ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ལྟ་དེ་རིང་འདི་པྲ་ཏི་རྟགས་འཇུག་གི་འཆད་ཁྲིད་ཉི་མ་མཐའ་མ་ཕལ་ཆེར་ཉིན་དགུ་པ་དེ་རེད་ཤག་ད་དེ་རིང་འདི་མཐའ་མ་རེད། ད་འདི་མཐའ་མ་ཡིན་དུས་ཁ་སང་སྔོན་མ་ངས་ངོ་སྤྲོད་ཞུས་པ་ནང་བཞིན་བྱས་ནས། དེ་རིང་འདིའི་ནང་ལོགས་ལ་ད་སྐར་མ་50 60་ཅིག་གི་རིང་ལ་ཡ་རྟགས་འཇུག་ཆ་ཚང་ཅིག་སྒྲོམ་གཞི་འདྲ་བོ་ཅིག་བཏིང་ཐུབ་ན་བསམ། འོ་འདུག་སེ་བྱས་ནས་རེ་བ་བྱས་པ་རེད། ལགས་སེ་ད་སྤྲོས་བཤད་ཞེ་དྲག་མི་དགོས་པའི་ཐོག་ནས་དངོས་སུ་ལ་བརྗོད་གཞིའི་ཐོག་ལ་མར་བབས་པ་ཡིན་ན། ད་ང་ཚོ་མི་དང་དུད་འགྲོ་གཉིས་བར་དེ་ལ་ཁྱད་པར་འབྱེད་ཡག་གི་ད་ཁྱད་ཆོས་འདྲ་བོ་མང་པོ་བརྩི་གི་རེད་བ། ཡིན་ན་ཡང་ཁྱད་ཆོས་གཙོ་བོ་འདྲ་བོ་གཅིག་དེ་སྨྲ་བརྗོད་ཟེར་ཡ་དེ་རེད། དེ་འདྲ་ཡིན་ཙང་མི་གི་མཚན་ཉིད་ལ་བཞག་འོང་དུས་སྨྲ་ཤེས་དོན་གོ་བ་ཟེར་བྱས་ནས་ལབ་གི་འདུག་བ། དེ་འདྲ་ཡིན་དུས་མི་དང་དུད་འགྲོ་གཉིས་བར་དེ་ལ་ཁྱད་པར་འབྱེད་པའི་འབྱེད་ཆོས་གཙོ་བོ་གཅིག་དེ་སྨྲ་བརྗོད་ཟེར་ཡ་དེ་ཡིན་པ་ཡིན་ཙང་། ད་སྐད་ཆ་སྨྲ་བའམ་སྨྲ་བརྗོད་ཀྱི་རྣམ་གཞག་འདི་བརྡ་སྤྲོད་པའི་རྣམ་གཞག་འདི་མི་དང་ཕྱུགས་གཉིས་བར་དེ་ལ་ཁྱད་པར་འབྱེད་པའི་འབྱེད་ཆོས་གཙོ་བོ་གཅིག་རེད། དེ་འདྲ་ཡིན་པ་ཡིན་དུས་མི་གཅིག་གི་ཆ་ནས་བཤད་པ་ཡིན་ན། ཨ་ནི་རྦད་དེ་སྐད་ཟེར་ཡ་དེ་ཧ་ཅང་གི་གལ་ཆེན་པོ་ཡིན་པ་དང་། དེ་འདྲའི་གི་སྐད་དེ་གི་ཐོག་ནས་མི་གི་སེམས་ཀྱི་ཚོར་བ་དང་། ཨ་ནི་རྣམ་རྟོག་དང་འཆར་སྣང་དང་ལྟ་གྲུབ་དང་གྲུབ་མཐའ་དང་ཆོས་ལུགས་དང་འདོད་ཚུལ་དང་བཅས་པ་མི་གཞན་པ་ལ་ར་སྤྲོད་ཐུབ་ཡ་ཅིག་ང་ཚོ་སྐད་ཡིག་ཟེར་ཡ་དེ་གི་ཐོག་ནས་ཡོང་གི་ཡོད་རེད་པ། དེ་འདྲ་ཡིན་པ་ཡིན་དུས་ད་སྐད་ཡིག་ཟེར་ཡ་དེ་འཛམ་བུ་གླིང་འདིའི་ནང་ལ་སྐད་ཡིག་མང་པོ་ཅིག་ཡོད་རེད་དེ། ང་རང་ཚོ་བོད་གངས་ཅན་ལྗོངས་ལ་ཡིན་ན་ཡང་ད་ཅིག་ལོ་སྟོང་ཕྲག་བརྒལ་བའི་སྔོན་ནས་ཨ་ནི་བོད་ཀྱི་སྐད་ཡིག་ཟེར་ཡ་ཅིག་ཡོད་པ་རེད། དེ་འདྲའི་གི་བོད་ཀྱི་སྐད་ཡིག་འདི་དུམ་བུ་འདྲ་པོ་ཅིག་མར་བགོ་བཤའ་བརྒྱབ་ཡོང་དུས་ཙམ་པ་ལ་བགོ་བཤའ་ག་ཚོད་ལ་མར་རྒྱབ་ཀྱི་ཡོད་རེད་ལབ་པ་ཡིན་ན། སྐད་ཡིག་དེ་གྲུབ་ཆ་ཟེར་དགོས་རེད་པ། གྲུབ་ཆ་དེ་ག་ཚོད་ཅིག་ཡོད་རེད་ཟེར་དུས། ཨ་ནི་མིང་གི་གྲུབ་ཆ་གཅིག་དང་ཕྲད་རྣམ་དབྱེ་གི་གྲུབ་ཆ་གཅིག་དང་ཨ་ནི་བྱ་ཚིག་གི་གྲུབ་ཆ་ཟེར་ནས་གྲུབ་ཆ་གསུམ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སྔོན་གྱི་མཁས་པ་དེ་ཚོ་གིས་འོ་དེ་ཚོ་གསུམ་ལ་ག་རེ་ཟེར་གི་རེད་ཟེར་ན་ཚོགས་གསུམ་ཟེར་གི་རེད། མིང་གི་ཚོགས། བྱ་བའི་ཚོགས། ཕྲད་རྣམ་དབྱེ་གི་ཚོགས་ཟེར་ནས་ཚོགས་གསུམ་གྱི་རྣམ་གཞག་ཅིག་བཤད་ཀྱི་ཡོད་རེད། མིང་གི་རྣམ་གཞག་དེ་གསལ་པོ་བྱེད་པ་བྱེད་པ་ལ་ཨ་ནི་དག་ཡིག་གི་གཞུང་དེ་ཡོད་རེད། ཕྲད་རྣམ་དབྱེ་གི་རྣམ་གཞག་སྟོན་པ་བྱེད་པ་ལ་སུམ་ཅུ་པའི་གཞུང་དེ་ཡོད་རེད། བྱ་ཚིག་གི་རྣམ་གཞག་སྟོན་པ་བྱེད་པ་ལ་རྟགས་འཇུག་གི་གཞུང་དེ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་ལྟ་ང་ཚོ་སྐབས་སུ་བབས་པ་འདི་རྟགས་འཇུག་དེ་རེད། རྟགས་འཇུག་གི་བརྗོད་དོན་གཙོ་བོ་འདྲ་པོ་དེ་བྱ་ཚིག་རེད། དུས་གསུམ་གྱི་རྣམ་གཞག་དེ་རེད། དེ་འདྲ་ཡིན་པ་ཡིན་ཙང་དེ་རིང་ང་ཚོ་རྟགས་འཇུག་གི་སྐོར་གྱི་ད་གནས་ཚུལ་རྡོག་རྡོག་དེ་མར་ཞུ་གི་ཡིན། ད་དེ་མར་ཞུས་པ་ལ་ཐོག་མར་རྟགས་འཇུག་ཟེར་དེ་བརྗོད་གཞི་ག་རེ་སྒང་ལ་བཤད་མཁན་ཅིག་རེད་ལབ་པ་ཡིན་ན་བྱ་ཚིག་གི་ཐོག་ལ་རྣམ་གཞག་བཤད་མཁན་ཅིག་རེད། བྱས་པ་ཡིན་ན་བྱ་ཚིག་ཟེར་དེ་ཐད་ཀར་མ་བརྗོད་པ་བྱས་ནས་རྟགས་ཀྱི་ཐོག་ནས་བཤད་དགོས་ཡའི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། རྟགས་འཇུག་ཟེར་དེ་དེ་ཡིན་རྒྱུ་དང་། དོན་ངོ་མའི་གི་བརྗོད་གཞི་གཙོ་བོ་འདྲ་པོ་དེ་དང་དུས་གསུམ་གྱི་བྱ་ཚིག་གི་རྣམ་གཞག་དེ་རེད་དེ། དེ་མར་བཤད་པ་བྱས་པ་ལ་ཨ་ནི་དཔེ་གཙོ་བོ་གཅིག་དེ་ག་རེ་ཟེར་དགོས་རེད་པས། ཨ་ནི་མིང་གཞི་དང་སྔོན་འཇུག་དང་རྗེས་འཇུག་དེ་གའི་དེ་ལ་ཕོ་དང་མ་ནིང་དང་མོ་གི་རྟགས་སྦྱར། དེའི་ཐོག་ནས་ཕོ་དེ་མོ་ལ་འཇུག་མ་འཇུག་དང་ཨ་ནི་ཡི་གེ་དངོས་སུ་ལབ་མ་དགོས་པའི་ཐོག་ནས་ཡི་གེ་ཕོ་དང་མོ་ཞེས་པའི་མིང་སྦྱར་བ་ལ་བརྟེན་ནས་དེ་གའི་གི་འཇུག་སྟངས་དེ་བཤད་ཀྱི་ཡོད་པ་ཡིན་ཙང་འདི་ལ་རྟགས་འཇུག་ཟེར་ནས་ལབ་པ་རེད། རྟགས་འཇུག་ཟེར་ལབ་དགོས་ཡ་དེ་ཨ་ནི་རྦད་དེ་ག་རེ་ཟེར་དགོས་རེད། སྔོན་རྗེས་མིང་གསུམ་གྱི་ཡི་གེ་ཡོངས་སུ་རྫོགས་པ་ལ་སྒྲ་གདངས་དྲག་ཞན་ལ་ལྟོས་པའི་ཕོ་དང་མོ་དང་མ་ནིང་གི་རྣམ་གཞག་སྦྱར་བ་ལ་བརྟེན་ནས་ཨ་ནི་བདག་གཞན་དུས་གསུམ་གྱི་རྣམ་གཞག་སྟོན་པའི་ཆ་ནས་འདི་ལ་ཡ་རྟགས་འཇུག་ཟེར་ནས་ལབ་ཀྱི་ཡོད་རེད། ད་དེ་འདྲས་བྱས་ནས་རྟགས་འཇུག་ཟེར་ཡ་དེ་དེ་འདྲས་ཅིག་ཡིན་པ་ཡིན་ན། ད་སྐབས་སུ་བབས་པ་འདི་ལ། རྟགས་འཇུག་གི་གཞུང་རྩ་བའི་གི་ནང་ལོགས་ལ་མར་ཕྱེ་ཡོང་དུས་ཁྱེད་རྣམ་པ་ཚོ་ཚང་མའི་དགོངས་སེལ་ལྟར་རེད། དུས་རབས་7པའི་སྐབས་ལ་རྟགས་འཇུག་དེ་བྱུང་རེད་ཟེར་ལབ་ཀྱི་ཡིན་ནའི་འདྲ་འདུག་དུས་རབས་13པའི་སྐབས་ལ་རྟགས་འཇུག་དེ་བྱུང་རེད་ཟེར་ལབ་པ་ཡིན་ནའི་འདྲ་འདུག་གང་ལྟར་རྟགས་འཇུག་ཟེར་ཡ་ཅིག་གི་རིག་པའི་གཞུང་ལུགས་ཅིག་ང་ཚོ་ལ་ཡོད་རེད། དེ་འདྲ་བའི་གི་རྟགས་འཇུག་དེ་ལ་ཡང་འགྲེལ་པ་བྲིས་ཡོང་དུས་ཙམ་པ་ལ་འགྲེལ་པ་བྲིས་མཁན་གྱི་གྲགས་ཆེ་བ་སྔོན་ལ་མང་པོ་བྱུང་ཡོད་རེད། དང་པོ་དེ་དབུས་པ་བློ་གསལ་ཡིན་ཟེར་གྱི་ཡོད་རེད། དབུས་པ་བློ་གསལ་གྱིས་སུམ་ཅུ་པ་དང་རྟགས་འཇུག་གི་འགྲེལ་པ་དང་ཤོས་དེ་བྲིས་བྱས་ནས། དེའི་གཞུག་གུ་དུ་བ་ལ་དེ་ནས་མར་ལ་ཡ། ད་འགྲེལ་པ་བྲིས་མཁན་གྲགས་ཆེ་བ་བཞི་བྱུང་ཡོད་རེད། དེ་གི་མིང་ལ་ཞྭ་རྣམ་བཀྲ་སི་ཟེར་གྱི་རེད། ཞྭ་ལུ་ལོ་ཙཱ་བ་ཆོས་སྐྱོང་བཟང་པོ་དང་། རཏྣ་གླིང་པཎ་ཆེན་དཀོན་མཆོག་ཆོས་གྲགས་དང་། པྲ་ཏི་དགེ་བཤེས་རིན་ཆེན་དོན་གྲུབ་དང་། སི་ཏུ་པཎ་ཆེན་གཙུག་ལག་ཆོས་ཀྱི་སྣང་བ་ཟེར་ནས་ཞྭ་རྣམ་བཀྲ་སི་བཞི་པོ་དེ་སུམ་རྟགས་རྩ་ལྔའི་གི་ནང་ལོགས་ནས་སྐད་གྲགས་ཆེ་ཤོས་དེ་རེད། ད་ལྟ་འདི་ཡི་སྐབས་སུ་བབས་པ་འདི་ང་རང་ཚོ་ད་པྲ་ཏི་གི་གཙོ་བོ་གཞུང་བྱས་ནས་འགྲོ་དགོས་ཀྱི་ཡོད་རེད་དེ། ངས་དེ་གས་དེ་མཉམ་དུ་མཉམ་དུ་སྦྱར་བའི་སྟེང་ནས་མར་ཞུ་གི་ཡིན། ད་དེ་ཞུ་བ་བྱེད་པ་ལ་ཐོག་མར་རྟགས་འཇུག་གི་མཚན་གྱི་དོན་དེ་རེད། མཚན་གྱི་དོན་དེ་ནི་རྒྱ་གར་སྐད་དུ་ལིངྒ་ཨ་བ་ཏཱ་ར་ན་མ། བོད་སྐད་དུ་རྟགས་ཀྱི་འཇུག་པ་ཞེས་བྱ་བ་སྨྲ་བའི་དབང་ཕྱུག་ལ་ཕྱག་འཚལ་ལོ་ཞེས་པ་དེ་རེད། དེ་ལ་འགྲེལ་བཤད་ལས་སླ་པོ་ཡིན་ཙང་ངས་ཞུ་གི་མེད། དེའི་གཞུག་གུ་དེ་ལ་རྟགས་འཇུག་གི་མཆོད་བརྗོད་དེ་རེད། རྟགས་འཇུག་གི་མཆོད་བརྗོད་དེ་ཡིན་པ་ཡིན་ཙང་རྟགས་འཇུག་གི་མཆོད་བརྗོད་དེ་ལ་ཡང་ཨ་ནི་ཁས་ལེན་མཁན་དང་མི་ལེན་མཁན་གཉིས་ཡོད་རེད། གྲྭ་སྡེ་དགེ་བཤེས་རིན་ཆེན་དོན་གྲུབ་ཀྱིས་མཚོན་པའི་མཁས་པ་ཁག་ཅིག་གིས་རྟགས་འཇུག་ལ་མཆོད་བརྗོད་ཡོད་པ་བཞེད་ཀྱི་རེད། མཆོད་བརྗོད་ཡོད་པ་བཞེད་པ་ཡིན་ན་མཆོད་བརྗོད་དེ་ག་རེ་བཞག་གི་རེད་ལབ་ན། སྨྲ་བའི་སྐྱེས་མཆོག་སྨྲ་བའི་རྗེ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ་ཟེར་དེ་རྟགས་འཇུག་གི་མཆོད་བརྗོད་ཞིག་རེད། ཡིན་ན་ཡང་སི་ཏུ་པཎ་ཆེན་གྱི་ལ་སོགས་པའི་མཁས་པ་ཁག་ཅིག་གིས་འདི་རྟགས་འཇུག་ལ་མཆོད་བརྗོད་ཡོད་མ་རེད་ཟེར་གྱི་རེད། ད་རྟགས་འཇུག་ལ་མཆོད་བརྗོད་ཡོད་པ་དང་མེད་པ་གཉིས་ཀྱི་ས་མཚམས་འདྲ་བོ་དེ་ག་རེ་བྱས་ནས་འདི་འདྲའི་གི་འདོད་ཚུལ་མི་འདྲ་བ་གཉིས་བྱུང་བ་རེད་ལབ་པ་ཡིན་ན། ཕལ་ཆེར་སི་ཏུ་པཎ་ཆེན་གཙུག་ལག་ཆོས་ཀྱི་སྣང་བས་ཀྱིས་ག་རེ་གསུང་གི་ཡོད་རེད་ཟེར་དུས་ཙམ་པ་ལ། སུམ་ཅུ་པ་དང་རྟགས་ཀྱི་འཇུག་པ་ཞེས་པའི་མིང་འདོགས་སྟངས་དེ། དེའི་ནང་ལོགས་ནས་སུམ་ཅུ་པ་ཞེས་པའི་མིང་འདོགས་སྟངས་དེ་ག་རེ་བྱས་ནས་འདོགས་པ་རེད་ཟེར་དུས་ཙམ་པ་ལ། ཤོ་ལོ་ཀ་30་ཡོད་པའི་ཆ་ནས་འདོགས་པ་རེད་ཟེར་གྱི་སྐད་ཆ་དེ་བཤད་པ་རེད། དེ་བཤད་ཡོང་དུས་ཙམ་པ་ལ། སུམ་ཅུ་པའི་གོང་ལ་ཡོད་བསྡད་པའི་གི་དཀོན་མཆོག་ལ་མཆོད་པ་བརྗོད་པ་དང་། འཇམ་པའི་དབྱངས་ལ་མཆོད་པ་བརྗོད་པ་དང་། རྟགས་ཞི་བ་ལ་མཆོད་པ་བརྗོད་པ་དང་། བླ་མ་ལ་མཆོད་པ་བརྗོད་པ་དེ། སུམ་ཅུ་པ་གཅིག་པོ་གི་མཆོད་བརྗོད་ཅིག་མ་རེད། རྟགས་ཀྱི་འཇུག་པ་དང་། གཞན་བསྟན་བཅོས་དྲུག་པོ་དེ་དག་ཐམས་ཅད་ཀྱི་མཆོད་བརྗོད་ཡིན་པ་ཡིན་ཙང་རྟགས་འཇུག་ལ་དམིགས་བསལ་གྱི་མཆོད་བརྗོད་བཞག་གི་མེད་པ་རེད། ང་ཚོ་དཔེར་ན་ཆ་བཞག་གི་ཡིན་ན། མངོན་རྟོགས་རྒྱན་གྱི་སྐབས་དང་པོའི་དབུ་ལ་ཡོད་པའི་མཆོད་བརྗོད་དེ་སྐབས་བརྒྱད་ཀའི་གི་མཆོད་བརྗོད་ཡིན་ཟེར་དགོས་རེད་པ། འོ་དེ་ནང་བཞིན་བྱས་ནས་ཨ་ནི། སི་ཏུ་པཎ་ཆེན་གྱིས་རྟགས་འཇུག་ལ་མཆོད་བརྗོད་བཞེས་ཀྱི་ཡོད་མ་རེད། ཡིན་ན་ཡང་གྲྭ་སྡེ་དགེ་བཤེས་རིན་ཆེན་དོན་གྲུབ་ཀྱིས་ཨ་ནི་ག་རེ་ཟེར་དགོས་རེད་པས་ནི། སུམ་ཅུ་པའི་གི་གཞུང་དེ་ལ་ཡང་ཤོ་ལོ་ཀ་30་ཡོད་མེད་ཀྱི་སྐད་ཆ་དེ་བཤད་མ་དགོས་པ་བྱས་ནས་བརྗོད་བྱ་དོན་གྱི་ཆ་ནས་བཤད་ཀྱི་ཡོད་པ་ཡིན་དུས་ཙམ་པ་ལ། ཨ་ནི་རྟགས་འཇུག་དེ་ལ་ཡང་མཆོད་བརྗོད་ལོགས་ཀ་ཅིག་བཞག་ནས། སྨྲ་བའི་སྐྱེས་མཆོག་སྨྲ་བའི་རྗེ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ་ཟེར་དེ་གི་མཆོད་བརྗོད་དེ་བཞག་པ་རེད། དེ་གི་འགྲེལ་བ་བྱས་རེད་པ། དེ་གི་ཚིག་འགྲེལ་ནི་ལས་སླ་པོ་ཞེ་དྲག་རེད། ད་རྟགས་འཇུག་གི་གཞུང་འདི་དངོས་སུ་མར་བཤད་ཡོང་དུས་ཙམ་པ་ལ་དོན་ཚན་མི་འདྲ་བ་བཞི་གི་ཐོག་ནས་བཤད་ཀྱི་རེད། ས་བཅད་མི་འདྲ་བ་བཞི། ས་བཅད་མི་འདྲ་བ་བཞི་དེ་ག་རེ་རེད་ལབ་པ་ཡིན་ན། དང་པོ། ཨ་ནི། ཡི་གེ་གི་རྟགས་དབྱེ་བ་བཤད་པ། གཉིས་པ་མིང་གཞི་གི་རྟགས་དབྱེ་བ་བཤད་པ། གསུམ་པ་སྔོན་འཇུག་གི་རྟགས་དབྱེ་བ་བཤད་པ། བཞི་པ་རྗེས་འཇུག་གི་རྟགས་དབྱེ་བ་བཤད་པ་ཟེར་ནས་ས་བཅད་བཞི་རེད། ད་དེ་འདྲའི་གི་བཞི་ཡོད་པའི་ནང་ལོགས་ནས་ངས་ད་ལྟ་ངས་རྡོག་རྡོག་འདྲ་ཅིག་མར་སྐར་མ་གཉིས་ཙམ་ཅིག་གི་ནང་ལོགས་ལ་ཡང་བསྐྱར་ལབ་བཞག་པ་ཡིན་ན། མིང་གཞི་གི་རྟགས་དབྱེ། ཡི་གེ་གི་རྟགས་དབྱེ་བ་བཤད་པ་ཟེར་ཡ་དེ་ཡི་ནང་ལོགས་ལ་གཙོ་བོ་ཡི་གེ་དེ་ལ་དབྱངས་དང་གསལ་བྱེད་གཉིས་ཡོད་པ་ཡིན་དུས་དབྱངས་མོ་ཡིན་པ་དང་གསལ་བྱེད་ཕོ་ཡིན་པའི་རྣམ་གཞག་དེ་གསུང་གི་རེད། དེའི་གཞུག་གུ་དེ་ལ་ཡང་ཨ་ནི་མིང་གཞི་གི་རྟགས་དབྱེ་བ་བཤད་པ་ཟེར་ཡ་དེ་ཡི་ནང་ལོགས་ལ་བོད་ཀྱི་མིང་གཞི་དེ་ལ་ཡང་གསལ་བྱེད་30་ཡོད་པ་དེ་གས་དེ་ལ་ཡང་ཕོ་དང་མ་ནིང་དང་མོ་དང་ཤིན་ཏུ་མོ་དང་མོ་གཤམ་ཟེར་བའི་སྡེ་ཚན་ལྔ་ནང་ལ་མར་བསྡུ་སྟངས་དེ་གསུང་གི་རེད། དེ་ནས་དེའི་གཞུག་གུ་དེ་ལ་སྔོན་འཇུག་གི་རྟགས་དབྱེ་བ་བཤད་པ་ཟེར་ཡ་དེ་རེད། སྔོན་འཇུག་གི་རྟགས་དབྱེ་བ་བཤད་པ་ཟེར་ཡ་དེ་ཡི་ནང་ལོགས་ལ་དོན་ཚན་བཞི་གི་ཐོག་ནས་གསུང་གི་ཡོད་རེད། སྔོན་འཇུག་གང་གིས་འཇུག་པར་བྱེད་པ། སྔོན་འཇུག་དེ་གས་དེ་མིང་གཞི་གང་ལ་འཇུག་པར་བྱེད་པ། སྔོན་འཇུག་དེ་གས་དེ་མིང་གཞི་གང་ལ་ཚུལ་ཇི་ལྟ་བུའི་སྒོ་ནས་འཇུག་པར་བྱེད་པ། སྔོན་འཇུག་དེ་གས་དེ་མིང་གཞི་དེ་ལ་དགོས་པ་ཅི་ཡི་ཕྱིར་འཇུག་པར་བྱེད་པ་ཟེར་ནས་ས་བཅད་མི་འདྲ་བ་བཞིའི་ཐོག་ནས་གསུང་གི་ཡོད་རེད། དེའི་ནང་ལོགས་ནས་ཡང་ཅི་ཞིག་འཇུག་པའི་གི་རྣམ་གཞག་དེ་བཤད་པ་དེ་ལས་འཕྲོས་པའི་ཨ་ནི་དངོས་པོ་བདག་གཞན་དང་བདག་གཞན་དུས་གསུམ་དང་ད་བྱ་བྱེད་ལས་གསུམ་ཟེར་ཡ་དེ་དེའི་ནང་ལ་ཐོན་གི་ཡོད་རེད། དེ་ནས་དེའི་གཞུག་གུ་དེ་ལ་ག་རེ་ཞུ་དགོས་རེད་པས་ནི། རྗེས་འཇུག་གི་རྟགས་དབྱེ་བ་བཤད་པ་ཟེར་ཡ་དེ་ལ་ཡང་ས་བཅད་མི་འདྲ་བ་བཞི་གི་ཐོག་ནས་གསུངས་པ་རེད། རྗེས་འཇུག་གང་གིས་མིང་གཞི་གང་ལ་འཇུག་པར་བྱེད་པ། མིང་གཞི་གང་ལ་འཇུག་པར་བྱེད་པ། མིང་གཞི་དེ་ཨ་ནི་ག་ཟེར་དགོས་རེད། རྗེས་འཇུག་དེ་གས་དེ་མིང་གཞི་དེ་ལ་ཚུལ་ཇི་ལྟ་བུའི་སྒོ་ནས་འཇུག་པར་བྱེད་པ། ཨ་ནི་དགོས་པ་ཅི་ཡི་ཕྱིར་འཇུག་པར་བྱེད་པ་ཟེར་ནས་ས་བཅད་མི་འདྲ་བ་བཞི་གི་ཐོག་ནས་གསུངས་པ་རེད། དེ་གི་ཐོག་ནས་ང་རང་ཚོ་གི་རྟགས་འཇུག་གི་སྒྲོམ་གཞི་ཆེན་པོ་འདྲ་བོ་ཅིག་ཚར་ནས་མཐའ་མཇུག་དེ་ལ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། ཡི་གེ་གི་སྦྱོར་བ་ལ་བསླབ་པའི་དགོས་པ་དང་། ཨ་ནི་རྟགས་འཇུག་གི་གཞུང་འདི་བརྩམ་དགོས་པའི་རྒྱུ་མཚན་དང་མཇུག་ཏུ་ལ་བསྔོ་བ་ཟེར་ནས། ད་གང་ཅི་རྟགས་འཇུག་དེ་ཅིག་སྐར་མ་གཅིག་གཉིས་ཅིག་ནང་ལོགས་ལ་ཅིག་ས་བཅད་འདྲ་བོ་ཅིག་མར་བང་བསྒྲིགས་པ་ཡིན་ན་ཕལ་ཆེར་དེ་འདྲས་ཅིག་ལ་འགྲིག་རྒྱུ་ཡོད་རེད་བསམ་རེད། ད་དེ་འདྲས་ཡིན་པ་ཡིན་ན་ད་དང་པོ་སྐབས་སུ་བབ་པ་དང་པོ་དེ་ལ་ཡང་ཡི་གེ་གི་རྟགས་དབྱེ་བ་བཤད་པ་ཟེར་ཡ་དེ་ཡི་ནང་ལོགས་ནས་ཡི་གེ་བཤད་པ་དེ་བོད་ཀྱི་ནང་ལོགས་བོད་ཀྱི་ཡི་གེ་དེ་ལ་ཡང་དབྱངས་དང་གསལ་བྱེད་གཉིས་སུ་གྲངས་ངེས་པ་རེད། དེ་འདྲ་ཡིན་པ་ཡིན་དུས་དབྱངས་ཁོ་རང་ཕོ་རེད་མོ་རེད་ཟེར་ནས་ཞེ་དྲག་བཤད་ཡ་དཀའ་ལས་ཁག་པོ་རེད་དེ། དབྱངས་དེ་གས་དེ་འདོན་པ་དེ་ཡི་ཚེ་ན་མིང་གཞི་གི་སྒྲ་གདངས་དེ་ལ་བསྟུན་ན་ཞན་པ་ཡིན་པ་ཡིན་ཙང་ཨ་ནི་ག་རེ་ཟེར་དགོས་རེད། དབྱངས་མོ་ཡིན་པ་དང་། དབྱངས་དེ་ལ་བསྟུན་ན་གསལ་བྱེད་དེ་གས་དེ་སྒྲ་གདངས་དྲག་པ་ཡིན་པ་ཡིན་ཙང་གསལ་བྱེད་དེ་ཕོ་ལ་བཞག་ནས་གང་ལྟར་དབྱངས་མོ་དང་གསལ་བྱེད་ཕོ་གི་རྣམ་གཞག་དེ་གསུངས་པ་རེད། དེ་གི་ཡི་གེ་གི་རྟགས་ཀྱི་རྣམ་གཞག་བཤད་པ་དེ་ཚར་བ་རེད། ད་དེའི་གཞུག་གུ་དེ་ལ། མིང་གཞི་གི་རྟགས་དབྱེ་བ་བཤད་པ་ཟེར་ཡ་དེ་རེད། མིང་གཞི་གི་རྟགས་དབྱེ་བ་བཤད་པ་ཟེར་ཡ་དེ་སྒང་ལ་སླེབས་ཡོང་དུས་ཙམ་པ་ལ་སྡེ་ཚན་ལྔ་ནང་ལ་མར་བགོ་བཤའ་བརྒྱབ་ནས་བཤད་ཀྱི་ཡོད་རེད། སྡེ་ཚན་ལྔ་ནང་ལ་མར་བགོ་བཤའ་བརྒྱབ་ནས་བཤད་ཡོང་དུས་ཚོ་ལས་སླ་པོ་ཡིན་ཙང་ཏོག་ཙམ་མགྱོགས་པོ་ཞིག་ལབ་ཀྱི་ཡིན། སྡེ་ཚན། ད་ཚོ་ང་ཚོ་བོད་པའི་གི་ཡི་གེ་ཚང་མ་ལོ་མར་སྡེ་ཚན་དུམ་བུ་དུམ་བུ་བགོ་བཤའ་བརྒྱབ་ནས་བཞག་ཡོད་རེད་བ། ཀ་ཁ་ག་ང་ག་དེ་གས་དེ་སྡེ་ཚན་གཅིག་བྱས། ཅ་ཆ་ཇ་ཉ་དེ་གས་དེ་སྡེ་ཚན་གཅིག་བྱས་ནས་སྡེ་ཚན་ག་ཚོད་ལ་དབྱེ་བ་ཕྱེ་བཞག་ཡོད་རེད་ཟེར་ན། སྡེ་པ་ཕྱེད་དང་བརྒྱད་གནས་པ་རེད་བ། བདུན་དང་ཕྱེད་ཟེར་ནས་གནས་བསྡད་ཡོད་རེད། དེ་གས་དེ་སྡེ་ཚན་ཡང་དེ་གས་ཀྱི་སྡེ་ཚན་དེ་ཕྱེ་སྟངས་དེ་གཅིག་རེད། ཡང་སྡེ་ཚན་ལྔ་རུ་སྒྲིལ་བྱེད་དེ་ཟེར་ཡ་གི་སྡེ་ཚན་དེ་ག་རེ་རེད་ཟེར་ན། སྒྲ་གདངས་དྲག་ཞན་ག་འདྲས་ཅིག་གི་ཐོག་ནས་མར་གཏན་འབེབས་བྱེད་ཀྱི་ཡིན་ཟེར་ནས་ལབ་འོང་ན། སྒྲ་གདངས་དྲག་ཞན་ཨ་ནི་དྲག་པོ་དང་རན་པ་དང་། ཞན་པ་དང་ཤིན་ཏུ་ཞན་པ་དང་ཆེས་ཤིན་ཏུ་ཞན་པ་ཟེར་ནས་ཕོ་དང་མ་ནིང་དང་མོ་དང་ཤིན་ཏུ་མོ་ཟེར་ནས་དབྱེ་བ་ཕྱེ་གི་ཡིན་ཟེར་ནས་གསུངས་བྱས་ནས། ད་དེའི་ནང་ལོགས་ནས་ཨ་ནི་ཀ་ཅ་བཏགས་པ་ཙ་ན་ཕོ། ཁ་ཅ་བཏགས་པ་ཚ་མ་ནིང་། ག་ཅ་བཏགས་པ་ཛ་བ་ཞ། ཟ་ག་ཡ་བཞག་ས་ན་མོ། ར་ལ་ཧ་ནི་མོ་གཤམ་དེར་ཁོང་དང་ར་ལ་ཧ་ནི་མོ་མ་ནིང་ཚད་མེད་ཅེས་ཀྱང་བྱ་ཟེར་ཡ་གི། ད་ང་ཚོ་ད་ལྟ་སི་ཏུ་པཎ་ཆེན་དང་སྒྲ་སྡེ་དགེ་བཤེས་གཉིས་ཀྱི་བར་དུ་དེ་ལ་མི་མཐུན་པ་འདྲ་པོ་ཆེན་པོ་གཅིག་དེ་ཨ་ནི་མཐའ་མའི་གི་མཚམས་དེ་ལ་སླེབས་བསྡད་ཡོད་རེད། མཐའ་མའི་གི་མཚམས་དེ་ལ་ག་འདྲ་བྱས་ནས་སླེབས་བསྡད་ཡོད་རེད་ཟེར་དུས་ཙམ་པ་ལ། ཨ་ནི་སྤྱིར་བཏང་གི་སྒང་ལ་ཨ་ནི་ཕོ་དང་མ་ནིང་དང་མོ་དང་ཤིན་ཏུ་མོ་དེ་ཚོ་བཤད་སྟངས་དེ་ཚོ་ལ་འདོད་པ་མི་མཐུན་པ་གང་ཡང་ཡོད་མ་རེད་དེ། མཐའ་མའི་གི་མཚམས་དེ་ལ་སླེབས་འོང་དུས་མོ་གཤམ་བཞག་ས་དེ་གི་མཚམས་ལ་སླེབས་འོང་དུས་སྒྲ་སྡེ་དགེ་བཤེས་རིན་ཆེན་དོན་གྲུབ་ཀྱིས་མོ་གཤམ་དེ་ག་འདྲས་བཞག་གི་རེད་ཟེར་ན། ར་ལ་ཧ་ནི་མོ་གཤམ་དེ་ཟེར་བྱས་ནས་བཞག་འགྲོ་གི་རེད། ཨ་ནི་དེ་རེད། ཨ་ནི་སི་ཏུ་པཎ་ཆེན་གྱིས་ཁོ་རང་གི་རྩ་བའི་ནང་ལོགས་ལ་བྱས་པ་ཡིན་ན་ར་ལ་ཧ་ནི་མོ་གཤམ་སྟེ་ཨ་ནི་ཚད་མེད་ཅེས་ཀྱང་བྱ་ཟེར་ནས་འགྲོ་གི་རེད། ཡིན་ན་ཡང་ང་ཚོ་སི་ཏུ་པཎ་ཆེན་གྱི་རྗེས་འབྲང་དངོས་ཤུགས་ཡབ་སྲས་དེ་ཚོ་གིས་ག་རེ་གསུངས་འགྲོ་གི་རེད་ཟེར་ན། ར་ལ་ཧ་ཨ་མོ་གཤམ་སྟེ་ཨ་ནི་ཚད་མེད་ཅེས་ཀྱང་བྱ་ཟེར་ནས་ད་འདོད་ཚུལ་གཙོ་བོ་འདྲ་བོ་མི་འདྲ་བ་གསུམ་རེད། ད་ག་འདྲ་མི་དགོས་ག་རེ་ཡིན་པ་ཡིན་ནའི་དེ་ཚོ་གྲས་དེ་གནད་འགག་ཆེན་པོ་དེ་ཙམ་ཅིག་ཨ་ཡིན་ན་བསམ་གྱི་ཡོད་རེད། ད་གང་ལྟར་སི་ཏུ་པཎ་ཆེན་གྱིས་བྱས་པ་ཡིན་ན་ར་ལ་ཧ་ནི་མོ་གཤམ་སྟེ། ཨ་ནི་ཚད་མེད་ཅེས་ཀྱང་བྱ་ཟེར་བྱས་ནས་ཨ་ཟེར་ཡས་ཀྱི་ཚིག་དེ་དངོས་སུ་གསུངས་ཡོད་རེད། སྒྲ་སྡེ་དགེ་བཤེས་རིན་ཆེན་དོན་གྲུབ་ཀྱིས་ར་ལ་ཧ་ནི་མོ་གཤམ་སྟེ་མ་ནིང་ཚད་མེད་ཅེས་ཀྱང་བྱ་ཟེར་བྱས་ནས་ཨ་དེ་དངོས་སུ་གསུངས་ཡོད་མ་རེད། ག་རེ་བྱས་ནས་དངོས་སུ་གསུངས་ཡོད་པ་དང་མེད་པ་གཉིས་ཀྱི་གནད་དོན་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། ད་ལྟ་ང་ཚོ་སྒྲ་སྡེ་དགེ་བཤེས་ཀྱི་ལུགས་ལ་ཡ་ར་ལ་ཧ་ནི་མོ་གཤམ་སྟེ་མ་ནིང་ཚད་མེད་ཅེས་ཀྱང་བྱ་ཟེར་ནས་མ་ནིང་ཚད་མེད་ཟེར་ཡ་གི་ཚིག་དེ་ལབ་ཡོད་རེད། ཡིན་ན་ཡང་། སི་ཏུ་པཎ་ཆེན་གྱིས་དེ་མ་ནིང་ཚད་མེད་ཅེས་ཀྱང་བྱ་ཟེར་ཡ་དེ་ཡི་གེ་མ་དག་པ་རེད། མ་ནིང་ཟེར་ཡ་དེ་དང་ཨ་ནི་ཟེར་ཡ་དེ་གཉིས་ཡི་གེ་འདྲ་པོ་ཡོད་པ་ཡིན་ཙང་དོན་ངོ་མའི་གི་ཐོག་ལ་ཨ་ནི་ཡིན་པ་ལ་ཁོ་ཡི་གེ་པར་མ་དག་པའི་དབང་གིས་མ་ནིང་ཟེར་མཁན་དེ་ཆགས་སོང་རེད་ཟེར་ནས་འགྲེལ་བཤད་འདུག་སེ་བརྒྱབ་པ་རེད། བརྒྱབ་པ་ཙམ་དུ་མ་ཟད་པའི་ཐལ་བ་ག་རེ་བཏང་དགོས་རེད་ཟེར་དུས་ཙམ་པ་ལ། གལ་སྲིད་ཁྱེད་རང་གིས་ཨ་ནི་རྦད་དེ་མ་ནིང་ཚད་མེད་ཅེས་ཀྱང་བྱ་ཟེར་ནས་ལབ་ཀྱི་ཡིན་ན་ཨ་དེ་གི་བཤད་ཡ་དེ་བྱུང་མ་སོང་བ། ཨ་དེ་བཤད་ཡ་དེ་བྱུང་མ་སོང་ན་ཨ་ནི་ཕོ་ཡི་ཡི་གེ་30་ཐམ་པ་ཡོངས་སུ་རྫོགས་པ་དེ་སྡེ་ཚན་ལྔ་ནང་ལ་མར་འདུས་ཀྱི་རེད་ཟེར་ཡ་དེ་ཨ་དེ་འདུས་མ་སོང་བ་ཟེར་ནས་ཐལ་བ་དེ་བཏང་གི་ཡོད་རེད། ཡིན་ན་ཡང་སྒྲ་སྡེ་དགེ་བཤེས་རིན་ཆེན་དོན་གྲུབ་ཀྱི་ལུགས་ལ་ཡ་ཨ་དེ་དེ་གའི་ཆ་ཚང་ནང་ལ་འདུས་ཆོག་གི་རེད། ཨ་ནི་སྡེ་ཚན་ལྔ་ནང་ལ་གང་རུང་ནང་འདུས་ན་སྡེ་ཚན་ལྔ་པོ་གང་རུང་ཡིན་དགོས་ཀྱི་མ་རེད་ཟེར་ཡ་གི་བསམ་བློ་དེ་འདྲའི་དགོངས་པ་ཕལ་ཆེར་བཞེས་ཀྱི་ཡོད་རེད་བསམ་འདུག་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ཨ་ནི་ག་རེ་ཟེར་དགོས་རེད། སྔོན་གྱི་མཁས་པ་དེ་ཚོ་གི་ལུང་དྲངས་ནས་ཕྱོགས་སུ་ལྷུང་བ་29། 30་པ་ལ་ཕྱོགས་ལྷུང་མེད་ཟེར་ཡ་འདྲ་བོ་དང་། ལོ་ཆེན་ནམ་མཁའ་བཟང་པོ་གིས་ཨ་ཡིག་འདི་ནི་རྟགས་མེད་པའོ་གསུང་ཡ་གི་བཟོ་འདྲ་བོ་དེ་འདྲས་བྱས་ནས་མཁས་པ་ཁག་ཅིག་གི་འདོད་པ་དེ་འདྲས་དེ་འདྲས་བྱུང་བསྡད་པ་རེད། གང་ལྟར་ཨ་ནི་དེ་གས་དེ་མིང་གཞི་གི་ཡི་གེ་དེ་གས་དེ་ཕོ་མོ་མ་ནིང་གི་ནང་ལ་སྡེ་ཚན་ནང་ལ་མར་བགོ་བཤའ་རྒྱག་སྟངས་དེ་དེ་འདྲས་ཡིན་པ་བྱས། དེ་ཚོ་ལས་སླ་པོ་སོང་ཙང་ངས་ཞུ་གི་མེད། ད་དེའི་གཞུག་གུ་དེ་ལ་ད་སྔོན་འཇུག་རྟགས་དབྱེ་བ་བཤད་པ་ཟེར་མཁན་དེ་སླེབས་ཡོང་གི་རེད། སྔོན་འཇུག་རྟགས་དབྱེ་བ་བཤད་པ་ཟེར་ཡ་དེ་སླེབས་ཡོང་དུས་ཙམ་པ་ལ་ཐོག་མར་སྔོན་འཇུག་ལྔ་པོ་དེ་ངོས་འཛིན་བྱེད་ཀྱི་རེད། ཐོག་མར་སྔོན་འཇུག་ལྔ་པོ་དེ་ངོས་འཛིན་བྱེད། སྔོན་འཇུག་ལྔ་པོ་དེ་ངོས་འཛིན་བྱས་ཚར་བའི་རྗེས་ལ་ཨ་ནི་ག་རེ་ཞུ་དགོས་རེད། ཨ་ནི་གོང་དུ་བཤད་པ་ནང་བཞིན་བྱས་ནས་རྩ་བའི་ས་བཅད་མི་འདྲ་བ་བཞི་ཡོད་རེད། གང་ལ་འཇུག་པར། གང་གིས་འཇུག་པར་བྱེད་པ། གང་ལ་འཇུག་པར་བྱེད་པ། ཇི་ལྟར་འཇུག་པར་བྱེད་པ། ཅིའི་ཕྱིར་འཇུག་པར་བྱེད་པ་ཟེར་ནས་ས་བཅད་མི་འདྲ་བ་བཞི་ཡོད་རེད། དེ་ཁྱེད་རྣམ་པ་ཚོས་མཁྱེན་ཡིན་པ་རེད། ད་དེ་ཡིན་དུས་ཙམ་པ་ལ་གང་གིས་འཇུག་གི་རེད་ཟེར་ཡ་དེ་སྔོན་འཇུག་ལྔ་པོ་དེའི་ནང་ལོགས་ལ་ཕོ་དང་མོ་དང་མ་ནིང་དང་ཤིན་ཏུ་མོ་དེ་གས་དེ་དབྱེ་བ་བཀྲམ་དགོས་རེད། དེ་ནི་སྔོན་འཇུག་ལྔ་ཡི་བ་ཡིག་ཕོ། ག་མཐའ་མ་ནིང་། འ་མོ་ཡིག་མ་ནི་ཤིན་ཏུ་མོ་ཡིན་ནོ་རེད། དེ་ཚང་མས་མཁྱེན་དགོས་རེད། ད་གནས་ཚུལ་གལ་ཆེན་པོ་གཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སྔོན་འཇུག་ལྔ་པོ་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་དེ་ལ་འཇུག་ཡོད་ན་ག་འདྲས་འཇུག་གི་རེད་ལབ་འོང་དུས། རྩ་བ་གི་ནང་ལོགས་ལ་ག་རེ་གསུངས་བཞག་ཡོད་རེད་ཟེར་ན། ཕོ་ནི་ཕོ་དང་མོ་ལ་འཇུག་མོ་ནི་མོ་དང་མ་ནིང་ལ། མ་ནིང་ཡང་ནི་ཕོ་མོ་ལའོ། ཤིན་ཏུ་མོ་ནི་མ་ནིང་དང་མོ་དང་ཤིན་ཏུ་མོ་ཉིད་ལའོ་ཟེར་ཡས་དེ་མ་གཏོགས་གསུངས་ཡོད་མ་རེད། ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། ཡི་གེ་ཚང་མ་ལ་ཕོ་མོ་མ་ནིང་གི་རྣམ་གཞག་དེ་བཤད་ནས་འཇུག་སྟངས་དེ་བཤད་འོང་དུས་ཕོ་ཕོ་ལ་འཇུག་གི་རེད། ཕོ་མ་ནིང་ལ་འཇུག་གི་རེད་ཟེར་ཡ་འདྲ་པོ་དེ་འདྲའི་སྐད་ཆ་བཤད་བསྡད་པ་མ་གཏོགས། ཨ་ནི་རྦད་དེ་ཡི་གེ་ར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 ེ་ནས་འབྲུ་འདི་ལ་འདི་ལ་འཇུག་གི་རེད་ཟེར་ཡ་གི་ཡིག་འབྲུ་རེ་རེ་ངོས་འཛིན་བྱེད་ཀྱི་ཡོད་མ་རེད། དེ་འདྲའི་མེད་པ་ཡིན་དུས་ཙམ་པ་ལ་ང་ཚོ་ལ་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་སྟབས་ཡག་པ་ཅིག་ལ་ཡ་ཨ་ནི་རྦད་དེ་ག་རེ་ཟེར་དགོས་རེད། དབྱངས་ཅན་གྲུབ་པའི་རྡོ་རྗེ་གི་དཀའ་གནད་གསལ་བའི་མེ་ལོང་དེ་ང་ཚོ་ཆུང་ཆུང་སྐབས་ནས་བློ་ལ་ཡོད་པ་ཡིན་ཙང་། ཨ་ནི་ད་ལྟ་འདི་སྐབས་སུ་བབ་པ་འདི་ལ་ལས་སླ་པོ་འདྲ་པོ་ཆགས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་ངས་རྡོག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 ་བྱས་ནས་མར་ཅིག་ཞུས་ཡོང་ན། སྔོན་འཇུག་ལྔ་གི་ནང་ལོགས་ནས་ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞིའི་ཡི་གེ་16་ལ་འཇུག་གི་རེད་བ། ཨ་ནི་ད་16་ལ་འཇུག་གི་ཡོད་པ་ཡིན་ན། ཨ་ནི་འཇུག་ལུགས་འཇུག་སྟངས་དེ་ག་འདྲས་རེད་ཟེར་ནས་ལབ་པ་ཡིན་ན། ད་ང་ཚོ་དཀའ་གནད་གསལ་བའི་མེ་ལོང་ནང་བསྡོམས་ཡོད་རེད་བ། སྔོན་འཇུག་ལྔ་ཡི་བ་ཡིག་ཕོ། ཨ་ནི་ག་རེ་ཟེར་དགོས་རེད། ག་མཐའ་མ་ནིང་། འ་མོ་ཡིག་མ་ནི་ཤིན་ཏུ་མོ་ཡིན་ནོ་རེད་བ། དེའི་གཞུག་གུ་དེ་ལ་ག་བ་ལ་འཇུག་གི་རེད་ཟེར་བ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། ཕོ་ཡི་བ་ནི་ཀ་ཅ་དང་། ཙ་ག་ང་ཅ་ཉ་ད་ན། ཛ་ཞ་ཟ་ར་ཤ་ས་འཇུག་ཟེར་བྱས་ནས་འཇུག་ས་མི་འདྲ་བ་ག་ཚོད་གསུངས་ཡོད་རེད་ཟེར་ན་16་གསུངས་ཡོད་རེད་བ། ད་16་དེ་གས་དེ་སོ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 ་གི་མར་གྲངས་ཀ་རྒྱག་ཡ་རེད། མ་གཞི་ལས་སླ་པོ་དེ་ག་རེ་ཟེར་དགོས་རེད། རེ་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 ལ་ངས་དཔེ་བརྗོད་བཞག་བསྡད་ཡ་དེ་འདྲ་དུས་ཚོད་ཡོད་མ་རེད། ད་འཇུག་ས་མི་འདྲ་བ་16་ཡོད་རེད། ད་ཁྱེད་རྣམ་པ་ཚོ་གི་དགོངས་པ་བཞེས་དགོས་ཡ་ཅིག་ལ་ག་རེ་ཡོད་རེད་ལབ་པ་ཡིན་ན། སྔོན་འཇུག་ལྔ་པོ་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་དེ་ལ་འཇུག་འོང་དུས་དོན་ཚན་གསུམ་གྱི་ཐོག་ནས་འཇུག་གི་རེད། དེ་ལ་གྲངས་ངེས་པ་རེད། ཡང་མིན་ན་རྐྱང་འཕུལ་གྱི་ཐོག་ནས་འཇུག་གི་རེད། ཡང་མིན་ན་འདོགས་ཀྱི་ཐོག་ནས་འཇུག་གི་རེད། ཡང་མིན་ན་བརྩེགས་ཀྱི་ཐོག་ནས་འཇུག་གི་རེད། འོ་དེ་ལ་ཡིན་ན་རྐྱང་རྡོག་བརྩེགས་གསུམ་ཟེར་གྱི་རེད། རྐྱང་པ་གི་ཐོག་ནས་འཇུག་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཟེར་ན། ར་མགོ་ལ་མགོ་ས་མགོ་མེད་པ། ཡ་བཏགས་ར་བཏགས་ལ་བཏགས་མེད་པའི་ཐོག་ནས་འཇུག་པ་དེ་ལ་རྐྱང་པའི་གི་ཐོག་ནས་འཇུག་པ་ཟེར་རེད། ཡ་བཏགས་ར་བཏགས་ལ་བཏགས་ཡོད་པའི་ཐོག་ནས་འཇུག་སོང་ན་དེ་ལ་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་འདོགས་ཀྱི་ཐོག་ནས་འཇུག་པ་ཟེར་དགོས་རེད། ཨ་ནི་ར་མགོ་ལ་མགོ་ས་མགོ་ཡོད་པའི་ཐོག་ནས་འཇུག་སོང་ན་དེ་ལ་བརྩེགས་ཀྱི་ཐོག་ནས་འཇུག་པ་ཟེར་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཕ་གི་འཇུག་ཡོང་དུས་ཙམ་པ་ལ་འཇུག་སྟངས་མ་འདྲ་བ་གསུམ་ལ་གྲངས་ངེས་པ་རེད། དེ་འདྲའི་གི་ནང་ལོགས་ནས་སྔོན་འཇུག་ལྔ་གི་ནང་ལོགས་ནས་བ་ཕ་ཡིག་དེ་འཇུག་ས་མ་འདྲ་བ་16་ལ་འཇུག་གི་ཡོད་རེད། 16་དེ་གས་དེ་ནི་སྔོན་འཇུག་ག་ཚོད་རེད། ཕོ་ཡིག་ཕ་ནས་ཀ་ཇ་ད་ཙ་ག་ང་ཇ་ཉ་ད་ན་ཛ་ཞ་ཟ་ར་ཤ་ས་འཇུག་ཟེར་དེ་རེད། ད་དེ་གས་དེ་ག་འདྲས་ག་འདྲས་འཇུག་ཡོང་གི་རེད་ཟེར་དུས་ཙམ་པ་ལ་ངས་སྡོམ་གཅིག་བཟོས་བཞག་ཡོད། དེ་ད་ཨ་ནི་དཀའ་གནད་གསལ་བའི་མེ་ལོང་གི་ནང་ལོགས་ལ་འདི་འཇུག་ས་16་ཡོད་རེད་ཟེར་ཡ་དེ་མ་གཏོགས་ཡོད་མ་རེད། ཡིན་ན་ཡང་ད་བྱུང་ན་ད་སྔས་མ་དབྱངས་ཅན་གྲུབ་པའི་རྡོ་རྗེ་གིས་རྐྱང་པའི་གི་ཐོག་ནས་འཇུག་པ། བརྩེགས་ཀྱི་ཐོག་ནས་འཇུག་པ། འདོགས་ཀྱི་ཐོག་ནས་འཇུག་པ་འདི་གས་དེ་གསལ་པོ་བཟོ་ཐུབ་ཡོད་ན་ད་ཞེ་དྲག་གི་ང་ཚོ་ལ་སྐྱོར་དུས་ལས་སླ་པོ་ཆགས་ཀྱི་རེད་དེ། ད་འདི་བཟོས་ཡོད་མ་རེད། དེ་ཡིན་ན་ཡང་ད་ངས་ཀྱི་འདི་ལ་སྡོམ་ཚིག་ཅིག་བཟོས་བཞག་ཡོད། ད་ལྟ་འདི་སྡོམ་ཚིག་འདི་ཕལ་ཆེར་གང་དུ་བ་ལ་ཕལ་ཆེར་མི་གཅིག་གིས་བསྐུར་ཤག་བསམ་བྱུང་། ཨ་ནི་ག་སོ་རེད། ཕོ་ཡིག་ཕ་ནས་ཀ་ཇ་ད་ཙ་ག་ང་ཇ་ཉ་ད་ན་ཛ་ཞ་ཟ་ར་ཤ་ས་འཇུག་ཟེར། འདི་དཀའ་གནད་གསལ་བའི་མེ་ལོང་གི་སྡོམ་རེད་ད། ད་ག་འདྲས་འཇུག་གི་རེད་ལབ་པ་ཡིན་ན། ཀ་ག་གཉིས་ལ་གསུམ་ཀས་འཇུག་ཟེར། ཀ་དང་ག་གཉིས་པོ་དེ་ལ་རྐྱང་པ་འདོགས་བརྩེགས་གསུམ་ཀ་གི་ཐོག་ནས་འཇུག་གི་རེད་ཟེར། ཨ་ནི་ཅ་ད་ཙ་ལ་རྐྱང་བརྩེགས་དང་ཟེར། ཅ་དང་ད་དང་ཙ་གསུམ་པོ་ལ་ཨ་ནི་རྐྱང་པ་དང་བརྩེགས་གཉིས་ཀ་གི་ཐོག་ནས་འཇུག་གི་རེད་ཟེར། ཨ་ནི་ཟ་ས་གཉིས་ལ་རྐྱང་འདོགས་ཉུང་ཟེར། ཟ་དང་ས་གཉིས་པོ་དེ་ལ་རྐྱང་པ་དང་འདོགས་ཀྱི་ཐོག་ནས་འཇུག་གི་རེད་ཟེར། ཨ་ནི་ཅ་ཞ་ཤ་ལ་རྐྱང་འཕུལ་དང་ཟེར། ཅ་དང་ཞ་དང་ཤ་གསུམ་པོ་དེ་ལ་རྐྱང་འཕུལ་ཁོ་ན་གི་ཐོག་ནས་འཇུག་གི་རེད་ཟེར། ཨ་ནི་ང་ཇ་ཉ་ཛར་བརྩེགས་འཕུལ་ཏེ་ཟེར། ང་དང་ཇ་དང་ཉ་དང་ཛ་གསུམ་པོ་དེ་ལ་ཡང་བརྩེགས་འཕུལ་ཁོ་ན་གི་ཐོག་ནས་འཇུག་གི་རེད་ཟེར། ར་ལ་འདོགས་འཕུལ་ཁོ་ན་ཡིན་ཟེར། ར་ལ་འཇུག་འོང་དུས་འདོགས་འཕུལ་ཁོ་ན་གི་ཐོག་ནས་འཇུག་གི་རེད་ཟེར་ནས་དེ་རེད། ད་དེ་གའི་དཔེ་བརྗོད་དེ་ཚོ་ཞུ་ཐུབ་ཡ་ཡོད་མ་རེད། ད་ལྟ་སྐར་མ་50་ནང་ལ་ཆ་ཚང་ཚར་བ་རེད་པ། དེ་རེད། ད་དེའི་གཞུག་གུ་དེ་ལ་མ་ནིང་ག་དེ་རེད། མ་ནིང་ག་དེ་ང་ཚོ་དཀའ་གནད་གསལ་བའི་མེ་ལོང་གི་ནང་ལོགས་ལ་མ་ནིང་ག་ནི་ཅ་ད་ཙ་ཉ་ད་ན་ཞ་ཟ་ཡ་ཤ་ས་འཇུག་ལབ་ཡོད་པ། འོ་དེ་རེད། འཇུག་ས་མི་འདྲ་བ་ག་ཚོད་ཡོད་དེ་ཡོད་རེད་ཟེར་དུས་ཙམ་པ་ལ་11་ལ་འཇུག་གི་ཡོད་རེད། དེ་འདྲའི་གི་མ་ནིང་ག་དེ་རང་གི་འཇུག་ཡུལ་དུ་བྱས་པའི་མིང་གཞི་ཡི་གེ་11་ལ་འཇུག་གི་ཡོད་པ་ཡིན་ན། ད་དེ་འཇུག་ཡོང་དུས་ཙམ་པ་ལ་རྐྱང་པ་དང་བརྩེགས་དང་འདོགས་དེ་འདྲའི་འཇུག་གི་རེད་པས་ལབ་པ་ཡིན་ན། བརྩེགས་རྩ་བ་ཉིད་ནས་འཇུག་ས་མེད་རེད། བརྩེགས་འཇུག་མཁན་གྱི་ཡི་གེ་ཡིན་པ་ཡིན་ན། སྔོན་འཇུག་ཡིན་པ་ཡིན་ན་སྔོན་འཇུག་བ་ཡིན་པས་ཁྱབ་རེད། དེ་འདྲ་ཡིན་པ་ཡིན་ཙང་བརྩེགས་འཇུག་ཡ་ཡོད་མ་རེད། ད་འདོགས་ཡང་འཇུག་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་སྔོན་འཇུག་གི་མ་ནིང་ག་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ལ་འཇུག་པ་དེ་ཡི་ཚེ་ན་རྐྱང་འཕུལ་ཁོ་ན་གི་ཐོག་ནས་འཇུག་གི་ཡོད་རེད། འཇུག་ས་མི་འདྲ་བ་ཨ་ནི་11་ཡོད་རེད། དེ་ཡིན་ཙང་ངས་སྡོམ་ནང་ལ་ཨ་འདྲས་བྲིས་བཞག་ཡོད། མ་ནིང་ག་ནི་ཅ་ད་ཙ་ཉ་ད་ན་ཞ་ཟ་ཡ་ཤ་ས་འཇུག་ཟེར་དེ་དཀའ་གནད་གསལ་བའི་མེ་ལོང་གི་སྡོམ་རེད། ཀུན་ལ་རྐྱང་འཕུལ་ཡིན་ཟེར་ནས་ལབ་བཞག་ཡོད། མ་ནིང་ག་ནི་ཅ་ད་ཙ་ཉ་ད་ན་ཞ་ཟ་ཡ་ཤ་ས་འཇུག་ཀུན་ལ་རྐྱང་འཕུལ་ཡིན་ཟེར་ནས། འོ་དེ་གི་སྡོམ་དེ་གི་གསལ་པོ་ཆགས་ཡ་རེ་བ་ཡོད། ད་དེའི་གཞུག་གུ་དེ་ལ་མ་ནིང་ད་ཡིག་དེ་རེད། ད་ཡིག་དེ་དཀའ་གནད་གསལ་བའི་མེ་ལོང་ནང་ལ་སླེབས་འོང་དུས་ཙམ་པ་ལ་མ་ནིང་ད་ཡིག་ནི་ཀ་པ་ཁ་པ་ང་མ་འཇུག་ཟེར་ནས་འཇུག་ས་མི་འདྲ་བ་དྲུག་གསུངས་ཡོད་རེད། དྲུག་གསུངས་ཡོད་རེད་དེ། དེ་གའི་དེ་ལ་རྐྱང་པ་དང་འདོགས་ག་འདྲ་གི་ཐོག་ནས་འཇུག་གི་རེད། བརྩེགས་མེད་པ་ད་གཞི་བཞག་རེད། རྐྱང་འདོགས་ག་འདྲ་གི་ཐོག་ནས་འཇུག་གི་རེད་ཟེར་ན་གསལ་ཡོད་མ་རེད། མེད་པ་ཡིན་དུས་ཙམ་པ་ལ་ངས་སྡོམ་ནང་ལ་འདི་འདྲས་བཟོས་བཞག་ང་ལ་རྐྱང་འཕུལ་ཁོ་ན་ལས་གཞན་ཀུན་རྐྱང་འདོགས་གཉིས་ཀས་འཇུག་ཀ་པ་ཁ་པ་ང་མ་འཇུག་ཟེར་ནས་འཇུག་ས་དྲུག་ཡོད་པའི་ནང་ལོགས་ནས་ང་ལ་འཇུག་ཡོང་དུས་རྐྱང་འཕུལ་ཁོ་ན་གི་ཐོག་ནས་འཇུག་གི་ཡོད་རེད་མ་གཏོགས། གཞན་ལྔ་པོ་ཐམས་ཅད་ལོགས་ལ་ཡང་ག་རེ་འཇུག་གི་རེད་ཟེར་ན་རྐྱང་འདོགས་གཉིས་ཀ་གི་ཐོག་ནས་འཇུག་གི་རེད། ང་ལ་རྐྱང་འཕུལ་ཁོ་ན་ལས་གཞན་ཀུན་རྐྱང་འདོགས་གཉིས་ཀས་འཇུག་དེ་སྡོམ་དེ་རེད། དེའི་གཞུག་གུ་དེ་ལ་སྔོན་འཇུག་གི་མོ་འ་ཡིག་དེ་རེད། སྔོན་འཇུག་གི་མོ་འ་ཡིག་དེ་དཀའ་གནད་གསལ་བའི་མེ་ལོང་ནང་ལོགས་ལ་འཇུག་སྟངས་དེ་བཤད་ཡོང་དུས་ག་རེ་ལབ་ཡོད་རེད་ཟེར་ན། མོ་ཡིག་འ་ནི་ག་ཇ་ད་བ་ཛ་ཁ་ཇ་ཐ་བ་ཚར་ཟེར། འོ་དེ་གསུངས་ཡོད་རེད། འཇུག་ས་མི་འདྲ་བ་ག་ཚོད་ཡོད་དེ་གོ་བ་རེད་ཟེར་དུས་ཙམ་པ་ལ་ཨ་ནི་10་ཡོད་རེད། འཇུག་ས་མི་འདྲ་བ་10་དེ་དཀའ་གནད་གསལ་བའི་མེ་ལོང་ལ་གསུངས་པ་མ་གཏོགས་རྐྱང་འཕུལ་གྱི་ཐོག་ནས་འཇུག་པ་དང་ཨ་ནི་འདོགས་ཀྱི་ཐོག་ནས་འཇུག་པ་དེ་གསལ་མེད་པ་ཡིན་ཙང་ངས་སྡོམ་ནང་ལ་འདི་བཟོས་བཞག་ཡོད། ཇ་ཛ་ཨ་ནི་ཐ་ཚར་རྐྱང་འཕུལ་དང་། ཇ་དང་ཛ་དང་ཐ་དང་ཚ་གསུམ་པོ་དེ་བཞི་པོ་དེ་ལ་ག་རེ་འཇུག་གི་རེད་ཟེར་དུས་རྐྱང་འཕུལ་ཁོ་ན་གི་ཐོག་ནས་འཇུག་གི་རེད། གཞན་ཀུན་རྐྱང་འདོགས་གཉིས་ཀས་འཇུག་བྱས་ཙང་ད་ཉུང་བ་དེ་གས་དེ་ངས་ཚུར་བཏོན། གཞན་ཐམས་ཅད་འདུག་སེ་འཇུག་གི་རེད་ཟེར་ནས་ལབ་བཞག་ཡོད། འོ་དེ་འདྲ་ཡིན་དུས་ཙམ་པ་ལ་སྔོན་འཇུག་གི་མོ་འ་ཡིག་དེ་འཇུག་ས་10་ཡོད་པའི་ནང་ལོགས་ནས་ཇ་དང་ཛ། ཐ་དང་ཚ། ད་མ་ནིང་ཡི་གེ་དང་མོ་ཡི་གེ་བཅས་མཉམ་དུ་འདུག་བ། འོ་དེ་གས་དེ་གས་དེ་ལ་ཨ་ནི་ག་འདྲ་འཇུག་གི་རེད་ཟེར་ན་རྐྱང་འཕུལ་ཁོ་ན་རེད་མ་གཏོགས་གཞན་ཐམས་ཅད་དེ་ལ་ཡང་རྐྱང་འདོགས་གཉིས་ཀ་གི་ཐོག་ནས་འཇུག་གི་རེད། དེ་སྡོམ་གཅིག་རེད། ཐ་མ་དེ་ཤིན་ཏུ་མོ་ཡི་མ་ཡིག་ནི་ཁ་ཇ་ཐ་ཚ་ག་ཇ་ད་ཛ་ང་ཉ་ན་ཎ་ལ་འཇུག་ཟེར་ཡོད་རེད་བ། ད་དེ་གས་དེ་ལ་འཇུག་ས་མི་འདྲ་བ་ག་ཚོད་ཡོད་དེ་ཡོད་རེད་ཟེར་ན་11་ལ་འཇུག་གི་ཡོད་རེད། ཨ་ནི་ཤིན་ཏུ་མོ་མ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ཡི་གེ་11་ལ་འཇུག་གི་ཡོད་པ་ཡིན་ན། 11་དེ་ལ་འཇུག་ཡོང་དུས་ག་འདྲས་སེ་འཇུག་གི་རེད་ལབ་འོང་དུས་ཙམ་པ་ལ་ངས་སྡོམ་འདི་བཟོས་ཡོད། ཁ་ཆ་གཉིས་ལ་རྐྱང་འདོགས་དང་གཞན་ཀུན་རྐྱང་འཕུལ་ཁོ་ན་ཡིན་ལབ་བཞག་ཡོད། དེ་ག་རེ་ཟེར་ཡོང་གི་རེད་ཟེར་ན། ཁ་དང་ཆ་གཉིས་ལ་འཇུག་ཡོང་དུས་རྐྱང་འདོགས་གཉིས་ཀ་གི་ཐོག་ནས་འཇུག་གི་ཡོད་རེད། གཞན་མ་གཏོགས་ཨ་ནི་དཔེ་དེ་ག་ཟེར་དགོས་རེད་པས། ཨ་ནི་ག་ཟེར་དགོས་རེད། 10་གི་ནང་ད་འདི་ག་ཟེར་དགོས་རེད། 11གི་ནང་ལོགས་ནས་ཨ་ནི་ཁ་དང་ཆ་གཉིས་པོ་དེ་ལ་རྐྱང་འདོགས་གཉིས་ཀ་གི་ཐོག་ནས་འཇུག་གི་ཡོད་རེད་མ་གཏོགས་གཞན་སྔོན་འཇུག་གི་མོ། ཤིན་ཏུ་མོ་མ་ཡིག་དེ་འཇུག་སྟངས་དེ་མང་ཆེ་ཤོས་དེ་རྐྱང་འཕུལ་ཁོ་ན་རེད། ཨ་ནི་རྐྱང་འདོགས་གཉིས་ཀ་གི་ཐོག་ནས་འཇུག་པ་ཡོད་རེད་པས་ལབ་ན་ཡོད་རེད། ཁ་དང་ཆ་གཉིས་པོ་དེ་ལ་རྐྱང་འདོགས་གཉིས་ཀ་གི་ཐོག་ནས་འཇུག་གི་ཡོད་རེད་མ་གཏོགས་གཞན་ཐམས་ཅད་ལ་རྐྱང་འཕུལ་ཁོ་ན་ཡིན་ཟེར། ཁ་ཆ་གཉིས་ལ་རྐྱང་འདོགས་དང་གཞན་ཀུན་རྐྱང་འཕུལ་ཁོ་ན་ཡིན། འོ་དེ་གི་སྡོམ་དེ་གི་གསལ་བོ་བྱ་ཡ་རེ་བ་ཡོད། འོ་དེ་གི་ཐོག་ནས་ང་ཚོ་སྔོན་འཇུག་ལྔ་པོ་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་གང་ལ་འཇུག་ཡ་གི་རྣམ་གཞག་དེ་ང་ཚོ་དཀའ་གནད་གསལ་བའི་མེ་ལོང་དང་རྩ་བ་དེ། རྩ་བ་རྟགས་འཇུག་གི་རྩ་བ་དང་ད་ང་རའི་གི་ངོས་ནས་སྡོམ་དེ་གའི་དེ་དེའི་ཐོག་ནས་གསལ་བོ་ཅིག་བྱ་ཡ་རེ་བ་བྱེད་ཀྱི་ཡོད། ད་ནི་དེའི་གཞུག་གུ་དེ་ལ་གང་ལ་མི་འཇུག་པ་བཤད་པ་ཟེར་ཡ་དེ་སྒང་ལ་སླེབས་ཡོང་དུས་ཙམ་པ་ལ། ཨ་ནི་མི་འཇུག་པ་ནི་འདི་ལྟ་སྟེ། ཕོ་ནི་མོ་ལ་མ་ནིང་ལ་མི་འཇུག་མོ་ཡང་ཕོ་ལ་འཇུག་པ་མིན། མ་ནིང་རང་ལ་རང་མི་རང་གི་སྡེ་དང་ཕྲད་པ་ན། ཕོ་ཡང་མོ་ལ་འཇུག་མི་འཇུག་མ་ནིང་མོ་ཡང་དེ་བཞིན་ནོ་ཟེར་ཡ་དེ་རེད། རྩ་བ། དེ་གི་ནང་ལོགས་ན་ཕལ་ཆེར་ར་འཕྲོད་ཡ་ཞེ་དྲག་དཀའ་ལས་ཁག་པོ་ཡོད་རེད། ཕོ་མོ་མ་ནིང་རྐྱང་རྐྱང་བཤད་བཞག་ཡོད་རེད། དེ་གི་ཐོག་ལ་དེ་ནི་ངས་རྒན་འཇིགས་མེད་དབང་རྒྱལ་གྱི་རྟགས་འཇུག་གི་འགྲེལ་པའི་གི་ནང་ལོགས་ནས་ཤོག་གྲངས་47གི་ནང་ལོགས་ལ། འདི་ཁྱེད་རྣམ་པ་ཚོ་ལ་ཡོད་ན་ཡག་པོ་ཡོད་རེད། རྟགས་འཇུག་གི་འགྲེལ་པ་མཁས་པའི་དགོངས་རྒྱན་47གི་ནང་ལོགས་ལ། ཨ་ནི་ཁྱབ་མཐའ་མ་བདུན་ཡོད་རེད། ཁྱབ་མཐའ་བདུན་དེ་ངས་ལབ་གི་ཡིན་ད། མིང་གཞི། ཝ། འ། ཧ། ཨ། གང་རུང་ཡིན་ན་ཁྱོད་ལ་སྔོན་འཇུག་མི་ཐོབ་པས་ཁྱབ་ཟེར། དེ་ཐུགས་ལ་གཅིག་བཞག་མགོ་ཅན་ཅན་གྱི་མིང་གཞི་ཡིན་ནི། མགོ་ཅན་ཅན་གྱི་མིང་གཞི་ཡིན་ན་ཁྱོད་ལ་སྔོན་འཇུག་ཕྱི་མ་བཞི་ཀ་མི་ཐོབ་པས་ཁྱབ་ཟེར། ཆགས་ཀྱི་རེད་པ། ཆ་འ་ཐ་སྔོན་འཇུག་བ་ཡིན་པས་ཁྱབ་པའི་ཕྱིར། འདོགས་ཅན་ཅན་གྱི་མིང་གཞི་ཡིན་ན་ཁྱོད་ལ་སྔོན་འཇུག་ག་ཡིག་མི་ཐོབ་པས་ཁྱབ་ཟེར། ཆགས་ཀྱི་རེད་པ། ག་དེ་མིང་གཞི་དེ་ལ་འཇུག་པ་དེ་ཡི་ཚེ་ན་རྐྱང་འཕུལ་ཁོ་ན་རེད་པ། ཝ་བཏགས་ནི་ག་ཟེར་བ་རེད། ཝ་བཏགས་ཅན་ལ་སྔོན་འཇུག་མི་ཐོབ་པས་ཁྱབ་ཟེར། ཝ་བཏགས་མིང་གཞི་དེ་ལ་ཝ་གཟུགས་ཡོད་པ་ཡིན་ན་ཁྱོད་ལ་སྔོན་འཇུག་མེད་པས་ཁྱབ་ཟེར། དེ་རེད་པ། སྔོན་འཇུག་ཡིན་ན་རང་གི་སྡེ་པ་ལ་ནང་ཁུལ་ལ་མི་འཇུག་པས་ཁྱབ་ཟེར། དཔེར་ན་ག་དེ་ཀ་ལ་འཇུག་གི་མ་རེད། བ་དེ་པ་ལ་འཇུག་གི་མ་རེད་པ། རེད་པ། འོ་ཡ། བ་དེ་བ་ལ་ཡང་འཇུག་གི་མ་རེད། དེ་བྱས། སྔོན་འཇུག་ག་ད་བ་གསུམ་པོ་གང་རུང་ཡིན་ན་མིང་གཞི་མ་ནིང་ལ་མི་འཇུག་པས་ཁྱབ་ཟེར། དེ་ཆགས་ཡ་ཡིན་རེད་པ། དེ་བྱས། ཨ་ནི་སྔོན་འཇུག་མ་འ་གང་རུང་ཡིན་ན་མིང་གཞི་ཕོ་ཡིག་ལ་མི་འཇུག་པས་ཁྱབ་ཟེར། འོ་དེ་གས་སོ་འདྲ་བ་བྱས་ནས་དེའི་ནང་ལོགས་ནས་སྡོམ་གལ་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ། རྩིག་པའི་ཅན་གྱི་ཡི་གེ་གི་སྔོན་འཇུག་ཡིན་ན་ཨ་ནི་སྔོན་འཇུག་ཨ་ནི་བ་ཡིན་པས་ཁྱབ་ཀྱི་རེད། ག་ཡིན་ན་འདོགས་ལ་མི་འཇུག་པས་ཁྱབ་རེད། རྐྱང་འཕུལ་ཁོ་ན་ཡིན་པས་ཁྱབ་རེད། དེ་འདྲའི་གི་སོ་འདྲ་བ་ཅིག་བློ་ལ་ཉར་ཐུབ་ན་ཡག་པོ་ཡོད་རེད་ཟེར་ནས་ཞུ་ཡ་ཡིན། དེ་གི་ང་ཚོ་དུམ་བུ་གཅིག་ཚར་བ་རེད་དོ། དུམ་བུ་གཅིག་ཚར་བ་བྱས། ད་དེའི་གཞུག་གུ་དེ་ལ་ང་ཚོ་ག་རེ་ཆགས་བསྡད་ཡོད་རེད་ཟེར་དུས་ཙམ་པ་ལ། སྔོན་འཇུག་གི་རྟགས་ཀྱི་དབྱེ་བ་བཤད་པ་གི་ནང་ལོགས་ནས་ད་ཇི་ལྟར་འཇུག་པ་གི་རྣམ་གཞག་དེ་རེད། ད་ཇི་ལྟར་འཇུག་པའི་གི་རྣམ་གཞག་དེ་བཤད་ཡོང་དུས་ཙམ་པ་ལ་ད་གང་གིས་འཇུག་པ་དང་གང་ལ་འཇུག་པ་གཉིས་བཤད་ཚར་བ་རེད་དོ། ད་གང་ལ་འཇུག་པ་དང་གང་གིས་འཇུག་པ་དེ་བཤད་ནས་སྔོན་འཇུག་ལྔ་པོ་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ལ་འཇུག་པ་དེའི་ཚེ་ན། ཚུལ་ཇི་ལྟ་བུའི་ཐོག་ནས་འཇུག་པ་རེད་ཟེར་ནས་སྒྲ་གདངས་དྲག་ཞན་ཇི་ལྟ་བུའི་ཐོག་ནས་འཇུག་པ་རེད་ཟེར་ནས་ལབ་ཡོང་དུས། སྒྲ་གདངས་དྲག་ཞན་འཇུག་སྟངས་དེ་ལ་ཡང་ཕོ་ནི་དྲག་པོའི་ཚུལ་གྱིས་འཇུག་པ་རེད། མོ་མ་ནིང་རན་པའི་ཚུལ་གྱིས་འཇུག་པ་རེད། མོ་ཞན་པའི་ཚུལ་གྱིས་འཇུག་པ་རེད། ཤིན་ཏུ་མོ་ནི་མཉམ་པས་སོ་ཟེར་ནས་ཚིག་དེ་རེད་པ། ད་དེའི་ནང་ལོགས་ལ་ཤིན་ཏུ་མོ་ནི་མཉམ་པས་སོ་ཟེར་ཡ་གི་དོན་དག་དེ་ག་རེ་ཟེར་དགོས་རེད་ཟེར་ན། མ་འོ་མཉམ་མ་བཞག་མཉམ་ཞེས་པའི་དོན་དག་དེ་ཉམ་མ་བཞག་ཉམ་ཞེས་པའི་དོན་དག་དང་གཅིག་པ་རེད། ཉམ་མ་བཞག་ཉམ་ཟེར་དུས་ཉམ་ཆུང་བའམ་ཤིན་ཏུ་ཞན་པ་དེ་ལ། ཤིན་ཏུ་ཞན་པ་དེ་ལ་ཉམ་ཟེར་གི་རེད། དེ་འདྲ་ཡིན་ཙང་ང་ཚོ་མི་དེ་འདྲའི་དཔེ་ཉམ་ཆུང་ཆུང་དེ་ངས་དེ་ལ་སྤུ་གུ་དེ་ལ་མི་དེ་ཉམ་ཆུང་ཞེ་པོ་ཡོད་རེད་ཟེར་ལབ་གི་འདུག་བ། དེ་ཡིན་ཙང་ཉམ་མ་བཞག་ཉམ་དང་མ་འོ་མཉམ་མ་བཞག་མཉམ་གཉིས་དོན་དག་གཅིག་པ་ལ་འགྲོ་བའི་སྐབས་ཡོད་རེད། དཔེར་ན་ཆ་བཞག་ན་ན་ག་ཞ་ནག་དང་ག་འོ་ན་ག་ཞ་གནག་གཉིས་དོན་དག་གཅིག་པ་ལ་འགྲོ་བའི་སྐབས་མང་པོ་འདུག་བ། དཔེར་ན་དབུ་སྐྲ་བུང་བ་ལྟར་གནག་དང་ཟེར་ཡ་འདྲ་བོ་དང་། ཡང་མཛོད་ཀྱི་ནང་ལོགས་ལ་ལས་དཀར་ནག་ལབ་དུས་ཙམ་པ་ལ་ལས་ནག་པོ་ཟེར་ཡ་དེ་ལ་ནག་དེ་ལ་ག་འོ་ན་ག་ཞ་གནག་བྲིས་འདུག་བ། འོ་དེ་འདྲའི་གི་སོ་འདྲ་བོ་དེ་འདྲའི་བྱས་ནས་ཨ་ནི། ཤིན་ཏུ་མོ་ནི་མཉམ་པས་སོ་ཟེར་ཡ་གི་མཉམ་དེ་གི་དོན་དག་དེ་ཤིན་ཏུ་ཞན་པ་ལ་གོ་གི་ཡོད་རེད་ཟེར་ནས། ད་དེ་ལ་མ་གཏོགས་ཕལ་ཆེར་དེ་ལ་དཀའ་ངལ་གང་ཡང་ཡོད་མ་རེད། ད་དེའི་གཞུག་གུ་དེ་ལ་ཡིན་ན་ཇི་བཞིན་འཇུག་པའི་གི་རྣམ་གཞག་དེ་རེད། སྔོན་འཇུག་གི་ཇི་བཞིན་འཇུག་པའི་རྣམ་གཞག་དེ་མར་བཤད་པ་བྱས་པ་ལ་གནས་ཚུལ་གལ་ཆེན་པོ་གཅིག་ཡོད་རེད། ག་རེ་ཡོད་རེད་ཟེར་དུས་ཙམ་པ་ལ། ང་ཚོ་དཀའ་གནད་གསལ་བའི་མེ་ལོང་གི་ནང་ལོགས་ལ་གཟིགས་པ་ཡིན་ན་ཡང་དེ་འདྲའི་གི་གནས་ཚུལ་ཅིག་ཡོང་གི་ཡོད་རེད། ཇི་བཞིན་འཇུག་པ་བྱེད་ཅེ་ན་ཐོག་མར་འདི་ལྟར་ཤེས་དགོས་ཏེ་ཟེར་ནས། ཇི་བཞིན་འཇུག་པའི་རྣམ་གཞག་མ་ཤེས་པའི་གོང་དེ་ལ་ཐོག་མར་ཤེས་དགོས་ཡ་ཅིག་གི་སྐད་ཆ་དེ་བཤད་ཀྱི་རེད་པ། ད་ག་ནང་བཞིན་གྱི་དཀའ་གནད་འདི་ཚིག་འདི་ཁོ་རང་སྤྱིར་བཏང་ཚུལ་སྟོན་འགྲེལ་ཆེན་གྱི་ཚིག་མར་བསྒྲུགས་བཞག་རྒྱུ་ཅིག་རེད། ད་ཨ་ནི་སྒྲ་སྡེ་དགེ་བཤེས་ཀྱི་ལུགས་ལ་བྱས་པ་ཡིན་ན་ཡང་ཤིན་ཏུ་མོ་ནི་མཉམ་པས་སོ་ཟེར་ཡ་གི་ག་ཟེར་དགོས་རེད་པས་ནི། ཇི་བཞིན་འཇུག་པའི་གི་རྣམ་གཞག་དེ་མ་ཤེས་པའི་གོང་དེ་ལ་ཨ་ནི་དངོས་པོ་བདག་གཞན་དང་བྱ་བྱེད་ལས་གསུམ་གྱི་རྣམ་གཞག་དེ་གསུངས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཇི་བཞིན་འཇུག་པའི་གི་ཚིག་དེ་མར་ཤོད་པ་ཡིན་ན། ཇི་བཞིན་འཇུག་པ་བྱེད་ཅེ་ན་ཕོ་ནི་འདས་དང་གཞན་འགྲུབ་ཕྱིར། མ་ནིང་གཉིས་ཀ་ད་ལྟ་ཕྱིར། མོ་ནི་བདག་དང་མ་འོངས་ཕྱིར། ཤིན་ཏུ་མོ་ནི་མཉམ་ཕྱིར་རོ་རེད། དེ་མ་གཏོགས་ཡོད་མ་རེད། རྩ་བ་ནང་ལོགས་ལ། ད་དེ་མ་ཤེས་པ་ལ་དྲི་བ་སླེབས་ཀྱི་རེད་པ། སྔོན་འཇུག་ལྔ་ཡི་ནང་ལོགས་ནས་ཕོ་བ་ཡིག་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་དེ་ལ་འཇུག་པ་དེ་ཡི་ཚེ་ན། ཨ་ནི་ག་རེ་ཟེར་དགོས་རེད། ག་འདྲས་སེ་འཇུག་གི་རེད་ལབ་པ་ཡིན་ན། འཇུག་དགོས་པ་ཅི་ཡི་ཕྱིར་འཇུག་གི་རེད་ཟེར་ཡོང་དུས། ཨ་ནི་དུས་གསུམ་གྱི་ནང་ལོགས་ནས་དུས་འདས་པ་སྟོན་ཡ་དེ་དང་དངོས་པོ་བདག་གཞན་གཉིས་ཀྱི་ནང་ལོགས་ནས་གཞན་སྟོན་ཡ་གི་ཆེད་དུ་འཇུག་གི་རེད་གསུངས་རེད་པ། ད་ཚིག་གསུངས་འོང་དུས་དངོས་པོ་བདག་གཞན་ཟེར་ན་ག་རེ་ཟེར་གི་རེད། དུས་གསུམ་འདས་པ་ཟེར་ན་ག་རེ་ཟེར་གི་རེད། དུས་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད། དངོས་པོ་བདག་གཞན་ཟེར་ཡས་དེ་དབྱེ་བ་ཚང་མ་ལ་ཡོད་རེད་པས། བྱ་ཚིག་ཐམས་ཅད་ལ་དངོས་པོ་བདག་གཞན་གྱི་དབྱེ་བ་ཡོད་རེད་པས་ཟེར་ནས་སྐད་ཆ་དེ་སླེབས་ཡོང་གི་རེད། དེ་འདྲའི་སླེབས་ཡོང་དུས་ཙམ་པ་ལ་དཀའ་གནད་གསལ་བའི་མེ་ལོང་གི་ནང་ལ་ཐོག་མར་འདི་ལྟར་ཤེས་དགོས་ཏེ་གསུངས་རེད། དེ་གི་ཚིག་དེ་སི་ཏུ་འགྲེལ་ཆེན་གྱི་ནང་ལ་ཚུར་བསྒྲུགས་བཞག་རྒྱུ་རེད་བ། དེ་འདྲ་ཡིན་པ་ཡིན་དུས་ཐོག་མར་དེ་ལ་མཁྱེན་དགོས་ཡ་ཅིག་ལ་བོད་པའི་བྱ་ཚིག་གི་རྣམ་གཞག་ཟེར་ཡ་དེ་ཤེས་དགོས་རེད། བྱ་ཚིག་ཟེར་ན་ག་རེ་ཅིག་ལ་ཟེར་གི་རེད་ཟེར་ན། བྱ་བ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ན་གཡོ་འགུལ་གྱི་རྣམ་པ་ཅིག་ལ་ཡ་བྱ་བ་ཟེར་གི་རེད། གཡོ་འགུལ་གྱི་རྣམ་པ་སྟོན་པའི་ཚིག་ཅིག་ལ་ཡ་བྱ་ཚིག་ཟེར་གི་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་བྱ་ཚིག་ཟེར་མཁན་དེ་ལ་དུམ་བུ་གཉིས་ཆགས་འགྲོ་རེད། བྱེད་འབྲེལ་བྱེད་པ་པོ་གཞན་ཞིག་དང་དངོས་སུ་འབྲེལ་བ་ཡོད་པའི་བྱ་ཚིག་གཅིག་དང་བྱེད་པ་པོ་གཞན་ཞིག་དང་དངོས་སུ་འབྲེལ་བ་མེད་པའི་བྱ་ཚིག་ཟེར་ནས་བྱ་ཚིག་གཉིས་གཏན་འཁེལ་བ་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ལ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཟེར་གི་རེད། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཟེར་མཁན་དེ་ག་འདྲས་སེ་དབྱེ་བ་ཕྱེ་གི་ཡོད་རེད་ལབ་པ་ཡིན་ན། བྱེད་འབྲེལ་ལས་ཚིག་ཟེར་ན་བྱེད་པ་པོ་དང་བྱ་རྒྱུ་གཉིས་པོ་དེ་ལོགས་ཀ་ཡོད་པ་ཡིན་ན་བྱེད་འབྲེལ་ལས་ཚིག་རེད། བྱེད་པ་པོ་དང་བྱ་རྒྱུ་གཉིས་ལོགས་ཀ་མེད་པ་ཡིན་ན་བྱེད་མེད་ལས་ཚིག་རེད། དཔེར་ན་བཤད་རེད། བཤད་ཟེར་དུས་ཙམ་པ་ལ་འཆད་མཁན་སུ་རེད། གཅིག་དང་། བཤད་ཡ་ག་རེ་བཤད་དགོས་རེད་ཟེར་ན་ལོགས་ཀ་ཡོད་པ་ཡིན་ཙང་བཤད་བྱས་པ་དེ་བྱེད་འབྲེལ་ལས་ཚིག་རེད། དཔེར་ན་ཆ་བཞག་པ་ཡིན་ན་ད་ནི་ད་ག་ནང་བཞིན་གྱི་དཔེར་ན། ཨ་ནི། ཆར་པ་བབས་ཟེར་ཡ་འདྲ་པོ་ཅིག་ལ་ལབ་པ་ཡིན་ན་དེའི་ནང་ལོགས་ལ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ག་རེ་བབས་པ་རེད་ཟེར་ན་ཆར་པ་བབས་པ་རེད། སུ་ཡིས་བབས་པ་རེད་ཟེར་ན་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་བྱེད་མེད་ལས་ཚིག་རེད། ཡང་འགྲོ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་སུ་འགྲོ་རེད་ཟེར་ལབ་ན་ཁོ་འགྲོ་རེད་ཟེར་ཡ་གི་ཨ་ནི་བྱེད་པ་པོ་ཅིག་ཡོད་རེད་དེ་ག་རེ་འགྲོ་རེད་ཟེར་ན་ཡང་འགྲོ་བ་པོ་ལས་ལྷག་པའི་འགྲོ་བྱ་ཅིག་མེད་པ་ཡིན་ཙང་འགྲོ་ཟེར་མཁན་དེ་ཡང་བྱེད་མེད་ལས་ཚིག་ཆགས་འགྲོ་གི་རེད། དེ་འདྲ་ཡིན་པ་ཡིན་ཙང་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཟེར་དུས་བྱེད་འབྲེལ་ལས་ཚིག་ཟེར་དུས་བྱ་བ་གང་ཞིག་བྱེད་པའི་ཚེ་བྱེད་པ་པོ་གཞན་ཞིག་དང་དངོས་སུ་འབྲེལ་བ་སྟོན་པ་ཅིག་ལ་བྱེད་འབྲེལ་ལས་ཚིག་བྱེད་པ་པོ་གཞན་ཞིག་དང་དངོས་སུ་མ་འབྲེལ་བ་ཅིག་ལ་བྱེད་མེད་ལས་ཚིག་ཟེར་ནས་གང་ཅི་བྱེད་པ་པོ་དང་ལས་གཉིས་ཐོག་ལོགས་ཀ་ནས་ཡོད་ན་བྱེད་འབྲེལ་ལས་ཚིག་དང་བྱེད་པ་པོ་དང་ལས་གཉིས་ལོགས་ཀ་མེད་པ་ཡིན་ན་བྱེད་མེད་ལས་ཚིག་ཆགས་འགྲོ་གི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་བྱེད་འབྲེལ་ལས་ཚིག་དེ་དང་ཨ་ནི་བྱ་བྱེད་ངོ་བོ་ཐ་དད་པ་གཉིས་དོན་གཅིག་རེད། བྱེད་མེད་ལས་ཚིག་དེ་དང་བྱ་བྱེད་ངོ་བོ་ཐ་མི་དད་པ་གཉིས་དོན་གཅིག་རེད། འདི་ཤེས་དགོས་རེད། ད་དེ་འདྲས་ཅིག་ཤེས་ཚར་བའི་གཞུག་གུ་དེ་ལ། ད་དངོས་པོ་བདག་གཞན་ཟེར་ཡ་གི་རྣམ་གཞག་དེ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གཉིས་ཆ་ཚང་ལ་ཡོད་རེད་པས། བྱེད་འབྲེལ་ལས་ཚིག་གཅིག་པུ་ལ་ཡོད་རེད་ཟེར་ལབ་པ་ཡིན་ན་ད་བྱེད་འབྲེལ་ལས་ཚིག་གཅིག་པུ་ལ་མ་གཏོགས་དངོས་པོ་བདག་གཞན་གྱི་དབྱེ་བ་ཕྱེ་ཡ་མེད་རེད། གང་བྱས་ནས་ལབ་པ་ཡིན་ན་དངོས་པོ་བདག་གཞན་གྱི་དབྱེ་བ་ཕྱེ་ཡོང་དུས་དངོས་པོ་བདག་གཞན་ཟེར་ཡ་དེ་ག་འདྲས་ཅིག་ལ་ཟེར་གི་རེད་ཟེར་ན། བྱ་བ་ཅིག་གང་ཡང་བྱེད་པའི་ཚེ་བྱེད་པ་པོ་དེ་ལ་དངོས་པོ་བདག་ཟེར་གི་རེད། གང་བྱ་ཡ་དེ་ལ་དངོས་པོ་གཞན་ཟེར་གི་རེད་པ། དེ་འདྲ་ཡིན་དུས་ཙམ་པ་ལ་བྱེད་འབྲེལ་ལས་ཚིག་ལ་མ་གཏོགས་བྱེད་པ་པོ་དང་བྱ་ཡ་གཉིས་པོ་དེ་ལོགས་ཀ་མེད་པ། དཔེ་འདྲ་པོ་ཆ་བཞག་པ་ཡིན་ན་དཔེར་ན་ཆར་པ་བབས་ཟེར་མཁན་དེ་ལ་དངོས་པོ་བདག་གཞན་གྱི་དབྱེ་བ་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན་ག་རེ་བབས་པ་རེད། ཆར་པ་བབས་པ་རེད། སུས་བབས་པ་རེད། ཡོད་མ་རེད། མེད་པ་ཡིན་ཙང་དངོས་པོ་བདག་དང་དངོས་པོ་གཞན་དབྱེ་བ་ཡོད་མ་རེད། དངོས་པོ་བདག་དང་གཞན་ཟེར་དུས་ཙམ་པ་ལ་གཉིས་ཀ་ཡོད་ངེས་དགོས་ཀྱི་ཡོད་རེད་མ་གཏོགས་གཅིག་ཡོད་ནས་གཅིག་མེད་པ་ཡིན་ན་ཁོ་གཉིས་རྒྱ་མ་འདྲ་པོ་གཅིག་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དཔེར་ན་འགྲོ་ལྟ་བུ་ཅིག་ལ་ཡིན་ན་འགྲོ་བ་པོ་ཟེར་མཁན་དེ་འདུག་དངོས་པོ་བདག་ཡོད་རེད་བསམ་སྲིད་ཀྱི་རེད་དེ། ཡིན་ནའི་དེ་ལ་དངོས་པོ་བདག་ཡོད་མ་རེད། དངོས་པོ་བདག་མེད་པའི་རྒྱུ་མཚན་ག་རེ་ཟེར་ན་འགྲོ་བ་པོ་ཡོད་པ་ཡིན་ན་ཡང་འགྲོ་བྱ་དེ་འགྲོ་བ་པོ་ལས་ལོགས་ཀ་མེད་པ་ཡིན་ཙང་དངོས་པོ་བདག་གཞན་དབྱེ་བ་མེད་སོང་རེད། དེ་རེད། ཡིན་ན་ཡང་ད་དཔེར་ན་བསླབ་ཟེར་ཡ་འདྲ་པོ་ཅིག་ཡིན་པ་ཡིན་ན་སློབ་པ་པོ་ཟེར་ཡ་ཅིག་དང་བསླབ་བྱ་ཟེར་གཉིས་དེ་ལོགས་ཀ་ཡོད་པ་ཡིན་དུས་ཙམ་པ་ལ་དངོས་པོ་བདག་གཞན་གྱི་དབྱེ་བ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དངོས་པོ་བདག་གཞན་གྱི་རྣམ་གཞག་དེ་ཐོག་མ་གསལ་སྟོན་གནང་མཁན་དེ་སུ་སྒྲ་སྡེ་དགེ་བཤེས་རེད། སྒྲ་སྡེ་དགེ་བཤེས་ཀྱིས་ག་རེ་གསུངས་པ་རེད་ཟེར་ན་བྱེད་པ་པོ་ནི་བདག་ཡིན་ཏེ་བྱ་བའི་ཡུལ་ནི་དངོས་པོ་བྱ་བའི་དངོས་པོ་གཞན་ཡིན་ནོ་ཟེར་ནས། ཚིག་རྐང་གཉིས་པོ་དེ་གསུངས་ནས་དངོས་པོ་བདག་གཞན་གྱི་རྣམ་གཞག་དེ་གསལ་པོ་བཟོ། བཟོས་ཚར་བའི་གཞུག་གུ་དེ་ལ་སི་ཏུ་པཎ་ཆེན་ལ་སོགས་པའི་མཁས་པ་གཞན་གྱིས་གཞན་དང་གཞན་གྱིས་དེ་གྲ་རྒྱས་པོ་བཟོས་བཞག་རེད། དེའི་དངོས་པོ་བདག་གཞན་གྱི་དབྱེ་བ་འགྲིག་པ་བྱས། དེ་ནས་དེའི་གཞུག་གུ་དེ་ལ་བྱ་བྱེད་ལས་གསུམ་གྱི་རྣམ་གཞག་ཟེར་ཡ་དེ་ཡང་ཨ་ནི་ག་རེ་བཟོ་དགོས་རེད་པས་ཟེར་ན། ཨ་ནི་ག་རེ་བཟོ་དགོས་རེད། འདི་ཡོད་རེད་པས་ཟེར་ལབ་པ་ཡིན་ན། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཐམས་ཅད་ལ་ཡོད་རེད་པས་ཟེར་ན་ཡོད་མ་རེད། བྱ་བྱེད་ལས་གསུམ་གྱི་རྣམ་གཞག་དེ་ཡང་བྱེད་འབྲེལ་ལས་ཚིག་ཁོ་ན་ལ་མ་གཏོགས་ཡོད་མ་རེད། བྱས་པ་ཡིན་ན་བྱ་བྱེད་ལས་གསུམ་ཟེར་མཁན་དེ་ག་འདྲས་ཅིག་རེད་ཟེར་ན། བྱ་ཟེར་ན་བྱ་བ་ལ་ཟེར་དགོས་རེད། བྱེད་ཟེར་ན་བྱེད་པ་པོ་ལ་ཟེར་དགོས་རེད། ལས་ཟེར་ན་བྱ་བའི་ཡུལ་དེ་ལ་ཟེར་དགོས་རེད། དེའི་ནང་ལོགས་ནས་བྱ་ཞེས་པ་དེ་ལ་བྱེད་པ་པོ་ལ་ཡོད་པའི་བྱ་བ་གཅིག་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་གཅིག་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ད་ང་ཚོ་སྒོམ་ལྟ་བུ་ཅིག་དང་རེད་བ། སྒོམ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་སྒོམ་པར་བྱེད་པ་ཟེར་ན་བྱེད་པ་པོ་ལ་ཡོད་པའི་བྱ་བ་རེད། སྒོམ་པར་བྱ་བ་ཟེར་ལབ་པ་ཡིན་ན་བྱ་བའི་ཡུལ་ལ་ཡོད་པའི་བྱ་བ་རེད། དེ་གཉིས་པོ་དེ་ལ་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་བྱ་བ་ཟེར་མཁན་དེ་ལ་དེ་ལ་ཡིན་ན་བྱེད་པ་པོ་ལ་ཡོད་པའི་བྱ་བ་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་ནས་དེ་གཉིས་ལ་བྱེད་ལས་དང་བྱ་ལས་ཟེར་ནས་རྣམ་གཞག་དེ་བཤད་པ་རེད། དེ་ཡང་གནས་ཚུལ་ཞིབ་ཚགས་པོ་མང་པོ་འགྲོ་ཡ་ཡོད་རེད། དེའི་གཞུག་གུ་དེ་ལ་བྱེད་ཅེས་པ་དེ་རེད། བྱེད་ཅེས་པ་དེ་གི་ནང་ལོགས་ལ་དོན་དག་རྡོག་རྡོག་གཉིས་རེད། སྒོམ་པ་པོ་དང་སྒོམ་བྱེད་གཉིས་དེ་རེད། འོ་ཡ། དེ་འདྲ་ཡིན་པ་ཡིན་ཙང་སྒོམ་པ་པོ་དེ་བྱེད་པ་པོ་གཙོ་བོ་རེད། ཨ་ནི་སྒོམ་བྱེད་དེ་བྱེད་པ་པོ་ཕལ་པ་རེད། འོ་དེ་ལ་ཡང་བྱེད་ཟེར་ཡ་དེ་རེད། དེའི་གཞུག་གུ་དེ་ལ་ཡིན་ན་ལས་ཞེས་པ་དེ་རེད། བྱ་བྱེད་ལས་གསུམ་གྱི་ནང་ཚན་གྱི་ལས་ཟེར་ཡ་དེ་ག་འདྲ་ཞིག་ལ་གོ་འགྲོ་དགོས་རེད་ཟེར་ན། གང་བྱ་ཡ་གི་བྱ་བའི་ཡུལ་དེ་ལ་ལས་ཟེར་གྱི་རེད། བྱ་བའི་ཡུལ་ནི་ལས་ཡིན་ནོ་ཟེར་བ། ལས་ཟེར་ཡ་དེ་བྱ་བའི་ཡུལ་ལ་གོ་འགྲོ། བྱ་བའི་ཡུལ་དེ་ལ་ཡང་རིགས་གཉིས་ཡོད་རེད་བ། དཔེར་ན་ཆ་བཞག་གི་ཡིན་ན་ངས་ཚོང་ཁང་དུ་སྟོང་ཉིད་སྒོམ་ཟེར་ཡ་འདྲ་བོ་ཅིག་ལབ་པ་ཡིན་ན། ཨ་ནི། ཚོང་ཁང་དེ་ཡང་བྱ་བའི་ཡུལ་རེད་དེ། སྟོང་ཉིད་དེ་ཡང་བྱ་བའི་ཡུལ་རེད། ཡིན་པ་ཡིན་ན་ཡང་ ད་ལྟ་བྱ་བྱེད་ལས་གསུམ་བཤད་པའི་སྐབས་ཀྱི་ལས་དེ་ཚོང་ཁང་དེ་བཞག་ཡ་ཡོད་མ་རེད། སྟོང་ཉིད་དེ་བཞག་རྒྱུ་རེད། མི་རྟག་པ་སྒོམ་ཟེར་དུས་མི་རྟག་པ་དེ་བཞག་རྒྱུ་རེད་མ་གཏོགས་གདན་ས་ལ་མི་རྟག་པ་སྒོམ་ཟེར་དུས་གདན་ས་དེ་བྱ་བྱེད་ལས་གསུམ་གྱི་ནང་ཚན་གྱི་ལས་དེ་མ་རེད། ལས་སུ་བྱ་བ་བཤད་པའི་སྐབས་ཀྱི་ལས་དེ་རེད་དེ། བྱ་བྱེད་ལས་གསུམ་གྱི་སྐབས་བཤད་པའི་ལས་དེ་མ་རེད། བྱ་བྱེད་ལས་གསུམ་སྐབས་ནས་བཤད་པའི་ལས་དེ་དང་ཨ་ནི་ག་རེ་ཟེར་དགོས་རེད། དངོས་པོ་བདག་གཞན་གཉིས་ཀྱི་ནང་ལོགས་ནས་གཞན་དང་། དཔེར་ན་ཨ་ནི་ད་ཨིན་ཇི་བརྡ་སྤྲོད་དེ་ཞུ་མི་དགོས་བྱས། འོ་དེ་ཚོ་འདྲ་པོ་འདྲ་པོ་ཡོད་རེད། འོ་ཡ་དེ་གི་ཐོག་ནས་ང་ཚོ་ཐོག་མའི་གི་ཤེས་དགོས་ཡ་གི་གནས་ཚུལ་དེ་གས་དེ་ཞུས་ཚར་བ་ཡིན། འགྲིག་པ་བྱེད་ཀྱི་རེད་པ། ད་དེ་འདྲའི་བྱས་ནས་ཤེས་ཚར་བའི་གཞུག་གུ་དེ་ལ་ཅི་ཕྱིར་འཇུག་པར་བྱེད་ཅེ་ན། ཐོག་མར་འདི་ལྟར་ཤེས་དགོས་ཏེ་ཟེར་ཡ་གི་ཐོག་མར་ཤེས་དགོས་ཡ་ཅིག་ཡོད་རེད་པ། དེ་ལ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་རྣམ་གཞག་དེ་ཤེས་དགོས་རེད། དངོས་པོ་བདག་དང་དངོས་པོ་གཞན་གྱི་རྣམ་གཞག་དེ་ཤེས་དགོས་རེད། བྱ་བྱེད་ལས་གསུམ་གྱི་རྣམ་གཞག་དེ་ཤེས་དགོས་རེད། ཨ་ནི་དུས་གསུམ་གྱི་རྣམ་གཞག་དེ་ཤེས་དགོས་རེད། དུས་གསུམ་གྱི་རྣམ་གཞག་ཟེར་མཁན་དེ་སྒང་ལ་ཡང་མང་ཅིག་བཤད་ཡོང་ན་ད་མང་པོ་ཞེ་དྲག་བཤད་རྒྱུ་ཡོད་རེད་པ། ཡིན་ན་ཡང་ད་ལྟ་སྐབས་སུ་བབ་པ་འདིའི་ནང་ལོགས་ལ་དུས་གསུམ་གྱི་རྣམ་གཞག་ཟེར་ཡ་དེ་བྱ་བ་བྱེད་བཞིན་པ་ཅིག་ལ་དུས་ད་ལྟ་བ་དང་། བྱ་བ་བྱེད་ཟིན་པ་ཅིག་ལ་དུས་འདས་པ་དང་། བྱ་བ་བྱེད་པར་འགྱུར་བ་ཅིག་ལ་ཡང་དུས་མ་འོངས་པ་ཟེར་ནས་བཤད་ཀྱི་རེད་པ། ང་ཚོ་གྲུབ་མཐའ་སྨྲ་བ་སོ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 ་གི་དུས་གསུམ་གྱི་རྣམ་གཞག་འཇོག་སྟངས་མི་འདྲ་བ་མི་འདྲ་བ་ཡོད་རེད་ལ། ལྷག་པར་དུ་དཔལ་ལྡན་ཐལ་འགྱུར་བའི་ལུགས་ལ་དུས་གསུམ་གྱི་རྣམ་གཞག་འཇོག་སྟངས་མི་འདྲ་བ་ཡོད་རེད་དེ། དེ་གས་དེ་འདི་ལ་ཡང་སྐབས་སུ་བབ་པ་ཞེ་དྲག་ཡོད་མ་རེད་དེ། ཡིན་ན་ཡང་དངོས་གནས་དྲང་གནས་ཞིབ་འཇུག་བྱེད་མཁན་ཅིག་ཡིན་པ་ཡིན་ན་ད་དེ་གས་ཀྱི་དུས་གསུམ་གྱི་རྣམ་གཞག་འཇོག་སྟངས་དེ་དང་བརྡ་སྤྲོད་ཀྱི་དུས་གསུམ་གྱི་རྣམ་གཞག་འཇོག་སྟངས་གཉིས་བར་དེ་ལ་གཤིབ་བསྡུར་འདྲ་པོ་བྱས་ན་ཡང་བྱེད་རྒྱུ་ཡག་མང་པོ་ཡོད་རེད་བསམ་འདུག་དེ་འདྲ་ཡིན་པ་ཡིན་ཙང་འདི་ནང་ལ་རྒན་འཇིགས་མེད་དབང་རྒྱལ་གྱི་རྟགས་འཇུག་གི་ནང་ལོགས་ལ་འོ་དེ་ཚོ་གཤིབ་བསྡུར་མང་པོ་གནང་ཡོད་རེད། དེ་གི་འགྲིག་པ་བྱས། ད་དེ་འདྲའི་ཅིག་གི་འགྲིག་པའི་ཐོག་ནས། ད་དུས་གསུམ་གྱི་རྣམ་གཞག་དེ་མར་ཤེས་དགོས་ཀྱི་ཡོད་ན། ད་རྟགས་འཇུག་རྩ་བའི་གི་ནང་ལོགས་ལ་ག་རེ་གསུངས་བཞག་ཡོད་རེད་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད་པས་ནི་ཕོ་ནི་འདས་དང་གཞན་འགྲུབ་ཕྱིར་ཟེར་ཡས་དེ་མ་གཏོགས་གསུངས་ཡོད་མ་རེད། ད་ཡིན་ན་ཡང་དེའི་གི་ཐོག་ནས་ཕོ་ནི་འདས་དང་གཞན་འགྲུབ་ཕྱིར། མོ་ནི་ག་རེ་ཟེར་དགོས་རེད། མ་ནིང་གཉིས་ཀ་ད་ལྟ་ཕྱིར། མོ་ནི་བདག་དང་མ་འོངས་ཕྱིར། ཤིན་ཏུ་མོ་ནི་མཉམ་ཕྱིར་རོ་ཟེར་ཡ་གི་ཤོ་ལོ་ཀ་གཅིག་པོ་དེ་གི་མར་བསྟན་ཡོང་དུས་ཙམ་པ་ལ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཨ་ནི་དུས་གསུམ་སྤྱི་བཏང་པ་དང་བྱེ་བྲག་པ་དང་ཐོར་བུ་བ་ཟེར་ནས་གསུངས་ཡོད་པ། འོ་འདི་བསྟན་གྱི་ཡོད་རེད། ད་འདི་བསྟན་སྟངས་འདི་ངས་ག་འདྲ་བྱས་ནས་བཤད་ག་ཟེར་ན། ཕོ་ནི་འདས་དང་གཞན་འགྲུབ་ཕྱིར་ཟེར་བ་དེ་གིས་དུས་གསུམ་སྤྱི་བཏང་པའི་གི་དུས་འདས་པ་དེ་སྟོན་གྱི་ཡོད་རེད། ཨ་ནི་མ་ནིང་གཉིས་ཀ་ད་ལྟ་ཕྱིར་ཞེས་པ་དེ་གིས་དུས་གསུམ་སྤྱི་བཏང་པའི་གི་དུས་ད་ལྟ་བ་དེ་སྟོན་གྱི་ཡོད་རེད། མོ་ནི་བདག་དང་མ་འོངས་ཕྱིར་ཞེས་པ་དེ་གིས་དུས་གསུམ་སྤྱི་བཏང་པའི་གི་གོ་ད་མ་ནིང་གཉིས་ཀ་ད་ལྟ་ཕྱིར་ཟེར་ཡ་དེ་གིས་དུས་གསུམ་སྤྱི་བཏང་པའི་གི་དུས་མ་འོངས་པ་དེ་སྟོན་གྱི་ཡོད་རེད། མོ་ནི་བདག་དང་མ་འོངས་ཕྱིར་ཞེས་པ་དེ་གིས་དུས་གསུམ་ག་རེ་ཟེར་དགོས་རེད། སྤྱི་བཏང་པའི་གི་དུས་ད་ལྟ་བ་དེ་སྟོན་གྱི་ཡོད་རེད། དེ་ཧ་གོ་བ་བྱས། དེ་ཧ་གོ་ཚར་བའི་གཞུག་གུ་དེ་ལ་ཨ་ནི་བྱས་ན་དུས་གསུམ་སྤྱི་བཏང་པ་ཟེར་ན་ག་འདྲས་ཅིག་ལ་ཟེར་གྱི་རེད་ལབ་པ་ཡིན་ན། དུས་གསུམ་སྤྱི་བཏང་པ་ཟེར་མཁན་དེ་ལ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་བྱ་ཚིག་མ་ནིང་བྱེད་ཚིག་མོ་ཡིས་འཕུལ། པ་སྡེ་ལས་གཞན་འདས་ལ་ཕོ་ཡིས་འཕུལ། སྒྲ་གདངས་ཐ་དད་མགོ་ཅན་མེད་ངེས་ལ། བརྗོད་འདིར་བྱེད་ཚིག་མ་ནིང་འགྱུར་ཡང་སྲིད་ཟེར་ཡ་གི་སྡོམ་དེ་རེད། དོན་དག་མདོར་བསྡུས་པ་ཡིན་ན་དུས་གསུམ་སྤྱི་བཏང་པ་ཟེར་མཁན་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། མོ་དེ་ལ་མོ་ཡིན་ན་ཅི། མ་འོངས་པ་དེ་ལ་ཡིན་ན་དངོས་གནས་སྔོན་འཇུག་ག་ད་གཉིས་གང་རུང་སླེབས་པ། ད་ལྟ་བ་དེ་ལ་སྔོན་འཇུག་འ་སླེབས་པ། འདས་པ་དེ་ལ་ཨ་ནི་སྔོན་འཇུག་བ་སླེབས་དེ་ངེས་ཀྱི་ད་སྒྲོམ་གཞི་དེ་འདྲས་ཅིག་ལ་ཡ་དུས་གསུམ་སྤྱི་བཏང་པ་ཟེར་དགོས་རེད། འདི་རྩ་ཚིག་དེ་ཀློག་དགོས་རེད། བྱ་ཚིག་མ་ནིང་བྱེད་ཚིག་མོ་ཡིས་འཕུལ། པ་སྡེ་ལས་གཞན་འདས་ལ་ཕོ་ཡིས་འཕུལ། སྒྲ་གདངས་ཐ་དད་མགོ་ཅན་མེད་ངེས་ལ། བརྗོད་འདིར་བྱེད་ཚིག་མ་ནིང་འགྱུར་ཡང་སྲིད་ཟེར་ཡ་གི་སྡོམ་ཚིག་དེ་བློ་ལ་ཡོད་ཡ་དེ་གལ་ཆེན་པོ་ཡོད་རེད། ད་དེ་ཤེས་ཚར་ན་དཔེ་འདྲ་པོ་ཆ་བཞག་ན་དཔེར་ན་དགག་བྱ་འདྲ་པོ་ཅིག་ལ་དགག་བྱ་བཀག་ཟེར་ཡ་འདྲ་པོ་ཅིག་ཡོད་རེད་བ། ང་ཚོ་རིགས་པའི་དགག་བྱ་བཀག་ཟེར་ཡ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་ལབ་པ་ཡིན་ན། བཀག་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། དེ་གི་མ་འོངས་པ་ག་རེ། ལམ་བཀག་ལ་སོགས་པ་བཀག་ཟེར་ཡ་འདྲ་པོ་ཅིག་ལ་ཡོད་པ་ཡིན་ན། མ་འོངས་པ་ག་རེ། ད་འོ་ག་ག་ཞ་གག་རེད། ད་ལྟ་བ་ག་རེ་རེད། འ་འོ་ག་ན་རོ་གོ་ག་ཞ་གོག་རེད། འདས་པ་ག་རེ་རེད། བ་འོ་ཀ་ག་ཞ་བཀག་རེད། སྐུལ་ཚིག་ག་རེ་རེད། ཁ་ན་རོ་ཁོ་ག་ཁོག་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ལ་ཨ་ནི་དགག་བྱ་འགོག་བྱེད་བཀག་ཁོག་ཅིག་འོ་དེ་རེད། དེ་འདྲའི་བཟོ་འདྲ་བོ་དེ་བློ་ལ་ཚིག་གཅིག་གཉིས་ཀྱི་བློ་ལ་གོ་རེད། དགག་བྱ་འགོག་བྱེད་བཀག་ཁོག་ཅིག་ལབ་འོང་དུས་དེ་གི་ནང་ལོགས་ནས་དུས་གསུམ་སྤྱི་བཏང་པའི་གི་དུས་གསུམ་སྐུལ་ཚིག་དང་བཅས་པ་དེ་གི་སྟོན་གྱི་ཡོད་རེད། དགག་བྱ་འགོག་བྱེད་བཀག་ཁོག་ཅིག་རེད་བ། ད་ག་ནང་བཞིན་གྱི་འགོད་བྱ་རྟགས་ལ་སོགས་པ་འགོད་པ་མཚན་རྟགས་བཀོད་པ་ཟེར་ན་འགོད་བྱ་འགོད་བྱེད་བཀོད་ཁོག་ཅིག་འོ་དེ་འདྲ་ཡིན་ན་འོ་འདུག་སེ་བྱས་ནས་བསམ་བློ་བཏང་པ་ཡིན་ན་དུས་གསུམ་སྤྱི་བཏང་པ་གི་སྒྲོམ་གཞི་འདྲ་པོ་དེ་ཏོག་ཙམ་ཡག་པོ་ཆགས་ཡ་ཡོད་རེད། ཡང་དུས་གསུམ་སྤྱི་བཏང་པ་གི་ནང་ལོགས་ནས་ཡང་བསྐྱར་དཔེ་མཚོན་གཅིག་ཞུ་གི་ཡིན་ད། དཔེར་ན་དགྲ་ལ་སོགས་པ་མར་འཇོམས་པ་ཡིན་ན་འཇོམས་པ་ཟེར་ར། གཞོམ་བྱ་འཇོམས་བྱེད་བཅོམ་ཆོམས་ཤིག་ཟེར་ཡ་འདྲ་བོ། འོ་དེ་འདྲའི་བཟོ་འདྲ་བོ་ཚིག་རྐང་གསུམ་བཞི་ཅིག་བློ་ལ་གོ་རེད། དཔེར་ན་དགག་བྱ་འགོག་བྱེད་བཀག་ཁོག་ཅིག་འགོད་བྱ་འགོད་བྱེད་ཨ་ནི་བཀོད་ཁོག་ཅིག་དགག་བྱ་འགོག་བྱེད་བཀོད་ཁོག་ཅིག་གཞོམ་བྱ་འཇོམས་བྱེད་བཅོམ་ཆོམས་ཤིག་འོ་དེ་འདྲའི་བཟོ་འདྲ་བོ་ཅིག་བློ་ལ་ཡོད་པ་ཡིན་ན་ཨ་ནི་གཞི་དེའི་སྟེང་ནས་དུས་གསུམ་སྤྱི་བཏང་པའི་གི་སྒྲོམ་གཞི་དེ་ཞིབ་ཚགས་པོ་བཟོ་ཡ་ལ་རེ་བ་ཆེན་པོ་ཡོད་རེད། དེ་རེད། དེ་ནས་དེའི་གཞུག་གུ་དེ་ལ་ག་རེ་ཆགས་བསྡད་ཡོད་རེད་ཟེར་དུས་ཙམ་པ་ལ། ཨ་ནི་དུས་གསུམ་བྱེ་བྲག་པ་ཟེར་མཁན་དེ་རེད་བ། དུས་གསུམ་བྱེ་བྲག་པ་ཟེར་མཁན་དེ་ག་འདྲ་གི་སྟོན་གྱི་ཡོད་རེད་ལབ་པ་ཡིན་ན་ཕོ་ནི་འདས་དང་གཞན་འགྲུབ་ཕྱིར་ཟེར་དེ་གི་སྟོན་གྱི་ཡོད་རེད། ད་དེ་བསྟན་སྟངས་དེ་མཉམ་དུ་སྟོན་དགོས་རེད། ད་ཤོ་ལོ་ཀ་གཅིག་མ་གཏོགས་ཡོད་མ་རེད་བ། དུས་གསུམ་བྱེ་བྲག་པ་ཟེར་མཁན་དེ་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དུས་ཙམ་པ་ལ། ཨ་ནི་ག་ཟེར་དགོས་རེད། བྱ་བ་དང་ནི་འདས་པ་ཕོ་ཡི་བུས། དཔལ་ལྡན་ལེགས་བྱས་འདི་ལ་ཨ་ནི་ཕོ་ཡི། བྱ་བ་དང་ནི་རེད་བ། བྱ་བ་དང་ནི་འདས་ལ་ཕོ་ཡི་བུས་རེད་བ། ཨ་ནི་བྱེད་ཚིག་ཕལ་ཆེར་འཕུལ་ཆད་མེད་པ་དང་། ཀ་ཁ་འདི་དང་སྐུལ་ཚིག་གཉིས་པོ་ནི། རྗེས་འཇུག་ས་ཡིས་བཅངས་པའི་སྟོན་པ་དང་། འདི་ནི་མགོ་ཅན་སྨྲ་བའི་སྡེ་ཚན་ནོ་ཟེར་དེ་རེད། དེ་བློ་ལ་ཞེ་དྲག་ཅིག་ཟིན་ཐུབ་ཡ་དཀའ་པོ་ཆགས་ཀྱི་ཡོད་ན། དཀའ་གནད་གསལ་བའི་མེ་ལོང་ནང་ལ་འདས་ལ་བས་འཕུལ་ཡང་འཇུག་ཡོད། ད་ལྟ་བ་ལ་གཉིས་ཀ་མེད། མ་འོངས་འཕུལ་ཡོད་ཡང་འཇུག་མེད། སྐུལ་ཚིག་འཕུལ་མེད་ཡང་འཇུག་ཡོད་ཟེར་ཡ་བརྗོད་པ་དེ་དང་གཅིག་པ་གཅིག་རྐྱང་རེད། ད་ལྟ་ངའི་རྩ་ཚིག་འདི་ག་རེ་རེད་ཟེར་ན། ཚོགས་ཞིང་བླ་མ་ནོར་བུ་བསྟན་འཛིན་རིན་པོ་ཆེ་གི་རྩ་ཚིག་འདི་གི་ནང་ལོགས་ལ་ཡ་ཨ་ནི་ག་རེ་གསུངས་བསྡད་ཡོད་རེད་ཟེར་ན། བྱ་བ་དང་ནི་འདས་པ་ཕོ་ཡི་བུས་ཟེར། བྱ་བ་ཟེར་ཡ་དེ་འདི་ཡི་ནང་ལོགས་ལ་དུས་མ་འོངས་པ་ཟེར་དགོས་རེད། མ་འོངས་པ་དང་འདས་པ་གཉིས་པོ་དེ་ལ་བ་སྔོན་འཇུག་སླེབས་ཀྱི་རེད། ཨ་ནི་བྱེད་ཚིག་ཕལ་ཆེར་འཕུལ་ཆད་མེད་པ་དང་། དུས་ད་ལྟ་བ་ཕལ་ཆེ་བ་དེ་ལ་སྔོན་འཇུག་ཡོད་མ་རེད། ད་ལྟ་བ་ལ་གཉིས་ཀ་མེད་ཟེར་ཡ་དེ་དང་གཅིག་པ་རེད་བ། འོ་དེ་གསུངས་ཡོད་རེད། ད་དེ་འདྲ་བ་ཅིག་ལ་ཆ་མཚོན་པ་ཡིན་ན། དཔེར་ན་ང་ཚོ་སྒྲུབ་ཟེར་ཡ་འདྲ་བ་ཅིག་བྱ་བ་སྒྲུབ་པ་ཟེར་ཡ་ཅིག་ཡོད་རེད་བ། ཨ་ནི་ཡང་མིན་ན་ལམ་སྒྲུབ་པ། ཨ་ནི་རིགས་པས་སྒྲུབ་པ། སྟོང་ཉིད་སྒྲུབ་པ་ཟེར་ཡ་གི་སྒྲུབ་པ་ལྟ་བུ་ཅིག་ལ་ཆ་མཚོན་པ་ནས་ལབ་པ་ཡིན་ན། མ་འོངས་པ་བའོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། འདས་པ་བའོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་ས་བསྒྲུབས། ད་ལྟ་བ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། སྐུལ་ཚིག་ལ་ཨ་ནི་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་ས་བསྒྲུབས་རེད་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་དེ་གི་རྩ་ཚིག་འདི་མར་བློ་ལ་སྐྱོར་བའི་སྟེང་ནས་ད་ག་རེ་འགྲོ་དགོས་རེད་ཟེར་ན། ཚིག་འདི་བློ་ལ་འཇུག་དགོས་རེད། བསྒྲུབ་བྱ་སྒྲུབ་བྱེད་སྒྲུབ་སྒྲུབས་ཤིག་འོ་དེ་འདྲས་སོང་རེད། ད་འདི་ལ་དཀའ་ངལ་ཅིག་ག་རེ་ཡོད་རེད་ཟེར་ན། ཆ་ཚང་སྒྲ་གདངས་གཅིག་པ་རེད་བ། སྒྲ་གདངས་གཅིག་པ་ཟེར་དགོས་རེད། ད་དེང་སང་ང་ཚོ་ཀློག་ཡོང་དུས་སྒྲ་གདངས་ཕལ་ཆེ་བ་དེ་གཅིག་པ་འདྲ་བོ་ཞིག་འདོན་གྱི་ཡོད་པ་ཡིན་དུས་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད། ཡིན་ན་ཡང་རྩ་བའི་གི་སྒྲོམ་གཞི་དེ་བྱ་བ་དང་ནི་འདས་པ་ཕོ་ཡི་བུས། དཔལ་ལྡན་ལེགས་བྱས་ག་རེ་ཟེར། བྱ་བ་དང་ནི་འདས་པ་ཕོ་ཡི་བུས། བྱེད་ཚིག་ཕལ་ཆེར་འཕུལ་ཆད་མེད་པ་དང་ཟེར་ཡ་གི་རྩ་བ་དེ་བློ་ལ་ཡོད་པ་ཡིན་ན། ད་བསྒྲུབ་བྱ་སྒྲུབ་བྱེད་སྒྲུབ་སྒྲུབས་ཤིག་བང་བསྒྲིགས་པ་ཡིན་ན་བསྒྲིག་བྱ་སྒྲིག་བྱེད་སྒྲིག་སྒྲིགས་ཤིག་འོ་དེ་གི་དུས་གསུམ་སྐུལ་ཚིག་དང་བཅས་པ་དེའི་ནང་ལ་འགྲོ་འགྲོ་རེད། ད་དེའི་ནང་ལོགས་ནས་དཔེར་ན་མི་འདྲ་བ་འདྲ་པོ་གཅིག་ལ་ཡང་ངས་དཔེ་མཚོན་གཅིག་བཤད་པ་ཡིན་ན། མིག་གིས་ལྟ་བ་ཟེར་ཡ་འདྲ་པོ་ཅིག་ལབ་པ་ཡིན་ན། བལྟ་བྱ་ལྟ་བྱེད་ལྟོས་ལྟོས་ཤིག་བལྟ་བྱ་ལྟ་བྱ་ལྟ་བྱེད་ཟེར་བ། བལྟ་བྱ་ལྟ་བྱེད་ལྟོས་ལྟོས་ཤིག་འོ་དེ་འདྲའི་བཟོ་འདྲ་པོ་ཅིག་ནི་ཁ་ཤས་ཅིག་གོ་རེད། བརྐུ་བྱ་རྐུ་བྱེད་རྐུས་རྐུས་ཤིག་ཟེར་ཡ་འདྲ་པོ་དང་རེད་བ། ཨ་ནི་ག་རེ་ཟེར་དགོས་རེད་བས། ཨ་ནི་བརྐོ་བྱ་རྐོ་བྱེད་རྐོས་རྐོས་ཤིག་ཟེར་ཡ་འདྲ་པོ་དེ་འདྲས་ཀྱི། དེ་གི་གོང་ལ་ང་ཚོ་དགག་བྱ་འགོག་བྱེད་བཀག་ཁོག་ཤིག་ཟེར་ནས་དེ་འདྲས་ཀྱི་སྡོམ་ཚིག་བློ་ལ་བཟོས་པ་ནང་བཞིན་བྱས་ནས། བསྒྲུབ་བྱ་སྒྲུབ་བྱེད་སྒྲུབ་སྒྲུབས་ཤིག་བསྒྲིག་བྱ་སྒྲིག་བྱེད་སྒྲིག་སྒྲིགས་ཤིག་བལྟ་བྱ་ལྟ་བྱེད་ལྟོས་ལྟོས་ཤིག་ཟེར་ཡ་འདྲ་པོ་དེ་འདྲས་ཀྱི་སྡོམ་ཚིག་གཅིག་གཉིས་ཀྱི་བློ་ལ་ཡོད་པ་ཡིན་ན། དུས་གསུམ་སྤྱི་བཏང་པ་དེ་ཡང་དུས་གསུམ་བྱེ་བྲག་པ་དེ་སྒྲོམ་གཞི་ནང་ལ་བསྟན་ཡ་ལས་སླ་པོ་ཡོད་རེད། དུས་གསུམ་སྤྱི་བཏང་པ་དེ་བྱེ་བྲག་པ་དེ་བསྟན་འདི་བསྟན་ག་བ་ནང་བསྟན་གྱི་ཡོད་རེད་ལབ་པ་ཡིན་ན། ཕོ་ནི་འདས་དང་གཞན་འཁྲུལ་ཕྱིར་ཞེས་པའི་གི་ཚིག་རྐང་གཅིག་པོ་དེ་གི་མར་བསྟན་དགོས་རེད། དེ་རེད། དེ་རེད། ད་དེའི་གཞུག་གུ་དེ་ལ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དུས་གསུམ་ཐོར་བུ་བ་ཟེར་མཁན་དེ་ཆགས་བསྡད་ཡོད་རེད་བ། དུས་གསུམ་ཐོར་བུ་བ་ཟེར་མཁན་དེ་ལ་རིགས་གསུམ་ཡོད་རེད། དུས་གསུམ་ཐོར་བུ་བ་གི་རྩ་ཚིག་དེ་ཁྱེད་རང་ཚོ་སྐྱོར་ཡ་ཡོད་པ་ཡིན་ན། གང་ཞིག་དུས་གསུམ་ཚིག་ལ་འཕུལ་མེད་དང་། ཡོད་ཀྱང་འཕུལ་ཡོད་གཅིག་ལས་འགྱུར་མེད་དང་། འགྱུར་ཡང་སྤྱི་དང་བྱེ་བྲག་གཉིས་པོ་མི་དང་མི་མཐུན་པས་ནི་ཐོར་བུ་བ་ཞེས་བརྗོད་ཟེར་ནས། དུས་གསུམ་ཐོར་བུ་བ་དེ་ལ་རིགས་གསུམ་ཡོད་རེད། རིགས་གསུམ་པོ་དེ་ག་རེ་རེད་ཟེར་ན། དང་པོ། གང་ཞིག་དུས་གསུམ་ཚིག་ལ་འཕུལ་མེད་དང་། དུས་གསུམ་ཀ་དེ་ལ་སྔོན་འཇུག་རྩ་བ་ཉིད་ནས་མེད་པ་དེ་འདྲ་ཡོད་རེད། དཔེར་ན། རྣ་བས་ཐོས་པ། ཐ་ན་རོ་ཐོ་ས་ཐོས་ཐོས་དེ་དུས་གསུམ་སྐུལ་ཚིག་དང་བཅས་པ་ལ་སྔོན་འཇུག་ཡོད་མ་རེད། ཨ་ནི་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ཨ་ནི་ཉན་པ། དུས་གསུམ་སྐུལ་ཚིག་ག་རེ་ཟེར། ད་དེ་འདྲ་ཡོད་མ་རེད། ཉན་པ་ཟེར་མཁན་དེ་ཡང་དེ་གཞུག་གུ་དེ་རེད། ཨ་ནི་གོ་བ། ཅ་ལག་ཉོ་བ། འོ་དེ་གས་དེ་ཡོངས་སུ་རྫོགས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། གང་ཞིག་དུས་གསུམ་ཚིག་ལ་འཕུལ་མེད་དང་ཟེར་དེ་རེད། དུམ་བུ་གཅིག་བྱས། གཉིས་པ་དེ། ཡོད་ཀྱང་འཕུལ་ཡོད་གཅིག་ལས་འགྱུར་མེད་དང་ཟེར་དེ་གི་ནང་ལོགས་ལ་ག་རེ་སླེབས་ཡོད་རེད་ཟེར་ན། སྔོན་འཇུག་ཅིག་ཡོད་པ་གཅིག་ལ་སྔོན་འཇུག་དེ་རྩ་བ་ཉིད་ནས་འགྱུར་བ་མ་འགྲོ་མཁན་གྱི་རིགས་ཅིག་ཡོད་རེད། ད་དེ་དུས་གསུམ་ཐོར་བུ་བ་དངོས་གནས་དེ་རེད་བ། ཤིན་ཏུ་མོ་ནི་མཉམ་ཕྱིར་རོ་ཟེར་དེ་གི་བསྟན་གྱི་ཡོད་རེད། ད་དེ་ག་འདྲས་ཆགས་བསྡད་ཡོད་རེད་ཟེར་ན། དཔེར་ན་མ་འོངས་ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ན་ཆ་མཁྱེན་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། ད་ལྟ་བ། འདས་པ། མ་འོངས་པ། སྐུལ་ཚིག་དང་བཅས་པ་ཚང་མ་ལོགས་ལ་ཡ། ཨ་ནི་སྔོན་འཇུག་འགྱུར་བ་འགྲོ་གི་ཡོད་མ་རེད་བ། མེད་པ་ཡིན་དུས་ཚིག་དེ་ལ་ག་རེ་ལབ་ཟེར་ན། ཡོད་ཀྱང་འཕུལ་ཡོད་གཅིག་ལས་འགྱུར་མེད་དང་ཟེར་ལ་རེད། དུས་གསུམ་ཐོར་བུ་བ་གི་རྩ་ཚིག་གི་ནང་ལོགས་ལ། ཨ་ནི་རྟགས་འཇུག་རྩ་བའི་གི་ནང་ལོགས་ལ་བྱས་པ་ཡིན་ན་དེ་ལ་ག་རེ་འདྲ་ཅིག་སླེབས་བསྡད་ཡོད་རེད་ཟེར་དུས། ཤིན་ཏུ་མོ་ནི་མཉམ་ཕྱིར་རོ་ཟེར་གི་འདུག་བ། ཤིན་ཏུ་མོ་མ་ཡིག་དེ་རང་གི་འཇུག་ཏུ་འཇུག་མི་བྱེད་ལ་དུས་པ་འཇུག་པ་དེ་ཡི་ཚེ་ན། བདག་གཞན་དུས་གསུམ་ཐམས་ཅད་ལ་ཆ་མཉམ་པ་ཚེ་ན་འཇུག་པ་ཡིན་གསུང་གི་འདུག་བ། འོ་དེ་ལ་སླེབས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་མཁྱེན་བྱ་མཁྱེན་བྱེད་མཁྱེན་མཁྱེན་ཅིག་ཟེར་ཡ་འདྲ་པོ་དུས་གསུམ་སྐུལ་ཚིག་དང་བཅས་པ་ལ་སྔོན་འཇུག་འགྱུར་བ་མེད་པ་དེ་རེད། དེ་ནས་དེའི་གཞུག་གུ་དེ་ལ་ཡོད། ཨ་ནི་འགྱུར་ཡང་སྤྱི་དང་བྱེ་བྲག་གཉིས་པོ་ལས་མི་མཐུན་པ་ཟེར་ཡ་དེ་རེད། ད་དེ་དུས་གསུམ་ཐོར་བུ་བ་གི་ནང་ལོགས་ནས་རིགས་གསུམ་པ་དེ་རེད། རྙོག་དྲ་ཚ་ཤོས་ཏོག་ཙམ་ཅིག་མང་པོ་ཡོད་མ་རེད་མ་གཏོགས་དེ་རྙོག་དྲ་ཚ་པོ་ཅིག་ཡོད་རེད། རིགས་མང་པོ་ཡོད་རེད། དེ་ནང་ལོགས་ལ་ཡང་རིགས་མང་པོ་ཡོད་རེད། དཔེར་ན་ཆ་བཞག་ན་ཡི་གེ་བྲི་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། མ་འོངས་པ་བ་ར་བཏགས་བྲ་གི་གུ་བྲི། ད་ལྟ་བ་འའོ་འབ་ར་བཏགས་འབྲ་གི་གུ་འབྲི། ཨ་ནི་འདས་པ་ལ་བ་ར་བཏགས་བྲ་གི་གུ་བྲི་ས་བྲིས། སྐུལ་ཚིག་ལ་ཕ་ར་བཏགས་ཕྲ་གི་གུ་ཕྲི་ས་ཕྲིས། བྲི་བྱ་འབྲི་བྱེད་བྲི་བྲིས་ཕྲིས་ཤིག་ཟེར་ཡ་འདྲ་བོ། རེད་བ། ཨ་ནི་དྲ་བ། ད་ར་བཏགས་དྲ། འ་འོག་ད་ར་བཏགས་དྲ། ད་ར་བཏགས་དྲ་ས་དྲས་ཟེར་ཡ་འདྲ་བོ་ཡོད་རེད་བ། འོ་དེ་གས་སོ་འདྲ་བོ། འོ་དེ་གས་གཅིག་དང་། ཡང་ཉན་ཟེར་ཡ་འདྲ་བོ་ཅིག་ཡིན་ན། ཨ་ནི་དང་པོ་ཉན་པ་དེ་མ་འོངས་པ་དེ་ལ་མ་འོག་ཉ་ན་བཞག་ཉན། ད་ལྟ་བ་དེ་ལ་ཉ་ན་བཞག་ཉན། འདས་པ་དེ་ལ་ཡང་མ་འོག་ཉ་ན་བཞག་ཉན། སྐུལ་ཚིག་དེ་ལ་ཉ་ན་རོ་ཉོ་ན་ཉོན། དེ་འདྲ་ཡིན་ཙང་མཉན་བྱ་ཉན་བྱེད་མཉན་ཟིན། ཨ་ནི་ཉོན་ཅིག་འོ་དེ་འདྲའི་གི་བཟོ་འདྲ་བོ་དེ་འདྲའི་དེ་གས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དུས་གསུམ་ཐུ་བ་བ་གི་རིགས་ཨ་ནི་གསུམ་པ་དེ་ཆགས་བསྡད་ཡོད་རེད། དུས་གསུམ་ཐུ་བ་བ་གི་རྩ་ཚིག་དེ་ཁྱེད་རང་ཚོ་སྐྱོར་ཡ་ཡོད་ན། གང་ཞིག་དུས་གསུམ་ཚིག་ལ་འཕུལ་མེད་དང་། ཡོད་ཀྱང་འཕུལ་ཡོད་གཅིག་ལས་འགྱུར་མེད་དང་། འགྱུར་ཡང་སྤྱི་དང་བྱེ་བྲག་གཉིས་པོ་ལས། མི་མཐུན་པ་ནི་ཐུ་བ་བ་ཞེས་བརྗོད་ཟེར་ནས་དེ་རེད། ད་དེ་དུས་གཞུག་གུ་གི་མཁས་པ་འགོས་པད་མ་རྒྱལ་མཚན་ཟེར་བའི་ཁོང་དེ་འདྲའི་འདྲ་བ་ཞིག་དེ་འདྲའི་འདུག་བ། མཁས་པ་ཁ་ཅིག་འོ་དེ་ཚོ་གི་ཡང་དེ་ལ་མི་འདྲ་བ་མི་འདྲ་བ་ཅིག་སྤྱི་ཆ་འདྲ། ཐོར་བུ་ཆ་འདྲ། བྱེ་བྲག་ཆ་འདྲ་ཟེར་ཡ་འདྲ་བོ་དེ་འདྲའི་གི་ཆ་མཉམ་ཟེར་ཡ་འདྲ་བོ་དེ་འདྲའི་གི་དོན་ཚན་14 13 14་ཅིག་པ་བཟོ་བསྡད་ཤག་དེ་ཡིན་ན་ཡང་ངས་གི་རྩ་བ་གཞི་བཞག་བྱས་ནས་མར་འགྲོ་བསྡད་ཀྱི་ཡོད། དུས་གསུམ་སྤྱིར་བཏང་པ། བྱེ་བྲག་པ། ཐོར་བུ་བ། ཐོར་བུ་བ་དེ་ལ་སྔོན་འཇུག་རྩ་བ་ཉིད་ནས་མེད་པའི་དུས་གསུམ་ཐོར་བུ་བ། སྔོན་འཇུག་ཡོད་ཀྱང་འགྱུར་བ་མ་འགྲོ་མཁན་དུས་གསུམ་ཐོར་བུ་བ། འགྱུར་ཡང་སྤྱི་དང་བྱེ་བྲག་གཉིས་པོ་དང་མི་མཐུན་པའི་དུས་གསུམ་ཐོར་བུ་བ་ཟེར་ནས་རྩ་བ་གཞི་བཞག་དང་མཐུན་པའི་ཐོག་ནས་ངས་འགྲེལ་བཤད་རྒྱག་ཡ་འབད་བརྩོན་བྱས་བསྡད་ཡོད། འོ་དེ་གས་དེ་ཡོངས་སུ་རྫོགས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དུས་གསུམ་གྱི་རྣམ་གཞག་དེ་ཆགས་པ་ཙམ་དུ་མ་ཟད། རྟགས་འཇུག་རྩ་བའི་གི་ནང་ལོགས་ལ་ཡང་ཕོ་ནི་འདས་དང་ཞིང་འཁྲུག་ཕྱིར། མ་ནི་གཉིས་ཀ་ད་ལྟ་ཕྱིར། མོ་ནི་བདག་དང་མ་འོངས་ཕྱིར། ཤིན་ཏུ་མོ་ནི་མཉམ་ཕྱིར་རོ་ཟེར་བརྗོད་རེད་བ། འོ་དེ་སྡོམ་དེ་གི་ནང་ལོགས་ལ་དུས་གསུམ་སྤྱིར་བཏང་པ་དང་བྱེ་བྲག་པ་དང་ཐོར་བུ་བ་དེ་གས་དེ་འདུག་བསྟན་གྱི་ཡོད་རེད་ཟེར་ནས། འོ་དེ་འདུག་བྱས་ནས་ངོ་སྤྲོད་ཞུ་ཡ་བྱས། ད་ཡིན་ན་ཡང་འདིའི་ནང་ལོགས་ལ་གསལ་བོ་མེད་བསྡད་པ་དེ་སྐུལ་ཚིག་གི་རྣམ་གཞག་དེ་གསལ་བོ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་སྐུལ་ཚིག་གི་རྣམ་གཞག་དེ་གས་དེ་ལ་ཡང་དོ་སྣང་གནང་དགོས་ཡ་དེ་ཞེ་པོ་གལ་ཆེན་པོ་ཡོད་རེད། ད་ལག་ལེན་གྱི་ཐོག་ལ་བེད་སྤྱོད་ག་རེ་བྱེད་དགོས་ཡོད་མེད་དེ་ད་ལྟ་ངས་ཞེ་དྲག་ཞུ་ཐུབ་ས་མ་རེད། དེ་རིང་ང་ཚོ་སྐར་མ་50 60་ནང་ལ་ཚང་མ་ཚར་དགོས་དུས་ཡོང་ས་མ་རེད། ད་འདི་གི་སྒང་ལ་རེད་བ། འདི་གི་སྒང་ལ་ད་དུང་ཁྱེད་རྣམ་པ་ཚོས་ཀྱི་དགོངས་པ་ཆེན་པོ་ཅིག་བཞེས་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ན། དུས་གསུམ་ནང་གསེས་ཀྱི་དུས་གསུམ་གྱི་རྣམ་གཞག་ཟེར་ཡ་ཅིག་ཡོད་རེད། དེ་ཞེ་དྲག་གལ་ཆེན་པོ་རེད། ཤོག་གྲངས་108་གང་ལ་འདུག་འོ་ཡ། དུས་གསུམ་གྱི་ནང་གསེས་ཀྱི་དུས་གསུམ་གྱི་རྣམ་གཞག་ཟེར་ཡ་ཅིག་ཡོད་རེད། དེ་རྒན་འཇིགས་མེད་དབང་རྒྱལ་གྱི་རྟགས་འཇུག་གི་འགྲེལ་པ་དེ་ཡི་ནང་ལོགས་ལ་ཤོག་གྲངས་108་ལ་འདུག་དེ་ཨིན་ཇི་བརྡ་སྤྲོད་དེ་ཚོ་གི་ནང་ལོགས་ལ་བཤད་པ་ཡིན་ན་present tense ཟེར་ཡ་ཅིག་ཡོད་རེད་པ། དེ་ཁོ་རང་ལ་བཞི་བཞི་བཤད་འགྲོ་གི་རེད་པ། Simple present tense, present continuous tense, present perfect tense, present perfect continuous tense ནི་བཞི། ད་ག་ནང་བཞིན་past tense ལ་བཞི། Future tense ལ་བཞི་བཞི་བཞི་བཤད་འགྲོ་གི་རེད། ད་བཞི་དེ་འདྲའི་ང་ཚོ་ལ་ད་ལྟ་དགོས་ཀྱི་ཡོད་མ་རེད་དེ། གསུམ་གསུམ་དེ་ངེས་པར་དུ་དགོས་ཀྱི་ཡོད་རེད། དཔེར་ན། དུས་ད་ལྟ་བ་ཅིག་བཤད་ཀྱི་ཡིན་ན་ད་ལྟ་བའི་ད་ལྟ་བ། ད་ལྟ་བའི་མ་འོངས་པ། ད་ལྟ་བའི་འདས་པ། འདས་པ་ཅིག་བཤད་ཀྱི་ཡོད་ན་འདས་པའི་འདས་པ། འདས་པའི་མ་འོངས་པ། འདས་པའི་ད་ལྟ་བ། མ་འོངས་པ་བཤད་ན་མ་འོངས་པའི་མ་འོངས་པ། མ་འོངས་པའི་ད་ལྟ་བ། མ་འོངས་པའི་འདས་པ་ཟེར་ནས་གསུམ་གསུམ་བཤད་ནས་འགྲོ་དགོས་པ། ངས་གཅིག་དེ་ལ་དཔེ་སྦྱར་ནས་བཤད་ཀྱི་ཡིན་ད། དཔེར་ན་ཆ་བཞག་པ་ཡིན་ན་མ་འོངས་པ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། མ་འོངས་པའི་མ་འོངས་པ་ཟེར་ན་ད་དངོས་ཡོད་ཀྱི་གནས་ཚུལ་གྱི་མ་འོངས་པ་དེ་རེད། སང་ཉིན་ཆུ་ཚོད་8་པའི་ཐོག་ལ་ང་ཡོང་གི་ཡིན་ཟེར་ཡ་དེ་མ་འོངས་པའི་མ་འོངས་པ་དེ་རེད། ད་མ་འོངས་པའི་གི་ད་ལྟ་བ་ཟེར་མཁན་དེ་ག་རེ་རེད་ཟེར་དུས། སང་ཉིན་ཆུ་ཚོད་8་པའི་གི་ཐོག་ལ་ངས་ཁྱེད་རང་ལ་ཨ་ནི་ངས་གི་སློབ་སྦྱོང་བྱེད་བཞིན་པ་ཡིན། བྱེད་བཞིན་པ་ཡིན་རྒྱུ་རེད། ལབ་འོང་དུས། སང་ཉིན་ཆུ་ཚོད་8་པའི་གི་ཐོག་ལ་ངས་སློབ་སྦྱོང་བྱེད་བཞིན་པ་རེད། ལབ་ཡ་འདྲ་པོ་ཡོད་རེད་པ། སང་ཉིན་ཆུ་ཚོད་8་པའི་གི་ཐོག་ལ་ང་གནམ་གྲུ་ནང་ལ་འགྲོ་བཞིན་པ་རེད་ཟེར་ཡ་འདྲ་པོ་ཅིག་ལབ་པ་ཡིན་ན། ད་དེ་དུས་སྐབས་ལ་མ་འོངས་པའི་ད་ལྟ་བ་རེད། དུས་ཀྱི་ཆ་ནས་མ་འོངས་པ་རེད། བྱ་བའི་གི་ཆ་ནས་ད་ལྟ་བ་རེད། དེ་ཡིན་ཙང་དེ་ལ་ཨ་ནི་མ་འོངས་པའི་ད་ལྟ་བ་ལབ་རེད། ད་དཔེར་ན་སང་ཉིན་ཆུ་ཚོད་8་པ་ལ་ང་ནང་ལ་སླེབས་ཚར་གི་རེད། ཚར་གི་རེད་ལབ་པ་ཡིན་ན། འོ། ད་དེ་དུས་ཚོད་ཀྱི་ཆ་ནས་བཤད་པ་ཡིན་ན་མ་འོངས་པ་རེད། བྱ་བའི་གི་ཆ་ནས་བཤད་པ་ཡིན་ན་འདས་པ་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ལ་ག་རེ་ཟེར་གི་རེད་ཟེར་ན། མ་འོངས་པའི་འདས་པ་ཟེར་གི་རེད། དེ་ཡིན་ཙང་མ་འོངས་པའི་གི་མ་འོངས་པ། མ་འོངས་པའི་ད་ལྟ་བ། མ་འོངས་པའི་འདས་པ། དེ་ཡིས་མཚོན་ནས་འདས་པ་དང་ཨ་ནི་ད་ལྟ་བ་གཉིས་ཀ་ལ་ཡ་གསུམ་གསུམ་སྦྱར་རྒྱུ་ཡོད་རེད། དེ་རྒན་འཇིགས་མེད་དབང་རྒྱལ་གྱི་རྟགས་འཇུག་108་སྒང་ལ་ཡོད་རེད། འདི་ཞེ་དྲག་གི་གནད་འགག་ཆེན་པོ་ཡོད་རེད། འོ་དེ་གི་ཁྱེད་རྣམ་པ་ཚོས་དགོངས་པ་བཞེས་ཡ་གཅིག་གལ་ཆེན་པོ་གཅིག་རེད་ལ། ཨ་ནི་ད་དུང་དེའི་སྒང་ལ་གལ་ཆེན་པོ་གཅིག་ག་རེ་ཡོད་རེད་ཟེར་ན། རྒན་འཇིགས་མེད་དབང་རྒྱལ་གྱི་འདིའི་ནང་ལོགས་ལ་ཡ། ག་རེ་གསུངས་ཡོད་རེད་ཟེར་ན། བྱེད་པ་པོ་ལ་ཡོད་པའི་བྱ་བ་དེ་ལ་དུས་གསུམ་གྱི་རྣམ་གཞག་བྱ་བའི་ཡུལ་ལ་ཡོད་པའི་བྱ་བ་དེ་ལ་དུས་གསུམ་གྱི་རྣམ་གཞག་ཅིག་གསུངས་ཡོད་རེད། དེ་རྟགས་འཇུག་ཞིབ་ཚགས་པོ་སྦྱངས་མ་མྱོང་མཁན་དེ་ཚོ་ལ་ར་འཕྲོད་ཡ་ཟེར་རེ་བ་ཡོད་མ་རེད། རྟགས་འཇུག་ཞིབ་ཚགས་པོ་སྦྱངས་མྱོང་ཡོད་ན་དེ་དཔེ་ཆའི་ཏན་ཏན་གོ་རྒྱུ་ཆེན་པོ་ཅིག་ཡོད་རེད། བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་དུས་ཙམ་པ་ལ་ང་ཚོ་སྤྱོད་ཟེར་དེ་རེད་བ། གའོ་ཅ་ན་རོ་ཅོ་ད་ཅོ་སྤྱོད་ཟེར་ཡ་ན། ས་ག་བཏགས་སྒ་ན་རོ་སྒོ་མ་ཞབས་སྒོམ་ཟེར་ནས། སྒོམ་པར་བྱེད་ཟེར་ཆོག་རེད་བ། སྒོམ་ཟེར་ཡ་དེ་བྱེད་པ་པོ་ལ་ཡོད་པའི་བྱ་བ་དེ་རེད་བ། ད་དེ་འདྲ་བའི་བྱེད་པ་པོ་ལ་ཡོད་པའི་བྱ་བ་ད་ག་རང་ལ་ཡ་དུས་གསུམ་གྱི་རྣམ་གཞག་ཕྱེ་རྒྱུ་འདུག་གསུངས་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ས་ག་བཏགས་སྒ་ན་རོ་སྒོ་མ་ཞབས་སྒོམ་ཟེར་མཁན་དེ་ལ་ཡིན་ན་ནམ་རྒྱུན་བྲིས་འོང་དུས་སྒོམ་པར་བྱེད་ཟེར་ཡ་དེ་མ་གཏོགས་ཡོད་མ་རེད་བ། ཡིན་ན་ཡང་རྒན་འཇིགས་མེད་དབང་རྒྱལ་གྱིས་གསུངས་ཡོང་དུས་སྒོམ་པར་བྱེད། ས་ག་བཏགས་སྒ་ན་རོ་སྒོ་མ་ཞབས་སྒོམ་རེད་ད། སྒོམ་པར་བྱེད། སྒོམ་པར་བྱེད། སྒོམ་པར་བྱ། དེ་གསུམ་ཀ་ལ་འགྲོ་ཡ་འདུག་གཅིག་བྱས། ད་ག་ནང་བཞིན་གྱི་མ་འོངས་པར་སྒང་ལ་སླེབས་ཡོང་དུས་ཙམ་པ་ལ་ཡིན་ན། བའོ་ས་ག་བཏགས་སྒ་ན་རོ། དཔེར་ན་ཆ་བཞག་གི་ཡིན་ན་བའོ་ས་ག་བཏགས་སྒ་ན་རོ་སྒོ་མ་ཞབས་སྒོམ་དེ་བྱ་ཡུལ་ཡོད་པའི་བྱ་བ་དེ་རེད་བ། དེ་ལ་ཡང་དུས་གསུམ་གྱི་རྣམ་གཞག་བྱས་ནས་བའོ་ས་ག་བཏགས་སྒ་ན་རོ་སྒོ་མ་ཞབས་སྒོམ། སྒོམ་པར་བྱེད། སྒོམ་པར་བྱེད། སྒོམ་པར་བྱ་ཞེས་ནས་གསུམ་གསུམ་དབྱེ་བ་ཕྱེ་གི་འདུག་ ད་འདི་རེད། ད་འདི་རྟགས་འཇུག་དཔེ་དེ་ཞིབ་ཚགས་པོ་སྦྱངས་མ་མྱོང་ན་ད་ག་རེ་བཤད་དེ་རེད་བསམ་ཡ་འདྲ་བོ་ཅིག་ཡོད་རེད། བྱེད་པ་པོ་ལ་ཡོད་པའི་བྱ་བ་དེ་ལ་དུས་གསུམ་གྱི་རྣམ་གཞག་དང་། བྱ་བའི་ཡུལ་ལ་ཡོད་པའི་བྱ་བ་དེ་ལ་དུས་གསུམ་གྱི་རྣམ་གཞག་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་བསམ་སྲིད་ཀྱི་རེད་བ། དེ་གི་ཞེ་དྲག་སྦྱངས་མ་མྱོང་ན་དེ་ལ་དོ་སྣང་མ་བྱས་ན་ཡག་པོ་ཡོད་རེད། ཨ་ནི་ཞིབ་ཚགས་པོ་སྦྱངས་མྱོང་ཡིན་ན་ངས་དཔེ་མཚོན་གཅིག་བཤད་ན། དཔེར་ན་ཆ་བཞག་གི་ཡིན་ན་ང་ཚོ་བླ་མ་མཆོད་པ་དེ་ཚོ་གི་ནང་ལོགས་ལ་བདེ་ཆེན་སངས་རྒྱས་ཀྱི་ས་ལ་འགོད་པར་བྱ་ཟེར་ལབ་ཀྱི་འདུག་བ། བདེ་ཆེན་སངས་རྒྱས་ཀྱི་ས་ལ་འགོད་པར་བྱ་ཟེར་འགོད་དེ་དག་ཆ་ག་རེ་བྲིས་ཤག་འའོ་ག་ན་རོ་འགོ་ད་ཞབས་ཀྱུ་འགོད་བྲིས་འདུག་བ། ཨ་ནི་འའོ་ག་ན་རོ་འགོ་ད་འགོད་ཡིན་ན་ད་ལྟ་བ་རེད་བ། འགོད་པར་བྱ་ལབ་ཀྱི་མ་རེད་བ། འགོད་པར་བྱེད་ལབ་ཀྱི་རེད་བ། ཡིན་ན་ཡང་དེ་འགོད་པར་བྱ་བྲིས་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་དེ་གས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བྱེད་པ་པོ་ལ་ཡོད་པའི་གི་བྱ་བ་ལ་ཨ་ནི་ག་རེ་ཟེར་དགོས་རེད། དུས་མ་འོངས་པའི་གི་དབང་དུ་བྱས་ནས་འགོད་པར་བྱ་དུ་གསུངས་པ་རེད། རེད་སོང་ཨ། ད་ག་ནང་བཞིན་གྱི་ས་པ་བཏགས་སྤ་ང་ས་བཞག་ས་པ་བཏགས་སྤ་ང་ཞབས་སྤངས་ཟེར་ཡ་འདྲ་བོ་ཅིག་ཡིན་ན་སྤང་བར་བྱས་ལབ་ནས་ལབ་ཡོད་རེད་བ། དེ་ག་རེ་ལབ་དེ་རེད། ས་པ་བཏགས་སྤ་ང་ཞབས་སྤངས་ཟེར་མཁན་དེ་མ་འོངས་པ་གི་ཚིག་རེད་བསམ་གྱི་རེད་བ་ང་ཚོ། ཡིན་ན་ཡང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་དེ་རེད། དེ་ལ་ཡིན་ན་སྤང་བར་བྱས་སོ། འོ་ལ་དེ་འདྲ་ཡོད་རེད་བ། དཔེ་ཆ་ནང་ལོགས། འོ་དེ་འདྲ་ཡིན་དུས་འོ་དེ་གས་དེ་བྱེད་པ་པོ་ལ་ཡོད་པའི་བྱ་བ་ལ་དུས་གསུམ་གྱི་རྣམ་གཞག་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ལ་དུས་གསུམ་གྱི་རྣམ་གཞག་དེ་འདྲ་ཡོད་རེད། དེ་གས་དེ་ཕལ་ཆེར་བོད་གངས་ཅན་ལྗོངས་འདིའི་ནང་ལོགས་ལ་གསལ་པོ་ཕལ་ཆེར་བཟོ་ཐུབ་མཁན་འདྲ་པོ་དེ་ཕལ་ཆེར་རྒན་བེ་རི་གི་རྟགས་འཇུག་གི་འགྲེལ་པ་འདི་གཅིག་པུ་འདི་ཁོ་ན་ཡིན་རྒྱུ་རེད་བསམ་རེད། དེ་གི་གོང་ལ་མཁས་པ་སུ་འདྲ་ཞིག་གིས་ཡང་དེ་འདྲ་གི་གསལ་པོ་བཟོ་ཐུབ་ཡོད་མ་རེད། ད་སྟབས་ཡག་ག་ཅིག་ལ་ཨ་ལགས་དོར་ཞི་རིན་པོ་ཆེ་གི་བྱ་ཚིག་ལ་དཔྱོད་པའི་རིགས་པའི་གྲུ་གཟིངས་ཀྱི་ནང་ལོགས་ལ་དེ་དང་འདྲ་པོ་འདྲ་པོ་ཅིག་གསུངས་ཡོད་རེད། ཡིན་ན་ཡང་ད་ལྟ་རྒན་འཆི་མེད་དབང་རྒྱལ་གྱིས་འདི་ནང་བཞིན་གྱི་གསལ་པོ་དང་ཞིབ་ཚགས་པོ། བརྡ་སྤྲོད་པའི་གཞུང་ལུགས་དང་དཔེ་ཆ་གི་གཞུང་ལུགས་ཆ་ཚང་ཅིག་གསལ་པོ་ཡོད་བསྡད་པ་དེ་འདྲའི་དཀའ་ལས་ཁག་པོ་ཞིག་རང་རེད་བསམ་འདུག་རེད། འོ་ཡ། དེ་གི་ད་ང་ཚོ་དུས་གསུམ་གྱི་རྣམ་གཞག་འཇོག་སྟངས་འདི་ང་ཚོ་ཚར་བ་བྱེད་ཀྱི་ཡིན། འདི་གི་ཁྲོད་ནས་ད་དུས་གསུམ་གྱི་རྣམ་གཞག་དེ་གི་ནང་ལོགས་ལ་ང་ཚོ་བྱ་ཚིག་དེ་400 500ཅིག་ངེས་པར་དུ་ཤེས་ནས་དེ་གི་དུས་གསུམ་གྱི་རྣམ་གཞག་དེ་ཤེས་སྟངས་སྦྱང་དགོས་དགོས་རེད། དེ་སྦྱང་སྟངས་དེ་ལ་ཡིན་ན་དུས་གསུམ་སྤྱིར་བཏང་པའི་གི་རྩ་ཚིག་དེ་བློ་ལ་ཡོད། བྱེ་བྲག་པའི་གི་རྩ་ཚིག་ཐོར་བུ་བ་གི་རྩ་ཚིག་དེ་བློ་ལ་དགོས་རེད། བློ་ལ་ཡོད་པའི་སྟེང་ནས་དུས་གསུམ་སྤྱིར་བཏང་པ་འདྲ་བོ་ཅིག་ཡིན་ན་དགག་བྱ་འགོག་བྱེད་བཀག་ཁོག་ཅིག་ཟེར་ཡ་འདྲ་བོ་དེ་འདྲས་ཀྱི་20 30ཅིག་བློ་ལ་ཡོད་ན་ཡག་པོ་ཡོད་རེད། དུས་གསུམ་བྱེ་བྲག་པ་འདྲ་བོ་ཅིག་ཡིན་ན་བསྒྲུབ་བྱ་སྒྲུབ་བྱེད་སྒྲུབ་སྒྲུབས་ཤིག་ཟེར་ཡ་འདྲ་བོ་དུས་གསུམ་བྱེ་བྲག་པའི་གི་སྡོམ་ཚིག་ཁ་ཤས་ཅིག་བློ་ལ་ཡོད་ན་ཡག་པོ་ཡོད་རེད། དུས་གསུམ་ཐོར་བུ་བ་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ནི་དཔེར་ན་གོ་བྱ་གོ་བྱེད་ཨ་ནི་གོ་ཟིན་པ་ཟེར་ཡ་འདྲ་བོ་དང་། ད་ག་ནང་བཞིན་གྱི་ཉོ་བྱ་ཉོ་བྱེད་ཉོས་ཟིན་ཉོས་ཤིག་ཟེར་ཡ་འདྲ་བོ་དང་། ད་ག་ནང་བཞིན་གྱི་ད་འོ་ལ་མཉན་བྱ་ཉན་བྱེད་ཉན་ཉོན་ཅིག་ཟེར་ཡ་འདྲ་བོ། འོ་དེ་འདྲས་ཀྱི་ཚིག་ཁ་ཤས་ཅིག་བློ་ལ་ཡོད་པ་ཡིན་ན་དུས་གསུམ་སྤྱིར་བཏང་དང་བྱེ་བྲག་དང་ཐོར་བུ་ཟེར་མཁན་དེ་མར་སྒྲོམ་གཞི་ནང་ལ་མར་བསྟན་ཡ་ལས་སླ་པོ་ཞེ་དྲག་ཆགས་ཀྱི་རེད། འོ་དེ་ཐུགས་ལ་བཅང་ཡ་གལ་ཆེན་པོ་གཅིག་རེད། ད་དེའི་གཞུག་གུ་དེ་ལ་ཨ་ནི་རྗེས་འཇུག་གི་རྟགས་དབྱེ་བ་བཤད་པ་ཟེར་མཁན་དེ་སླེབས་ཚར་འདུག་ད་སྔོན་འཇུག་གི་རྟགས་དབྱེ་བ་བཤད་པ་གི་ནང་ལོགས་ནས་གང་གིས་འཇུག་པ། གང་ལ་འཇུག་པ། ཇི་ལྟར་འཇུག་པ། ཅི་བཞིན་འཇུག་པ་དེ་ཆ་ཚང་ཚར། ད་རྗེས་འཇུག་གི་རྟགས་དབྱེ་བ་བཤད་པ་དེ་སླེབས་ཡོང་དུས་གོང་དུ་བཤད་པ་ནང་བཞིན་བྱས་ནས་གང་གིས་འཇུག་པ་དང་གང་ལ་འཇུག་པ་དང་ཇི་ལྟར་འཇུག་པ་དང་ཅི་བཞིན་འཇུག་པ་ཟེར་ནས་བཞི་ཡོད་རེད་བ། དེ་རེད། དེའི་ནང་ལོགས་ནས་གང་གིས་འཇུག་གི་རེད་ལབ་འོང་དུས་རྗེས་འཇུག་10པོ་དེ་གིས་འཇུག་གི་ཡོད་རེད། རྗེས་འཇུག་10གི་སྟེང་ནས་འཇུག་གི་ཡོད་པ་ན་རྗེས་འཇུག་10གི་ནང་ལོགས་ནས་ཕོ་ག་རེ་རེད། མོ་ག་རེ་རེད། མ་ནིང་ག་རེ་རེད། དེ་ངོས་འཛིན་བྱེད་དགོས། དེ་ངོས་འཛིན་བྱེད་ཡ་ལ་མཁས་པ་ཐམས་ཅད་མི་མཐུན་པ་རེད། དང་པོ་སི་ཏུ་པཎ་ཆེན་གྱི་ངོས་འཛིན་དེ་ག་འདྲ་བྱེད་དགོས་རེད་ཟེར་ན། ང་ཚོ་དཀའ་གནད་གསལ་བའི་མེ་ལོང་ནང་ལ་སྐྱོར་གྱི་ཡོད་པ། ག་ད་བ་ས་བཞི་ན་ཕོ། ང་མ་འ་གསུམ་མོ་ཡིན་གྱི། ན་ར་ལ་ས་མ་ནིང་སྟེ་ལབ་ཀྱི་ཡོད་པ། འོ་དེ་རེད། ད་འདི་ཁྱེད་རང་ཚོ་བློ་ལ་ཡོད་ན་འདི་ཡག་པོ་ཡོད་རེད། རེད་བ། ག་ད་བ་ས་བཞི་ན་ཕོ། ང་མ་འ་གསུམ་མོ་ཡིན་གྱི། ན་ར་ལ་ས་མ་ནིང་སྟེ་ཟེར་ཡ་དེ་སི་ཏུ་པཎ་ཆེན་གྱི་འདོད་པ་རེད། དྲ་ཏི་དགེ་བཤེས་ཀྱི་ལུགས་ལ་འདོད་པ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི་ད་བ་ས་གསུམ་དེ་ཕོ་རེད། ཨ་ནི་འ་དེ་མ་ནིང་རེད། གཞན་ཐམས་ཅད་ལོ་ཨ་ནི་ག་རེ་ཟེར་དགོས་རེད་པས་ནི་མོ་རེད། ད་དེ་རྩ་བ་འདྲ་ཅིག་བཅོས་པ་ཡིན་ན་ས་ར་ད་འགྲེང་བ་ད་མ་ཟེར། ཨ་ནི་རེད་བ། འོ་དེ་རེད། ད་འདི་དྲ་ཏི་རྩ་བ་ནང་ལོགས་ལ་ཡོད་རེད་བ། ས་ར་ད་འགྲེང་བ་ད་མ། ག་ལ་ར་ས་མོ་ཙམ་སྟེ། ང་ན་མ་གསུམ་ཤིན་ཏུ་མོ། ཨ་ནི་འ་ཡིག་དེ་ཨ་ནི་མ་ནིང་དེ་ནི་འ་ཡིག་ཁོ་ན་མ་གཏོགས་ཡོད་མ་རེད། འོ་དེ་རེད། ད་དེ་འདྲ་ཡིན་པ་ཡིན་དུས། འདི་དྲ་ཏི་དགེ་བཤེས་དང་སི་ཏུ་པཎ་ཆེན་གཉིས་མི་མཐུན་པ་ཙམ་མ་རེད། སྔོན་གྱི་མཁས་པ་ཐམས་ཅད་ལོག་གིས་རྗེས་འཇུག་གི་རྟགས་དབྱེ་བ་བཤད་པ་ཟེར་ཡ་གི་དེའི་ནང་ལོགས་ལ་མི་མཐུན་པ་རེད། ད་དེ་ཡང་ཁྱེད་རྣམ་པ་ཚོས་ཀྱི་དགོངས་པ་བཞེས་ཡ་གི་ཆེད་དུ་ངས་ཅིག་མདོར་བསྡུས་ཀྱིས་མར་ཅིག་ཞུས་པ་ཡིན་ན། དྲ་ཏི་དགེ་བཤེས་ཀྱིས་ཕོ་བཞག་འོང་དུས་ད་བ་ས་གསུམ་དེ་ཕོ་བཞག་གི་ཡོད་རེད། ག་དེ་བཞག་གི་ཡོད་མ་རེད། དེ་དགོངས་པ་དེ་ཕལ་ཆེར་འབྲེལ་སྒྲ་གི་དང་ཨ་ནི་ཨི་ལྡན་གྱི་རྣམ་དབྱེ་གི་ཕྲད་ཀྱི་སྦྱོར་སྟངས་དེ་སྒང་སླེབས་འོང་དུས་ཙམ་པ་ལ། ད་བ་ས་ཀྱིས་ག་ང་གིས་ཟེར་ནས་འགྲོ་གི་འདུག་བ། ད་བ་ས་གསུམ་པོ་དེ་ཕོ་ཡིན་པ་ཡིན་ཙང་ཀ་ཡ་བཏགས་ཀྱ་གི་གུ་ཀྱི་སྦྱར་བ་རེད་བ། དེ་དང་ཕལ་ཆེར་སྦྱར་བ་རེད་བསམ་འདུག་དེ་རེད། ད་ཡིན་ན་ཡང་། སི་ཏུ་པཎ་ཆེན་གྱིས་ག་ད་བ་ས་བཞི་ན་ཕོ་ཟེར་ནས་ག་དང་བཅས་པ་ཐམས་ཅད་ལོ་ཕོ་ཡིན་པ་བཞག་ཡ་དེ་ཕལ་ཆེར་བས་དེ་ཀྱང་ཡང་གང་གསུང་གི་ནི་ཕྲད་ཀྱི་སྦྱོར་སྟངས་དེ་སྒང་ལ་འབྲེལ་བ་ཡོད་རེད། ག་ད་བ་ས་དྲ་མཐའ་ཀྱང་ཟེར་ནས་ཀྱང་སྒྲ་སྦྱར་ཡ་དང་། ཨ་ནི་ཅི་ཅི་ཅི་འོ་ཅི་ན་ཅི་ཟེར་ཡ་དེ་ག་ཀ་ལ་ཡིན་ན་ཨ་ནི་ག་ཟེར་དགོས་རེད། ཚིག་ཕྲད་ཞེས་སོགས་ང་ན་མ་ང་འ་ར་ལ་མཐའ་མེད་དང་ཞེས་ཞེའོ་ཞེ་ན་ཞེས། ག་ད་བ་དང་ད་དྲག་མཐའ་ཅི་ཅི་ཅི་འོ་ཅི་ན་ཅིག་ཟེར་ནས་གསུངས་འདུག་བ། འོ་དེ་འདྲས་བྱས་ནས་གསུངས་སྟངས་དེ་ལ་བལྟ་འོང་ན་ག་དེ་གས་དེ་ཕོ་ལ་བཞག་སྟངས་དེ་དེ་འདྲས་ཅིག་ལ་བསམ་བློ་བཏང་བ་རེད་བསམ་འདུག་ འོ་གང་ལྟར་ཨ་ནི་སི་ཏུ་པཎ་ཆེན་གྱི་ལུགས་ལ་ག་ད་བ་ས་ཤི་ན་ཕོ། ང་མ་འ་ས་མོ། ན་ར་ལ་ས་མ་ནིང་རེད། སི་ཏུ་པྲ་ཏི་དགེ་བཤེས་ཀྱི་ལུགས་ལ་ག་རེ་རེད་ཟེར་ན། ཨ་ནི་ད་བ་ས། ཨ་ནི་ད་བ་ས་གསུམ་པོ་དེ་ཕོ་རེད། ཨ་ནི་ང་མ་འ་གསུམ་དེ་མོ། ག་ཚོད་རེད། ག་ལ་ར་གསུམ་དེ་མོ་རེད། ང་ན་མ་གསུམ་དེ་ཤིན་ཏུ་མོ་རེད། མ་ནིང་དེ་ལ་ནི་འ་མ་གཏོགས་ཡོད་མ་རེད། འོ་དེ་མཁྱེན་པ་ཡིན་ན་ཕལ་ཆེར་འགྲིག་ཚར་བ་རེད། འོ་ཡ། དེ་གི་འགྲིག་པ་བྱས། ད་དེ་ནི་འགྲིག་པ་ཡིན་ན་ད་འདི་ནི་མ་ལ་གནས་ཚུལ་ཁྱད་མཚར་ཁྱད་མཚར་དེ་འདྲ་ཡོད་རེད། ད་རྗེས་འཇུག་དེ་ལ་ཕོ་དེ་ལ་ཡིན་ན། ཕོ་དེ་འདྲ་ཅིག་ཡིན་པ་ཡིན་ན། ཕོ་དེ་ལ་ཡིན་ན་གསུམ་ཡོད་རེད་བ། སྐྱེས་བུ་རབ། སྐྱེས་བུ་འབྲིང་། སྐྱེས་བུ་ཐ་མ་ཟེར་ནས་གསུམ་ཡོད་རེད། དེ་ཡིན་ན་ད་སི་ཏུ་པཎ་ཆེན་གྱི་ལུགས་ལ་ཨ་ནི་སྐྱེས་བུ་རབ་འབྲིང་ཐ་གསུམ་དེ་ག་འདྲས་བཞག་གི་རེད་ཟེར་འོང་དུས། ད་ང་ཚོ་དཀའ་གནད་གསལ་བའི་མེ་ལོང་གི་སྡོམ་ཚིག་དེ་བློ་ལ་དགོས་ན་ཡག་པོ་ཡོད་རེད། ཕོ་ཡིག་ག་ཡི་ཡང་འཇུག་ཅན། སྐྱེས་བུ་རབ་དང་ཕོ་ཡིག་པ། ཨ་ནི་ཡང་འཇུག་ཅན་ནི་སྐྱེས་བུ་འབྲིང་། ག་པ་ཡང་འཇུག་མེད་པ་དང་། ད་ས་མཐའ་ཅན་ཐ་མ་སྟེ། དེ་ལ་སྒྲ་གཅན། ཨ་ནི་དེ་ལ་གྲགས་པ་ཕོ་ལ་ཡང་ནང་གསེས་ཀྱི་སྒྲ་གཅན་བར་མ་གསུམ་དུ་དབྱེ་ཟེར་སྡོམ་འདི་རེད། པྲ་ཏི་དགེ་བཤེས་ཀྱི་ལུགས་ལ་ཨ་ནི་ཕོ་མོ་མ་ནིང་ག་ཟེར་དགོས་རེད། སྐྱེས་བུ་རབ་འབྲིང་ཐ་གསུམ་དེ་ག་འདྲས་བཞག་དགོས་རེད་ཟེར་ན། རྩ་བ་ཨ་ནི་ཚིག་རྐང་གཅིག་མ་གཏོགས་ཡོད་མ་རེད། ས་རབ་ད་འབྲིང་བ་ཐ་མ་ས། རྗེས་འཇུག་ས་སླེབས་མཁན་ཚང་མ་རབ་རེད། ད་སླེབས་མཁན་ཚང་མ་འབྲིང་རེད། བ་སླེབས་མཁན་ཚང་མ་ལོ་ཐ་མ་རེད་ཟེར་ནས་སྡོམ་དེ་མ་གཏོགས་ཡོད་མ་རེད། ས་རབ་ད་འབྲིང་བ་ཐ་མ། འོ་དེ་རེད། དེའི་ཐུགས་ལ་བཅངས་ན་ཡག་པོ་ཡོད་རེད། ད་དེ་འདྲ་ཡིན་པ་ཡིན་ན་མོ་དེ་ལ་ཡིན་ན་མོ་དེ་ལ་གཉིས་ཡོད་རེད་བ། མོ་གཙང་དང་ཤིན་ཏུ་མོ་ཟེར་ནས་གཉིས་ཡོད་རེད་བ། མོ་གཙང་དང་ཤིན་ཏུ་མོ་ཟེར་ཡས་དེ་གཉིས་ཡོད་པ་ཡིན་ན། ད་མོ་གཙང་དང་ཤིན་ཏུ་མོ་ཟེར་མཁན་དེ་ག་འདྲས་ཅིག་རེད་ཟེར་ལབ་འོང་དུས། ཨ་ནི་སི་ཏུ་པཎ་ཆེན་གྱི་ལུགས་ལ་ག་འདྲས་ཡོད་རེད་ཟེར་ན། དེ་བཞིན་གཞན་པ་མོ་ལ་ཡང་དྲག་ཞན་གཉིས་སུ་དབྱེ། ང་མ་ཡང་འཇུག་ཅན་མོ་དང་། ང་མ་ཡང་འཇུག་ཅན་མོ་དང་། ང་མ་ཡང་འཇུག་མེད་པ་དང་། འ་མཐའ་ཅན་ན་ཤིན་ཏུ་མོ་ཟེར་ཡས་ཀྱི་སྡོམ་དེ་རེད། ཨ་ནི་པྲ་ཏི་གི་ལུགས་ལ་སྡོམ་ལས་སླ་ཅིག་ཡོད་རེད། ག་ལ་ར་གསུམ་མོ་གཙང་སྟེ། ང་ན་མ་གསུམ་ཤིན་ཏུ་མོ་རེད། རྗེས་འཇུག་ག་དང་ལ་དང་ར་གསུམ་པོ་དེ་སླེབས་པ་ཡིན་ན་མོ་གཙང་རེད། རྗེས་འཇུག་ང་དང་ན་དང་མ་གསུམ་པོ་དེ་སླེབས་པ་ཡིན་ན་ཤིན་ཏུ་མོ་རེད། ག་ལ་ར་གསུམ་མོ་གཙང་སྟེ། ང་ན་མ་གསུམ་ཤིན་ཏུ་མོ། འོ་དེ་ཨ་ནི་ཐུགས་ལ་བཅངས་ཡ་གལ་ཆེན་པོ་རེད། དེ་འགྲིག་ཚར་བ་རེད། ད་དེའི་གཞུག་གུ་དེ་ལ་ཨ་ནི་མ་ནིང་དེ་རེད། མ་ནིང་དེ་སྒང་ལ་སླེབས་འོང་དུས་ཙམ་པ་ལ་མ་ནིང་དེ་ལ་གསུམ་ཡོད་རེད་བ། སྦྱོར་བ་མ་ནིང་། མཚན་ཉིད་མ་ནིང་། མཚན་མེད་མ་ནིང་ཟེར་ནས་གསུམ་ཡོད་རེད་བ། འོ་དེ་འདྲས་གསུམ་ཡོད་རེད། དེ་འདྲས་ཡོད་པ་ཡིན་དུས་ཙམ་པ་ལ་སི་ཏུ་པཎ་ཆེན་གྱི་ལུགས་ལ་ཧ་ཅང་གི་རྙོག་དྲ་ཡོད་རེད། ད་ག་འདྲས་རེད་ཟེར་དུས་ཙམ་པ་ལ་བར་མ་མ་ནིང་ན་ར་ལ། ཡང་འཇུག་ཡོད་དང་མེད་ཀྱང་རུང་། མིང་གཞི་ཕོ་ཡི་མཐའ་ཡོད་དང་། མིང་གཞི་མ་ནིང་རྗེས་སུ་ནི། ཡང་འཇུག་དང་བཅས་ཞུགས་པ་ན། དྲག་དང་ཕྲད་པས་དྲག་པར་འགྱུར། མིང་གཞི་མོ་ཡི་རྗེས་སུ་ནི། ཡང་འཇུག་མེད་པར་ཞུགས་པ་ན། གཞན་དང་ཕྲད་པས་ཞན་པར་འགྱུར། དེ་ཉིད་སྦྱོར་བ་མ་ནིང་ཡིན་ཟེར་ནས། སྦྱོར་བ་མ་ནིང་བཞག་སྟངས་དེ་ལ་དཔེ་དེ་ཡང་འཇུག་ཡོད་མེད་ཟེར་ནས་གཉིས་ཀ་ལ་ག་འདྲས་ཆགས་མེད་ཅེས་ཡག་པོ་ད་ཡོད་རེད་ད། དཔེ་དེ་བློ་ལ་དཔེ་རིག་པ་ལ་ཞེ་དྲག་ཕན་ངེས་འགྲོ་གི་ཡོད་རེད། ཡིན་ན་ཡང་ཨ་ནི་རྙོག་དྲ་ཚ་པོ་ཡོད་རེད། པྲ་ཏི་དགེ་བཤེས་ཀྱི་ལུགས་ལ་ཨ་ནི་དཔེ་དེ་ཨ་ནི་མ་ནིང་ཟེར་མཁན་དེ་ག་འདྲས་བཞག་གི་རེད་ཟེར་ལབ་ན། སྦྱོར་བ་མ་ནིང་དང་མཚན་མེད་མ་ནིང་དང་མཚན་མེད་མ་ནིང་དེ་འ་ཡིག་དེ་ལ་མ་ནིང་དེ་ལ་འ་མ་གཏོགས་ཡོད་མ་རེད་བ། འ་མ་གཏོགས་མེད་པ་ཡིན་དུས་ཨ་ནི་སྦྱོར་བ་མ་ནིང་དང་མཚན་ཉིད་མ་ནིང་དེ་ག་འདྲས་བཞག་གི་རེད་ཟེར་ན། སྦྱོར་བ་མ་ནིང་ཡིན་ཟེར་ལབ་རེད་བ། སྦྱོར་བ་མ་ནིང་ལ་དྲག་འཇུག་དང་ཞན་འཇུག་གཉིས་ཡོད་རེད་བ། དྲག་འཇུག་ག་འདྲས་བཞག་དགོས་རེད་ཟེར་ལབ་ན། ཀ་འ་ཀ་ལབ་ན་དྲག་འཇུག་རེད་ལབ་རེད། ག་འ་ག་ལབ་ན་ཞན་འཇུག་རེད་ལབ་རེད། ཀ་འ་ཀ་བྱས་པ་བྱས་བྱས་ཞན་དྲག་འཇུག་ཡིན་ཏེ། སྤྱིར་བཏང་སྦྱོར་བ་མ་ནིང་འ་དེ་ནི་མ་ནིང་ཡིན་པ་གང་ཞིག་མིང་གཞི་ཀ་དང་འཕྲད་པ་ཡིན་ཙང་ཨ་ནི་དྲག་འཇུག་ཆགས་འགྲོ་རེད། ག་འ་ག་ཞེས་པ་དེ་ཞན་འཇུག་ཡིན་ཏེ། མིང་གཞི་ག་དང་འཕྲད་པ་ཡིན་ཙང་ག་དེ་མིང་གཞི་གི་མོ་རེད་བ། མིང་ཙང་ནི་ཞན་འཇུག་ཆགས་སོང་རེད་ཟེར་ལབ་ནས་ཀ་འ་ཀ་དེ་དྲག་འཇུག་རེད། ག་འ་ག་དེ་ཞན་འཇུག་རེད། ལས་སླ་པོ་ཞེ་པོ་རེད། ད་སི་ཏུ་པཎ་ཆེན་ཡིན་ན་དཔེ་དེ་རིག་པ་དེ་སི་ཏུ་པཎ་ཆེན་གྱི་དེ་དཔེ་རིག་པ་ཕན་ངེས་ལ་ད་ཡོད་རེད། དཔེ་ཡིན་པའི་རྒྱུ་མཚན་དེ་གས་དེ། འོ་དེ་གས་དེ་རེད། ཡིན་ནའི་བློ་ལ་ཉར་ཡ་དེ་པྲ་ཏི་དགེ་བཤེས་དེ་ལས་སླ་བ་ཡོད་རེད། འོ་དེ་རེད། དེའི་གཞུག་གུ་དེ་ལ་དེའི་གི་སྦྱོར་བ་མ་ནིང་རེད་ད། མཚན་ཉིད་མ་ནིང་ཟེར་མཁན་དེ་སི་ཏུ་པཎ་ཆེན་གྱིས་ག་རེ་བཤད་ཀྱི་རེད་ལབ་པ་ཡིན་ན། འདི་རེད་བ། འོ་འདི་རེད། མིང་གཞི་མོ་ཡི་རྗེས་སུ་ནི། ཡང་འཇུག་དང་བཅས་ཞུགས་པ་ན། དྲག་ཞན་གཉིས་ཀའི་ཆ་ལྡན་ཞེས། མཚན་ཉིད་མ་ནིང་ཞེས་སུ་འདོད་རེད་བ། དེ་རེད་བ། མིང་གཞི་མོ་ཡི་རྗེས་སུ་ཡང་འཇུག་ཞུགས་སོང་ན། མིང་གཞི་གི་ཆ་ནས་མོ་ཡིན་པ། ཡང་འཇུག་གི་ཆ་ནས་ཕོ་ཡིན་དུས་ཙམ་པ་ལ་དྲག་ཞན་གཉིས་ཀའི་ཆ་དེ་ཡོད་པ་ཡིན་ཙང་མཚན་ཉིད་མ་ནིང་ལབ་པ་རེད་བ། ཡིན་ན་ཡང་པྲ་ཏི་དགེ་བཤེས་ཀྱི་ལུགས་ལ་མཚན་ཉིད་མ་ནིང་དེ་ལས་སླ་པོ་ཞེ་པོ་རེད། དཔེར་ན། བའོ་ཕལ་ཆེར་ག་ག་ཟེར་ཡ་འདྲ་བོ་ཅིག་བའོ་ག་ག་ཟེར་ཡ་འདྲ་བོ་ཅིག་ལབ་པ་ཡིན་ན་ག་རེ་ཆགས་འགྲོ་རེད་ཟེར་ན་མཚན་ཉིད་མ་ནིང་ཆགས་འགྲོ་རེད། ག་འདྲས་ཆགས་འགྲོ་གི་ཡོད་རེད་ཟེར་དུས་ཙམ་པ་ལ། མཚན་ཉིད་ཡིན་ཏེ། ཕོ་བ་རེད་ཤག་སྔོན་འཇུག་གི་ཕོ་བ་སླེབས་ཡོད་པ་དང་མིང་གཞི་གི་མོ་ག་སླེབས་ཡོད་པ་ཡིན་དུས་ཙམ་པ་ལ་ཕོ་དང་མོ་གཉིས་ཀ་གི་མཚན་དང་ལྡན་པ་ཡིན་ཙང་ཨ་ནི་དེ་ལ་མཚན་ཉིད་མ་ནིང་ཟེར་ལབ་རེད། རེད་བ། འོ་དེའི་ཚར་རེད། དེ་ནས་དེའི་གཞུག་གུ་དེ་ལ་མཚན་མེད་མ་ནིང་རེད། མཚན་མེད་མ་ནིང་ཟེར་མཁན་དེ་སི་ཏུ་པཎ་ཆེན་གྱིས་ག་རེ་གསུང་གི་རེད་ཟེར་དུས། མཚན་མེད་མ་ནིང་དེ་ལ་དུམ་བུ་འདྲ་བོ་གཉིས་ཡོད་རེད། མཚན་ཉིད་མ་ནིང་ཞེས་སུ་འདོད། མིང་གཞི་མ་ནིང་རྗེས་སུ་ནི། ཡང་འཇུག་མེད་པར་ཞུགས་པ་ན། དྲག་ཞན་གང་དུ་ཡང་མ་འཇུག་པས། མཚན་མེད་མ་ནིང་ཞེས་སུ་འདོད་ཟེར་ནས། མིང་གཞི་མ་ནིང་གི་རྗེས་སུ་ལ་ཡང་འཇུག་མེད་པར་ཞུགས་སོང་ན་ཨ་ནི་དྲག་ཞན་གང་དུ་ཡང་མ་འཇུག་པས་མཚན་མེད་མ་ནིང་ཞེས་སུ་འདོད་ཟེར་ནས་འདི་གསུངས་རེད། ཡིན་ན་ཡང་འདི་སི་ཏུ་པཎ་ཆེན་གྱི་རྗེས་འབྲང་གི་དངུལ་ཆུ་ཡབ་སྲས་ཀྱིས་དེ་འདྲའི་གསུངས་བསྡད་ཡོད་རེད་དེ། སི་ཏུ་འགྲེལ་ཆེན་གྱི་ནང་ལོགས་ལ་བལྟས་པ་ཡིན་ན་ཧ་ལམ་ཧ་ལམ་མིང་གཞི་མ་ནིང་གི་རྗེས་སུ་ཡང་འཇུག་ཡོད་ཀྱང་རུང་མེད་ཀྱང་རུང་ཟེར་དེ་གསུངས་ཡོད་རེད་བ། དེ་འདྲའི་གསུངས་པ་ཡིན་ན་ད་ཏོག་ཙམ་རྙོག་དྲ་ཚ་པོ་ཆགས་ཚར་རེད། དེ་འདྲ་ཡིན་པ་ཡིན་ཙང་སི་ཏུ་པཎ་ཆེན་གྱི་བཞེད་པ་དེ་དང་སི་ཏུ་པཎ་ཆེན་གྱི་རྗེས་སུ་འབྲངས་པའི་དངུལ་ཆུ་ཡབ་སྲས་ཀྱི་བཞེད་པ་གཉིས་དེ་མཐུན་གྱི་མ་རེད། ག་དུས་གང་ལ་མཐུན་གྱི་མ་རེད་ལབ་པ་ཡིན་ན་མཚན་མེད་མ་ནིང་བཞག་ས་དེ་ལ་མཐུན་གྱི་མ་རེད། མཚན་མའི་མ་ཎི་བཞག་ས་དེ་ལ་ག་རེ་ཐོན་གྱི་མ་རེད་ཟེར་དུས་ཙམ་པ་ལ། སི་ཏུ་པཎ་ཆེན་གྱིས་ག་རེ་གསུངས་ཡོད་རེད། མཚན་མའི་མ་ཎི་ཟེར་མཁན་དེ་ལ་མིང་གཞིའི་མ་ཎི་གི་རྗེས་སུ་ཡང་འཇུག་ཡོད་ན་མེད་ན་ཡང་འགྲིག་གི་ཡོད་རེད་ལབ་ནས་གསུངས་ཡོད་རེད། ཡིན་ན་ཡང་སི་ཏུ་པཎ་ཆེན་གྱི་རྗེས་འབྲང་དངུལ་ཆུ་ཡབ་སྲས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། མིང་གཞིའི་མ་ཎི་གི་རྗེས་སུ་ནི་ཡང་འཇུག་མེད་པར་ཞུགས་པ་ན། དྲག་ཞན་གང་དུ་ཡང་མི་འགྱུར་བའི་མཚན་མའི་མ་ཎི་ཞེས་གསུངས་དུས་ཡང་འཇུག་ཡིན་གཅིག་མིན་གཅིག་མེད་དགོས་རེད་གསུངས་ཡོད་རེད། འོ་དེ་སྒང་ལ་ཐོན་གྱི་མ་རེད། འོ་དེ་ལ་དགོངས་པ་བཞེས་ན་ཡག་པོ་ཡོད་རེད། འོ་དེ་གས་དེ་གི་ཐོག་ནས་ཕོ་ལ་སྐྱེས་བུ་ར་འབྲིང་ཐ་གསུམ། མོ་ལ་མོ་ཚང་དང་ཤིན་ཏུ་མོ། མ་ཎི་ལ་སྦྱོར་བ་མ་ཎི་དང་མཚན་མའི་མ་ཎི། མཚན་ཉིད་མ་ཎི་དང་མཚན་མའི་མ་ཎི་ཟེར་གི་རྣམ་གཞག་དེ་བཤད་རེད། འོ་དེ་གས་དེ་ཡོངས་སུ་རྫོགས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་དུས་ཙམ་པ་ལ། ཨ་ནི་ཇི་ལྟར་འཇུག་ཚུལ་དེ་གི་ནང་ལོགས་ནས་སྒྲ་ཡི་འཇུག་ཚུལ་ཟེར་མཁན་དེ་ཆགས་རེད། ད་དོན་གྱི་འཇུག་ཚུལ་ཟེར་མཁན་དེ་སྒང་ལ་སླེབས་ཡོང་དུས་ཙམ་པ་ལ་དོན་གྱི་འཇུག་ཡུལ་དེ་ལ་རྣམ་པ་གཉིས་ཡོད་རེད། རེད་བ། དོན་གྱི་འཇུག་ཡུལ་དེ་ལ་རྣམ་པ་གཉིས་ག་འདྲ་ཆགས་ཡོད་རེད་ཟེར་ན། དོན་གྱི་འཇུག་ཚུལ་དེ་ལ་ཨ་ནི་རྦད་དེ་སྔ་མ་གང་དག་འཇུག་པ་དང་ཕྱི་མ་ཇི་ལྟར་འཇུག་པ་ཟེར་ནས་གཉིས་ཡོད་རེད། སྔ་མ་གང་དག་འཇུག་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་དུས་ཙམ་པ་ལ། ཨ་ནི་རྗེས་འཇུག་10་པོ་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་དེ་ལ་ཞུགས་པ་དེ་ཡི་ཚེ་ན་དོན་དག་ག་རེ་སྟོན་གྱི་ཡོད་རེད་ཟེར་ན། སྔོན་འཇུག་ལྔ་པོ་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་དེ་ལ་འཇུག་པ་དེ་ཡི་ཚེ་ན་བདག་གཞན་དུས་གསུམ་སྟོན་གྱི་ཡོད་པ་ནང་བཞིན་དེ་དང་ནང་བཞིན་གྱི་དེ་དང་ཆ་མཐུན་པ་ཞིག་སྟོན་གྱི་རེད། དེ་གསུངས་པ་རེད། དེ་ལས་སླ་པོ་རེད་བ། དེ་རེད། ད་དེ་རེད། དེའི་གཞུག་གུ་དེ་ལ་ཕྱི་མ་ཇི་ལྟར་འཇུག་པ་ཟེར་མཁན་དེ་སྒང་ལ་སླེབས་ཡོང་རེད། ཕྱི་མ་ཇི་ལྟར་འཇུག་པ་ཟེར་མཁན་དེ་སྒང་ལ་སླེབས་ཡོང་དུས་ཙམ་པ་ལ་རྩ་བའི་ས་བཅད་མི་འདྲ་བ་གསུམ་ཡོད་རེད། ཕྱི་མ་ཇི་ལྟར་འཇུག་པ་དེ་ལ་དེ་ཡིན་གཅིག་མིན་གཅིག་ཐུགས་ལ་བཅངས་དགོས་རེད། ཕྱི་མ་ཇི་ལྟར་འཇུག་པ་དེ་ལ་རྩ་བའི་ས་བཅད་གསུམ་དེ་ག་འདྲ་ཡོད་རེད་ཟེར་དུས་ཙམ་པ་ལ། མིང་མཐའ་འདྲེན་ཚུལ། ཕྲད་རྣམ་དབྱེ་འདྲེན་ཚུལ། ནང་གསེས་འདྲེན་ཚུལ་ཟེར་ནས་གསུམ་ཡོད་རེད། མིང་མཐའ་འདྲེན་ཚུལ་ཟེར་མཁན་དེ་སྒང་ལ་སླེབས་ཡོང་དུས་ཙམ་པ་ལ་ང་ཚོ་རྟགས་འཇུག་རྩ་བའི་གི་ནང་ལོགས་ན་ཡིན། ཕོ་ཡི་ཕོ་ཡི་མིང་མཐའ་དྲངས། མོ་ཡི་མོ་ཡི་མིང་མཐའ་དྲངས། མ་ནིང་གི་ནི་མ་ནིང་ངོ་ཟེར་ཞིག་འདུག་བ། དེ་ལ་རྟགས་མཚུངས་འདྲེན་པ་ཟེར་རེད་བ། དཔེར་ན་འོ་ཆ་བཞག་པ་ཡིན་ན་ཕོ་ཡི་ཕོ་ཡི་མིང་མཐའ་འདྲེན་པ་ཟེར་དུས་དཔེར་ན་ཆ་བཞག་པ་ཡིན་ན། དཔེར་ན་ཆ་བཞག་གི་ཡིན་ན། དད་པ་ཟེར་ཡ་འདྲ་པོ་ཅིག་ལབ་པ་ཡིན་ན། ད་ད་ཆ་དད་ཟེར་ཡ་དེ་གི་གཞུག་གུ་དེ་ལ་པ་འདྲེན་གི་འདུག་བ། དེ་ལ་ཕོ་ཡི་ཕོ་ཡི་མིང་མཐའ་འདྲེན་པ་རེད་བ། འོ་དེ་གི་ཚུལ་ནས་མོ་ཡི་མོ་ཡི་མིང་མཐའ་འདྲེན་པ་དང་མ་ནིང་གི་ནི་མ་ནིང་འདྲེན་པ་དེ་ལ་དེ་ག་རེ་ཟེར་རེད་ཟེར་ན་རྟགས་མཚུངས་འདྲེན་པ། དེ་གས་དེ་ག་བ་ལ་ཚུད་དགོས་ཡོད་རེད་ཟེར་ན་མིང་མཐའ་འདྲེན་ཚུལ་ཟེར་ཡ་དེ་ལ་ཚུད་དགོས་ཡོད་རེད། རྟགས་མཚུངས་འདྲེན་པ་ཙམ་དུ་མ་ཟད་བརྗོད་བདེ་འདྲེན་པ་ཡོད་རེད་པས་ལབ་ན་ཡོད་རེད། དཔེ་བཤད་ན་བུམ་པ་ནང་པ་ཟེར་ཡ་འདྲ་པོ་དེ་ལ་ཆ་མཚོན་པ་ཡིན་ན་དེ་གས་དེ་བརྗོད་བདེ་འདྲེན་པ་ཆགས་བསྡད་ཡོད་རེད། རྟགས་མཚུངས་འདྲེན་པ་མ་རེད། འོ་ཡ། མིང་མཐའ་འདྲེན་ཚུལ་དེ་ལ་གཉིས་བྱས། རྟགས་མཚུངས་འདྲེན་པ་དང་བརྗོད་བདེ་འདྲེན་པ་གཉིས་བྱས། དེའི་གཞུག་གུ་དེ་ལ་ཕྲད་རྣམ་དབྱེ་འདྲེན་ཚུལ་རེད། ཕྲད་རྣམ་དབྱེ་འདྲེན་ཚུལ་ཟེར་མཁན་དེ་རྟགས་འཇུག་རྩ་བའི་གི་ནང་ལོགས་ལ་འདི་འདུག་བ། དེ་ཉིད་རང་གི་སྒྲ་མཐུན་པའི་ཆུང་ངུའི་ལས་དང་བྱེད་པ་དང་ཞེས་པ་ནས་དེ་དག་སྔ་གཞུག་འདྲེན་པའི་འབྱུང་ཞེས་པའི་བར་གྱི་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཚིག་ག་ཟེར་དགོས་རེད། ཚིག་ཕྲད་འདྲེན་ཚུལ་བསྟན་གྱི་ཡོད་རེད། ད་དེའི་ནང་ལོགས་ཕྲད་ཚིག་འདྲེན་ཚུལ་འདྲ་པོ་ཅིག་ངས་དཔེ་མཚོན་གཅིག་བཞག་ན་བློ་བཟང་ཟེར་འདྲ་པོ་ཅིག་ལབ་པ་ཡིན་ན་བློ་བཟང་ལ། རྣམ་དབྱེ་གཉིས་པ། བློ་བཟང་གིས་བྲིས། རྣམ་དབྱེ་གསུམ་པ། བློ་བཟང་ལ་སྦྱིན། རྣམ་དབྱེ་བཞི་པ། བློ་བཟང་ལས་འབྱུང་། རྣམ་དབྱེ་ལྔ་པ། བློ་བཟང་གིས་མགོ། རྣམ་དབྱེ་དྲུག་པ། བློ་བཟང་ལ་ཡོད། རྣམ་དབྱེ་བདུན་པ། བློ་བཟང་དབེ། རྣམ་དབྱེ་བརྒྱད་པ། འོ་དེ་གས་ཡོངས་སུ་རྫོགས་པ་དུས་སུ་འདྲེན་གྱི་རེད། དེ་མ་ཚད་ལྷག་བཅས་དང་ད་ང་ཚོ་དེའི་གོང་ལ་བཤད་བཞག་པ་ནང་བཞིན་བྱས་ནས་ཕྲད་གཞན་དབང་ཅན་བཞི་ཡོད་རེད་བ། སུམ་ཅུ་པའི་ནང་ལ་བཤད་བཞག་པའི་ཕྲད་གཞན་དབང་ཅན་བཞི། རྒྱན་སྡུད་དང་འབྱེད་སྡུད་དང་ལྷག་བཅས་དང་རྫོགས་ཚིག་དེ་བཞི་པོ་དེ་ཡང་འདྲེན་གྱི་རེད། འོ་དེ་གས་དེ་འདྲེན་སྟངས་དེ་ད་དེའི་གི་ཐོག་ནས་ཨ་ནི་ཚིག་ཕྲད་འདྲེན་ཚུལ་ཟེར་དེ་གི་ནང་ལ་བཤད་ཡ་རེད། ད་དེ་དག་ནང་གསེས་འཇུག་ཚུལ་དེ་སྒང་ལ་བཤད་ཡོང་དུས་ཙམ་པ་ལ་དེ་གི་ནང་ལོགས་ལ་དོན་ཚན་མི་འདྲ་བ་ཁ་ཤས་བཤད་ཀྱི་རེད། དེ་ལྟར་ནང་གསེས་ཀྱི་འཇུག་ཚུལ་དེ་སྒང་ལ་བཤད་ཡོང་དུས་ཙམ་པ་ལ་དེ་དག་ནང་གསེས་གང་འཇུག་པ་མཐའ་སྦྱར་འོག་མའི་མིང་དོན་ལས། ད་ནང་གསེས་འདྲེན་ཚུལ་ཟེར་ཡ་དེ་དང་ཨ་ནི་ཚིག་ཕྲད་འདྲེན་ཚུལ་ཟེར་ཡ་དེ་གཉིས་ཁྱད་པར་ག་རེ་རེད་ཟེར་ན། ཚིག་ཕྲད་འདྲེན་ཚུལ་དེ་དང་མིང་མཐའ་འདྲེན་ཚུལ་བཤད་ཡོང་དུས་ཙམ་པ་ལ་རྣམ་དབྱེ་དང་པོ་འདྲེན། གཉིས་པ་འདྲེན། གསུམ་པ་འདྲེན་ཟེར་ནས་བཤད་རེད། ནང་གསེས་འདྲེན་ཚུལ་བཤད་ཡོང་དུས་ཙམ་པ་ལ་ཁྱེད་རང་བེད་སྤྱོད་ག་པར་བཏང་གི་ཡིན་པ་ཟེར་བའི་སྐད་ཆ་དེ་སླེབས་ཀྱི་ཡོད་རེད། ཁྱེད་རང་སྡུད་པ་གི་བེད་སྤྱོད་བཏང་དགོས་ཀྱི་ཡོད་ན། སུམ་ཅུ་པའི་ནང་ལོགས་ལ་སྡུད་པའི་གི་ཕྲད་མང་པོ་ཡོད་རེད། དང་སྒྲ་གི་སྡུད་པ། ནས་སྒྲ་གི་སྡུད་པ། འབྱེད་སྡུད་ཀྱི་སྡུད་པ། རྒྱན་སྡུད་ཀྱི་སྡུད་པ་ཟེར་ནས་སྡུད་པ་མང་པོ་ཡོད་རེད། སྡུད་པ་ག་རེ་ག་རེ་བེད་སྤྱོད་བྱེད་ཀྱི་ཡིན་པ། ད་ག་ནང་བཞིན་གྱི་ཁ་ཤས་ཀྱིས་དགར་བ་བསྟན་དགོས་ཀྱི་ཡོད་ན་དགར་བ་དེ་ལ་ནས་ལས་ཀྱི་ཐོག་ནས་དགར་བ་ཡོད་རེད། ཨ་ནི་རྦད་དེ་ནས་སྒྲ་གི་ཐོག་ནས་དགར་བ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ནས་སྒྲ་གི་ཐོག་ནས་དགར་བ་དེ་འདྲ་མི་འདྲ་བ་ཡོད་པ་ཡིན་དུས་ཙམ་པ་ལ་དགར་ལུགས་དགར་སྟངས་དེ་དང་མི་འདྲ་བའི་དབང་གིས་ཨ་ནི་ཕྲད་དེ་ཡང་མི་འདྲ་བ་མི་འདྲ་བ་བེད་སྤྱོད་ག་པར་བྱེད་དགོས་རེད་ཟེར་སྟོན་ཡ་དེ་དེ་དག་ནང་གསེས་འཇུག་ཚུལ་ཟེར་ཡ་ཡོད་རེད་བ། འོ་དེ་ནང་ལ་བསྟན་གྱི་ཡོད་རེད། ད་དེའི་ནང་ལོགས་ལ་གཅིག་འཇུག་ཡོད་དང་བྱེད་པ་ཡོད་ཟེར་ཡ་དེ་ནི་མ་ལ་རྣམ་དབྱེ་བརྒྱད་དེ་སྟོན་གྱི་ཡོད་རེད། ཨ་ནི་སྡུད་རྒྱུ་ད་འདི་ནི་མ་ལབ་བཞག་ན་འགྲིག་ས་རེད། གཅིག་འཇུག་ཡོད་དམ་ཟེར་ཡ་དེ་གི་རྣམ་དབྱེ་དང་པོ་བསྡུས་པ། བྱེད་པ་ཡོད་ཟེར་ཡ་དེ་གི་རྣམ་དབྱེ་གསུམ་པ། དེ་བཞིན་ཆེད་ཟེར་ཡ་དེ་གི་རྣམ་དབྱེ་བཞི་པ། བསྟན་བྱེད་ཟེར་ཡ་དེ་གི་རྣམ་དབྱེ་བདུན་པ། ལས་བྱ་ཟེར་ཡ་དེ་གི་རྣམ་དབྱེ་གཉིས་པ། བླང་བྱ་ཟེར་ཡ་དེ་གི་རྣམ་དབྱེ་ལྔ་པ། བསྒྲུབ་པར་བྱ་ཟེར་ཡ་དེ་གི་རྣམ་དབྱེ་དྲུག་པ། སྔོན་དུ་འབོད་པ་ཟེར་ཡ་དེ་གི་རྣམ་དབྱེ་བརྒྱད་པ་ཡར་བསྡུ་གི་ཡོད་པ་བཅས་ནང་གསེས་འཇུག་སྟངས་དེ་བྱས། གཞན་ཡང་ཚིག་དོན་འོག་མ་ལས་བསྡུ་རྒྱུ་ཡོད་དང་མེད་པ། ད་བསྡུ་དགོས་ཀྱི་ཡོད་པས་ན་བསྡུས་སྒྲ་བེད་སྤྱོད་བྱེད་ཡ་ཟེར། བསྡུས་སྒྲ་བེད་སྤྱོད་བྱེད་དགོས་ཡོད་ན་བསྡུས་སྒྲ་དེ་ལ་མང་པོ་ཡོད་རེད་བ། ནས་སྒྲ་གི་ཐོག་ནས་བསྡུ་ཡ་ཡོད་རེད། རྐྱང་སྒྲ་གི་ཐོག་ནས་བསྡུ་ཡ་ཡོད་རེད། འབྱེད་སྡུད་ཀྱི་ཐོག་ནས་བསྡུ་ཡ་ཡོད་རེད། དང་སྒྲ་གི་ཐོག་ནས་བསྡུ་ཡ་ཡོད་རེད་བ། དེ་གས་དེ་ག་བ་ག་བ་ལ་བེད་སྤྱོད་བྱེད་དགོས་རེད་ལྟ་དགོས་རེད་ཟེར། དཔེར་ན། བོད་ནས་རྒྱ་གར་བར་ཟེར་ཡ་འདྲ་ཅིག་བསྡུ་དགོས་ཀྱི་ཡོད་ན་དེ་བསྡུས་སྒྲ་དེ་ལ་ན་ས་ནས་བེད་སྤྱོད་བྱེད་ཡ་རེད་མ་གཏོགས་བོད་རྐྱང་རྒྱ་གར་ལབ་ཡ་དེ་ནི་བེད་སྤྱོད་བྱེད་ཀྱི་མ་རེད་བ། དེ་བསྡུས་པ་རེད། ཡིན་ན་ཡང་བསྡུས་གྲངས་དེ། ནས་སྒྲ་གི་སྡུད་སྟངས་དེ་དང་རྒྱན་སྡུད་ཀྱི་སྡུད་སྟངས་དེ་དང་དང་སྒྲ་གི་སྡུད་སྟངས་དེ་དང་འབྱེད་སྡུད་ཀྱི་སྡུད་སྟངས་འདྲ་གི་མ་རེད་པ། དེ་འདྲ་ཡིན་པ་ཡིན་ཙང་ད་ང་ཚོ་རྟགས་གསལ་འདྲ་བོ་བཏང་པ་ཡིན་ན་བསྡུས་པ་ཡིན་པ་གང་ཞིག་དེ་ལ་ཨ་ནི་སྡུད་ལུགས་སྡུད་སྟངས་མི་འདྲ་བ་དེ་འདྲ་གི་དཔྱད་པ་ཡིན་པ་ཡིན་ཙང་བསྡུ་རྒྱུ་ཡོད་དང་མེད་པ་དང་། གོང་མ་ལས་ཀྱང་དེ་བཞིན་ཏེ་ཟེར་ཡོང་དུས་ཙམ་པ་ལ་ཚིག་གོང་མ་ལ་ཚིག་གཅིག་བཞག་ནས་དེའི་འོག་མ་དེ་ལ་ཏག་ཏག་མཉམ་དུ་སྦྱར་དགོས་པའི་དེ་འདྲའི་མང་པོ་ཡོད་རེད། དཔེར་ན་ཇི་སྲིད་ལབ་ཡ་དེ་གི་གཞུག་གུ་དེ་ལ་ངེས་པར་དུ་དེ་སྲིད་ལབ་ཡ་དང་། གང་ཕྱིར་ལབ་ཡ་དེ་གི་གཞུག་གུ་དེ་ལ་དེ་ཕྱིར་ལབ་ཡ་དེ་ནི་ཡོང་གི་རེད་པ། ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་ཇི་སྲིད་གནས་གྱུར། དེ་སྲིད་བདག་ནི་གནས་གྱུར་ཏེ་འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཇི་སྲིད་དེ་སྲིད་མཉམ་དུ་སླེབས་ཀྱི་འདུག་བ། གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཟེར། གང་ཕྱིར་དེ་ཕྱིར་མཉམ་དུ་ཡོང་གི་འདུག་བ། རེད་པ། འོ་དེ་འདྲ་ཡིན་པ་ཡིན་དུས་ཧིན་དི་སྐད་ནང་ལོགས་ལ་ཡོད་རེད་པ། जितना उतना जैसे वैसे ཟེར་ཡ་ཅིག་ཡོད་རེད་པ། འོ་དེ་གས་དེ་བེད་སྤྱོད་བྱེད་སྟངས་དེ་སྟོན་གྱི་ཡོད་རེད། རྣམ་གྲངས་དག་ནི་བཀོད་པ་ལས་ཟེར་དུས་ཙམ་པ་ལ་ད་བསྐྱར་སྟངས་དེ་སྟོན་གྱི་ཡོད་རེད་དོ། བསྐྱར་སྟངས་དེ། ད་བསྐྱར་བ་ཟེར་ཡ་དེ་ལབ་པ་རེད་པ། ཚིག་ཡང་བསྐྱར་ཡང་བསྐྱར་ལབ་པ་དེ་ལ་བསྐྱར་བ་ཟེར་གྱི་རེད་པ། དེ་བསྐྱར་བ་ཡིན་པ་གང་ཞིག་ལ་སྐྱོན་མི་འགྲོ་མཁན་གྱི་བསྐྱར་བ་ཡོད་རེད་པ། ཚིག་བསྐྱར་བ། དཔེ་འདྲ་པོ་ཆ་བཞག་པ་ཡིན་ན། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ལབ་ཡ་དེ་ཚོ་ད་ཆ་ཚང་འདི་རེད་པ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ། སྟོན་པ་དང་བཅོམ་ལྡན་དང་དེ་བཞིན་གཤེགས་པ་ཚང་མ་ལ་དོན་དག་གཅིག་པ་རེད་པ། འོ་དེ་ནི་ཚིག་བསྐྱར་གྱི་ཡོད་ན་ཡང་དོན་ལ་སྐྱོན་མི་འགྲོ་ཡ་འདྲ་པོ། ཡང་ད་ག་ནང་བཞིན་གྱི་ཚིག་བསྐྱར་ན་ཡང་དོན་དག་ལ་སྐྱོན་མི་འགྲོ་ཡ་དེ་འདྲ་ཡོད་རེད་པ། ཉི་མའི་དཀྱིལ་འཁོར་ཤར་བ་ན་པདྨ་རྣམས་ཀྱི་ལོ་འདབ་རྒྱས། ཁྱོད་ཀྱིས་ལེགས་བཤད་སྒྲོག་པ་ན་བདག་གི་བློ་ཡི་ག་ཟེར་རེད། བདག་གི་བློ་ཡི་ལང་ཚོ་རྒྱས་ཟེར་ཡ་འདྲ་བོ་ཅིག་ཡིན་ན་རྒྱས་རྒྱས་གཉིས་ཀ་བེད་སྤྱོད་བྱས་ཡོད་རེད་དེ། ཡིན་ན་ཡང་དོན་ལ་འགལ་བ་ཡོད་མ་རེད་པ། འོ་དེ་འདྲའི་གི་བཟོ་འདྲ་བོ་ཅིག་ནི་ཚིག་བསྐྱར་བ་དོན་བསྐྱར་བ་དེ་འདྲའི་ཡོད་རེད། དེ་གཉིས་ཆགས་སོང་ཨ། དེ་ནས་དེའི་གཞུག་གུ་དེ་ལ་ཕོ་སྒྲ་དང་ནི་མོ་སྒྲ་དག་ཟེར་དུས་ཙམ་པ་ལ་གསུམ་པ་དེ་གི་ཕོ་སྒྲ་སྟོན་གྱི་ཡོད་རེད། ཕོ་སྒྲ་ཟེར་ན་བདག་སྒྲ་དེ་རེད། ཨ་ནི་བཞི་པ་དེ་གི་མོ་སྒྲ་སྟོན་གྱི་ཡོད་རེད། མོ་སྒྲ་ཟེར་ན་དགག་སྒྲ་དེ་རེད། ད་ག་ནང་བཞིན་གྱི་ཚིག་རྒྱན་ཟེར་དུས་ཙམ་པ་ལ་ག་རེ་ལབ་དགོས་རེད་ཟེར་ན་རབ་ཏུ་མངོན་པར་ཟེར་ཡ་དེ་འདྲ་ཡོད་པ། འོ་དེ་གས་དེ་ལ་ཚིག་གི་རྒྱན་དུ་གྱུར་པ་ཟེར་རེད། དེ་རེད། དེའི་གཞུག་གུ་དེ་ལ་ཨ་ནི་ལྷག་བཅས་ཟེར། ལྷག་བཅས་དེ་ང་ཚོ་སུམ་ཅུ་པའི་གཞུང་ནང་ལ་སྦྱངས་ཚར་བ་ལྷག་བཅས་ད་ག་རང་རེད། དེ་ནས་དེའི་གཞུག་གུ་དེ་ལ་རྫོགས་ཚིག་ཟེར་ནས་དོན་དག་མི་འདྲ་བ་བདུན་ཡོད་རེད་དེ་ནང་ལ། དང་པོ་དེ་ལ་བསྡུ་རྒྱུ་ཡོད་པའི་གི་ཐོག་ནས་སྟོན་ཡ། གཉིས་པ་དེ་ལ་བསྐྱར་བའི་ཐོག་ནས་སྟོན་ཡ། དེའི་གཞུག་གུ་དེ་ལ་ཕོ་སྒྲ། བཞི་པ་དེ་ལ་མོ་སྒྲ། ལྔ་པ་དེ་ལ་ཚིག་རྒྱན། དེའི་གཞུག་གུ་དེ་ལ་ལྷག་བཅས། ཨ་ནི་བདུན་པ་དེ་ལ་རྫོགས་ཚིག། དེ་གས་དེ་སྔ་གཞུག་འདྲེན་པའི་ཐོག་ནས་འཇུག་གི་རེད། འོ་དེ་གི་ཐོག་ནས་ད་གང་ཅི་ག་རེ་ཟེར་དགོས་རེད་པས་ནས། ད་འདི་དུས་ཀྱི་ཐོག་ནས་གསལ་པོ་ཅིག་ཆགས་ཚར་བ་རེད། དེ་གི་ཐོག་ནས་ང་ཚོ་གསལ་པོ་ཅིག་ག་རེ་ཆགས་ཚར་བ་རེད་ཟེར་དུས་ཙམ་པ་ལ། རྗེས་འཇུག་གི་རྟགས་དབྱེ་བ་བཤད་པ་ནང་ལོགས་ནས་གང་གིས་འཇུག་པ། གང་ལ་འཇུག་པ། ཇི་ལྟར་འཇུག་པ། ཇི་ལྟར་འཇུག་པ་དེའི་ནང་ལོགས་ནས་སྒྲ་ཡི་འཇུག་ཚུལ་དང་དོན་གྱི་འཇུག་ཚུལ། ཨ་ནི་དོན་གྱི་འཇུག་ཚུལ་དེ་ལ་སྔ་མ་གང་དག་འཇུག་པ་དང་ཕྱི་མ་ཇི་ལྟར་འཇུག་པ། ཕྱི་མ་ཇི་ལྟར་འཇུག་པ་དེ་ལ་ཡང་གསུམ། མིང་མཐའ་འདྲེན་ཚུལ་དང་ཚིག་ཕྲད་འདྲེན་ཚུལ་དང་ནང་གསེས་འདྲེན་ཚུལ། འོ་དེ་གས་དེ་གསུམ་ཀ་དང་ཆ་ཚང་ཅིག་ཕྱིན་ཚར་བ་རེད། ད་བཞི་པ་དེ་ལྷག་བསྡད་ཡོད་རེད་པ། བཞི་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རྗེས་འཇུག་གི་སྤྱི་བཞིན་འཇུག་པ་བཤད་པ་ཟེར། རྗེས་འཇུག་བཅུ་པོ་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་དེ་ལ་དགོས་པ་ཅི་ཡི་ཕྱིར་འཇུག་གི་རེད་ལབ་འོང་དུས། དེ་རྩ་བ་ནང་ལ་ཤོ་ལོ་ཀ་གཅིག་རེད། སྤྱི་བཞིན་འཇུག་པ་བྱེད་བྱེད་ན། ཡི་གེ་ཁོངས་ནས་མིང་བྱུང་སྟེ། མིང་གི་ཁོངས་ནས་ཚིག་བྱུང་ནས། ཚིག་གིས་དོན་རྣམས་སྟོན་པར་བྱེད་ཟེར་ཡག་གི་ཤོ་ལོ་ཀ་གཅིག་པོ་དེ་རེད། ད་རྗེས་འཇུག་བཅུ་པོ་དེ་ག་རེ་བྱས་ནས་གལ་ཆེན་པོ་རེད། རྗེས་འཇུག་བཅུ་པོ་དེ་མིང་གཞི་དེ་ལ་མ་ཞུགས་ན་ག་རེ་ཡོད་རེད་ལབ་པ་ཡིན་ན། རྗེས་འཇུག་བཅུ་པོ་དེ་མིང་གཞི་གང་ཡང་རུང་བ་ཅིག་ལ་མ་ཞུགས་ན་རྩ་བ་ཉིད་ནས་འགྲིག་ཡ་ཡོད་མ་རེད། ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ལ། ཡི་གེ་གང་ཡང་རུང་བ་ཅིག་ལ་རྗེས་འཇུག་བཅུ་པོ་གང་ཡང་རུང་བ་ཅིག་ཞུགས་སོང་ན། དེ་ནས་བཟུང་སྟེ་དེ་ག་རེ་ཆགས་འགྲོ་རེད་ཟེར་ན་མིང་ཆགས་ཀྱི་ཡོད་རེད། མིང་ཆགས་པ་ལ་རྗེས་འཇུག་མེད་པ་ཡིན་ན་མིང་ཆགས་ཡ་ཡོད་མ་རེད། དཔེར་ན་ཁ་ཟེར་དུས་ཙམ་པ་ལ་ཀ་ཁ་ག་ང་ཞེས་པའི་ཁ་དེ་མིང་གཞི་མ་རེད། ག་རེ་ཟེར་དགོས་རེད། མིང་མ་རེད། གསལ་བྱེད་རེད། ཁ་ལག་ཟ་ཟེར་ཡ་གི་ཁ་དེ་ལ་ཁ་འ་ཁ་ཟེར་ནས་ཡོད་པ་ཡིན་དུས་ཙམ་པ་ལ་དེ་ག་རེ་ཆགས་འགྲོ་གི་ཡོད་རེད་ཟེར་དུས་ཙམ་པ་ལ་མིང་ཆགས་འགྲོ། དེ་མིང་ཆགས་ཏེ་ཁ་གི་གཞུག་གུ་དེ་ལ་རྗེས་འཇུག་འ་འཇུག་པའི་ཕྱིར། ཁ་གི་གཞུག་གུ་དེ་ལ་རྗེས་འཇུག་འ་ཞུགས་པ་ལ་བརྟེན་ནས་ཁ་ཞེས་པ་དེ་ཁ་ལག་ཟ་ཟེར་ཡ་གི་ཁ་དེ་ཆགས་འགྲོ་གི་ཡོད་རེད། དེ་ནས་བཟུང་སྟེ་མིང་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཡི་གེ་གང་ཡང་རུང་བ་ཅིག་ལ་རྗེས་འཇུག་བཅུ་པོ་གང་ཡང་རུང་བ་ཅིག་ཞུགས་སོང་ན་དེ་མིང་ཆགས་འགྲོ་གི་ཡོད་རེད། མིང་ཆགས་སོང་ན་མིང་དེ་ལ་བརྟེན་ནས་ཁྱད་པར་སྟོན་ཡོང་དུས་ཚིག་ཆགས་འགྲོ་གི་ཡོད་རེད། ཚིག་གི་ཕྲེང་བ་རྒྱག་འོང་དུས་བརྗོད་པ་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བརྗོད་པ་གྲུབ་པ་ལ་ཚིག་དགོས་རེད། ཚིག་གྲུབ་པ་ལ་མིང་དགོས་རེད། མིང་གྲུབ་པ་ལ་ཡི་གེ་དེ་ལ་རྗེས་འཇུག་ཞུགས་དགོས་རེད། རྗེས་འཇུག་བཅུ་པོ་གང་ཡང་རུང་བ་ཅིག་མ་ཞུགས་ན་མིང་ཆགས་རོགས་བྱེད་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་རྗེས་འཇུག་བཅུ་པོ་དེ་གལ་ཆེན་པོ། རྗེས་འཇུག་བཅུ་པོ་དེ་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ལ་ཞུགས་ཡ་དེ་གལ་ཆེན་པོ་རེད་ཟེར་ནས་སྤྱི་བཞིན་འཇུག་པ་ཟེར་ཡ་དེ་གི་དོན་དག་རྡོག་རྡོག་དེའི་དོན་རེད། དེ་གི་ཚར་བ་རེད། ད་དེའི་གཞུག་གུ་དེ་ལ་དོན་ཚན་མི་འདྲ་བ་གསུམ་ཅིག་ཡོད་རེད། དེའི་མདོར་བསྡུས་མདོར་བསྡུས་རེད། འགྲེལ་བཤད་ཅིག་མ་གཏོགས་དགོས་མ་རེད། ག་རེ་རེད་ཟེར་ན། ཡི་གེ་གི་སྦྱོར་བ་སྤྱི་ཡི་རྣམ་གཞག་བཤད་པ་དང་། ལྡོག་ཕྱོགས་དུ་བསྟན་པའི་དགོས་པ་བཤད་པ་དང་། ཨ་ནི་ག་རེ་ཟེར་དགོས་རེད། རྟགས་འཇུག་རྩོམ་པའི་དགོས་པ་བཤད་པ་ཟེར་ནས་གསུངས་ཡོད་རེད། ད་དེའི་ནང་ལོགས་ནས་མོ་ཡི་ཡི་གེ་མེད་པ་ན། ཕོ་ཡི་བརྗོད་པ་མེད་པར་འགྱུར། ཕོ་ཡི་དེ་དག་རྣམས་ལ་ཡང་། འཇུག་པ་བྱེད་པ་མེད་པ་ནི། མིང་དང་ཚིག་ཀྱང་གསལ་མི་ནུས། མིང་ཚིག་གསལ་བ་མེད་པ་ནི། དོན་རྣམས་བརྗོད་པར་མི་འགྱུར་རོ་ཟེར་ཡ་གི་རྩ་ཚིག་དེ་ཞིག་འདུག་བ། དེས་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཡི་གེ་སྦྱོར་བ་དེ་གལ་ཆེན་པོ་ཡིན་པའི་གི་རྣམ་གཞག་སྟོན་གྱི་ཡོད་རེད། ག་རེ་ཟེར་དུས་ཙམ་པ་ལ། རྗེས་འཇུག་བཅུ་པོ་གང་ཡང་རུང་བ་ཅིག་མ་ཞུགས་པ་ཡིན་ན། ཡི་གེ་མ་ཆགས། མིང་མ་ཆགས། མིང་མ་ཆགས་ན་ཚིག་མ་ཆགས། ཚིག་མ་ཆགས་ན་དོན་མ་ཆགས། དོན་མ་ཆགས་ན་བརྗོད་པ་སྟོན་ཐུབ་ཀྱི་མི་འདུག་ཡི་གེ་གི་སྦྱོར་བ་ཁོ་རང་གལ་ཆེན་པོ་ཆགས་ཡ་དེ་རྗེས་འཇུག་ལ་ལྟོས་ཏེ་བཞག་འོ་དེ་སྟོན་པ་རེད། དེའི་གཞུག་གུ་དེ་ལ་དགོས་པ་དེ་ལྡོག་ཕྱོགས་ནས་བསྟན་ཡ་དེ་རེད། དགོས་པ་ལྡོག་ཕྱོགས་ནས་ག་རེ་སྟོན་དགོས་རེད་ཟེར་ན། གལ་སྲིད་ཨ་ནི་ཡི་གེ་རྗེས་འཇུག་མེད་ན་མིང་མེད། མིང་མེད་ན་ཚིག་མེད། ཚིག་མེད་ན་བརྗོད་པ་མེད། བརྗོད་པ་མེད་ན་འགྲིག་གི་རེད་བ་ཟེར་ལབ་པ་ཡིན་ན་འགྲིག་གི་མ་རེད། བརྗོད་པ་མེད་པ་ཡིན་ན་ག་རེ་ཆགས་འགྲོ་ཟེར་ན། དགོས་པ་ལྡོག་ཕྱོགས་ནས་བསྟན་ནས། དེ་ལྟར་གྱུར་ན་བརྗོད་པ་མེད་ངེས་ཆགས་སོང་ན། དེ་ལྟར་གྱུར་ན་འཇིག་རྟེན་ན་དོན་ཚན་བརྗོད་པ་ཀུན་ཀྱང་མེད་ཟེར་དུས་ཙམ་པ་ལ། འཇིག་རྟེན་གྱི་ཁམས་འདིའི་ནང་ལ་བརྗོད་པ་མེད་ན་ང་ཚོ་ཕར་ཚུར་སྐད་ཆ་བཤད་ཡ་ཁོ་རང་མེད་ངེས་ཆགས་འགྲོ་རེད། གཅིག་བྱས། རིག་བྱེད་སྨྲ་བའང་ཡོད་མི་འགྱུར་ཟེར་ན། ཕྱི་རོལ་པ་དེ་ཚོ་གི་རིག་བྱེད་བཞི་གི་ཉམས་ལེན་བྱེད་ཡ་དེ་ཡང་མེད་ངེས་ཆགས་འགྲོ་རེད། ཉན་ཐོས་རང་རྒྱལ་སངས་རྒྱས་ཀྱི། བསླབ་པ་རྣམས་ཀྱང་མེད་པར་འགྱུར་ཟེར། ནང་པ་དེ་གས་ཀྱིས་ཨ་ནི་ཐེག་པ་ཨ་ནི་བསླབ་པ་གསུམ་ཉམས་ལེན་བྱེད་ཡ་དང་། མཐར་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་དེ་ཡང་མེད་ངེས་ཆགས་འགྲོ་གི་རེད། འོ་དེ་གསུངས་པ་རེད། དགོས་པ་ལྡོག་ཕྱོགས་ནས་བསྟན་པ་དེ་རེད། དེ་ནས་དེའི་གཞུག་གུ་དེ་ལ་ད་དེ་འདྲ་ཡིན་པ་ཡིན་ཙང་རྟགས་འཇུག་དེ་རྩོམ་པ་ཡིན། རྩོམ་དགོས་རྒྱུ་མཚན་ག་རེ་ཡིན་ལབ་པ་ཡིན་ན། ཇི་ལྟར་འཇིག་རྟེན་སེམས་ཅན་དང་། ཕུང་པོ་ཁམས་དང་སྐྱེ་མཆེད་དང་། གྲུབ་མཐའ་གཞན་ཡང་ཡོད་མེད་ཅིང་། ཨ་ནི་རང་ཉིད་སྐྱེ་གནས་མི་ཤེས་བཞིན། ཨ་ནི་དེ་བཞིན་ཡི་གེ་འཇུག་ཚུལ་རྣམས། སྨྲ་བ་ཀུན་ལ་གནས་གྱུར་ཀྱང་། རང་ཚུལ་དེ་ཉིད་མི་ཤེས་པས། དོན་གྱི་སྦྱོར་བ་ག་ལ་ཤེས་ཟེར་ཡ་གི་ཨ་ནི་རྩ་ཚིག་འདི་གིས་ག་རེ་སྟོན་དགོས་རེད་ཟེར་ན། དེ་འདྲ་ཡིན་པ་ཡིན་ཙང་རྗེས་འཇུག་གི་སྦྱོར་བ་དེ་དགོས་རྒྱུ་གལ་ཆེན་པོ་རེད། དགོས་པ་ཙམ་དུ་མ་ཚད་རང་ཉིད་ཀྱིས་ཤེས་དགོས་རྒྱུ་དེ་གལ་ཆེན་པོ་རེད། གལ་སྲིད་མ་ཤེས་པ་ཡིན་ན་འཇིག་རྟེན་གྱི་ཁམས་འདི་གི་ནང་ལོགས་ལ་ཡ་ཕུང་པོ་ལྔ་དང་ཁམས་18་དང་སྐྱེ་མཆེད་12་ལ་སོགས་པ་དང་། ཨ་ནི་དཔེ་དེ་ཕྱི་རོལ་པའི་གྲུབ་མཐའ་དང་ནང་པའི་གྲུབ་མཐའ་དང་། ནང་པའི་གྲུབ་མཐའ་ནང་ལ་ཡང་ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པ་དང་དབུ་མ་པ་དང་། དབུ་མ་པ་དེ་ལ་ཡང་རང་རྒྱུད་པ་དང་ཐལ་འགྱུར་བ་ལ་སོགས་པ་དང་། མདོ་དང་སྔགས་དང་། ཨ་ནི་ག་ཟེར་དགོས་རེད་པས། ཨ་ནི་གཞུང་ལུགས་མང་པོ་ཞེ་པོ་ཅིག་ཡོད་རེད་དེ། རང་ཉིད་ཀྱི་རྗེས་འཇུག་གི་སྦྱོར་བ་ཟེར་ན་ཡང་འདྲ་འདུག་ཡི་གེ་གི་རྣམ་གཞག་དེ་ཡག་པོ་ཅིག་ཤེས་ཀྱི་མེད་པ་ཡིན་ན། ཨ་ནི་སོ་སོས་ཀྱི་ཕ་གིའི་གཞུང་ལུགས་ནང་ལ་ཡོད་པ་ཡིན་ནའི་སོ་སོས་མགོ་མ་ཚོས་པ་དང་། སོ་སོས་ཀྱི་ཤེས་ཀྱི་ཡོད་པ་ཡིན་ནའི་མི་གཞན་པ་ལ་འགྲེལ་བཤད་རྒྱག་མ་ཐུབ་མཁན་ཆགས་འགྲོ་གི་རེད། དེ་འདྲ་ཡིན་པ་ཡིན་ཙང་དོན་གྱི་སྦྱོར་བ་ག་ལ་ཤེས་ཟེར་བྱས་ནས། གཞུང་ལུགས་ནང་ལ་ཡོད་དེ་ནས་སོ་སོའི་རྗེས་འཇུག་གི་སྦྱོར་བ་དང་རིག་གནས་དེ་མ་ཤེས་ན་ཤེས་ཐུབ་ཀྱི་མ་རེད་ཟེར་ནས། ད་རིག་གནས་ཀྱི་སྦྱང་དགོས་པའི་རྒྱུ་མཚན་དང་རྟགས་འཇུག་སྦྱང་དགོས་པའི་དགོས་པ་དེ་དེ་བཤད་པ་རེད། མཐའ་མཇུག་དེ་ལ་བསྔོ་བ་དེ་ག་རེ་རེད་ཟེར་ན། དེ་ཕྱིར་སྨྲ་བའི་དབང་ཕྱུག་གི། རྗེས་མི་འདི་ཀུན་རྟོགས་གྱུར་ཅིག་ཟེར་ན། དེ་འདྲ་ཡིན་པ་ཡིན་ཙང་སྨྲ་བའི་དབང་ཕྱུག་རྒྱ་གར་གྱི་མཁས་པ་དེ་ཚོ་གི་རྗེས་སུ་འབྲངས་ནས་ཐོན་མི་སམ་བྷོ་ཊ་གིས་སྨྲས་བཞག་པ་འདི་ཉིད་དེ་གི་དོན་དེ་བོད་གངས་ཅན་ལྗོངས་ལའམ་ཨ་ནི་ག་རེ་ཟེར་དགོས་རེད། བོད་སྐད་སྨྲ་བ་ཀུན་གྱིས་རྟོགས་པར་གྱུར་ཅིག་ཟེར་ནས་མཐའ་མའི་སྡོམ་དེ་དེ་བརྒྱབ་ཡོད་རེད་ད། འོ་དེ་ལ་རྟགས་འཇུག་ཟེར། ད་དེ་ལ་མིང་ལ་ད་ང་ཚོ་ཆུ་ཚོད་སྐར་མ་60་གི་ནང་ལ་རྟགས་འཇུག་ཟེར་ཡ་དེ་སྦྱངས་པ་ཡིན་ན་དེ་འདྲས་ཅིག་སྦྱང་རྒྱུ་རེད་ཟེར་ནས། གངས་ཅན་ང་ཚོ་སྒྲོམ་གཞི་གི་ནང་ལོགས་ལ་མར་བསྟན་པ་ཡིན་ན་རྟགས་འཇུག་བརྗོད་བྱ་དུས་གསུམ་གྱི་རྣམ་གཞག་ཡིན་པ་བཤད་ཡོང་དུས། མིང་གཞི་སྔོན་འཇུག་ཡི་གེ་རྟགས་སྦྱོར་བ་བཤད་པ། མིང་གཞི་རྟགས་སྦྱོར་བ་བཤད་པ། སྔོན་འཇུག་རྟགས་སྦྱོར་བ་བཤད་པ། རྗེས་འཇུག་རྟགས་སྦྱོར་བ་བཞི་བཞི། དེའི་ནང་ལོགས་ནས་སྔོན་འཇུག་གཙོ་བོ་ཡིན་པ། སྔོན་འཇུག་དེའི་ནང་ལོགས་ནས་ཨ་ནི་ག་རེ་ཟེར་དགོས་རེད། བདག་གཞན་དུས་གསུམ་དང་བཅས་པ་དེ་ནང་ལ་ཐོན་གྱི་ཡོད་རེད། ད་གང་ཅི་རྟགས་འཇུག་རྟགས་འཇུག་ཟེར་དེ་ང་ཚོ་སྐར་མ་60་ཙམ་གྱི་ནང་ལོགས་ལ་ཕལ་ཆེར་སྡོམ་འདྲ་བོ་བརྒྱབ་པ་ཡིན་ན་ཕལ་ཆེར་དེ་འདྲའི་འདྲ་ཞིག་རྒྱག་རྒྱུ་ཡོད་རེད་བསམ་རེད། འོ་ཡ། དེ་འདྲའི་ཡིན་དུས་ཙམ་པ་ལ་ང་ཚོ་གཞུང་ལུགས་ག་འདྲ་ཞིག་སྦྱངས་པ་ཡིན་ནའི་སྡོམ་དེ་འདྲ་ཞིག་ཕལ་ཆེར་ཏན་ཏན་རྒྱབ་རྒྱུ་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ངས་ཡང་གཞུང་ལུགས་གཞན་པ་དེ་འདྲ་སྡོམ་རྒྱག་གི་བསྡད་པ་ཡིན་ན་ཡང་ཅིག་སྐབས་སུ་བབ་པ་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་རིག་གནས་དེ་གའི་དེ་ཕལ་ཆེར་སྡོམ་དེ་འདྲ་ཞིག་བརྒྱབ་པ་ཡིན་ན་རྒྱག་ཡ་ཡོད་པ་ཡིན་ཙང་། ཨ་ནི་ང་ཚོ་ད་རྟགས་འཇུག་ག་ལ་གང་འཚམ་ཞིག་ཡག་པོ་ཞིག་སྦྱངས་ཚར་བའི་གཞུག་གུ་དེ་ལ་ད་ཕལ་ཆེར་སྡོམ་དེ་འདྲ་ཞིག་བརྒྱབ་ནས་ཨ་ནི་སོ་སོའི་བློ་ནང་ལ་བང་ཅིག་བསྒྲིགས་པ་ཡིན་ན། ང་ཚོ་ཤེས་རབ་སྙིང་པོའི་གི་ནང་ལོགས་ལ་དང་པོ་ནས་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཟེར་ཡ་དེ་ནས་མར་ཆ་ཚང་ཅིག་བཤད་ནས། ཨ་ནི་མཐའ་མ་དེ་ལ་དབང་རྣོན་སྡོམ་ཆེན་པོ་རྒྱག་འོང་དུས་རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མི་མཉམ་པ་དང་མཉམ་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས་ཟེར་ནས་སྡོམ་རྒྱག་ཡ། ད་དུང་དེ་ལས་སྡོམ་རྒྱག་འོང་དུས་དེ་ཨ་ནི་ག་ཟེར་དགོས་རེད། ཨ་ནི་དེ་ཨ་དང་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ནས་སྡོམ་ཆེན་པོ་རྒྱག་ཡ་ཡོད་རེད་པ། ལམ་ལྔ་དེ་ལ། འོ་དེ་འདྲས་རྒྱབ་པ་ནང་བཞིན་བྱས་ནས་རྒྱག་ཡོད་ན་རྟགས་འཇུག་དེ་ཕལ་ཆེར་སྡོམ་དེ་འདྲས་ཞིག་ལ་ཕལ་ཆེར་རྒྱག་རྒྱུ་ཡོད་རེད་བསམ་རེད། ལགས་སེ། ད་ང་ཚོ་དེ་རིང་གི་ཨ་ནི་རྟགས་འཇུག་གི་འཆད་ཁྲིད་དེ་དེ་རིང་ཚར་བ་རེད། ད་དང་པོ་འགོ་བཙུགས་ཡ་དེ་ཡིན་ན་ང་ཚོ་འཛིན་གྲྭ་གཅིག་པ་ཨ་ནི་རྒན་བསོད་ནམས་ཀྱིས་གོ་སྒྲིག་བྱས་དེ་རེད། ཨ་ནི་དེའི་གཞུག་གུ་དེ་ལ་ང་ཚོ་འབྲི་གུང་སྤྲེའུ་ཁང་ཚན་ཤེས་ཡོན་ཚོགས་ཆུང་གིས་གོ་སྒྲིག་བྱས། དེ་འདྲའི་བྱས་ནས་ང་ཚོ་ཨ་ནི་འདུག་སེ་ནས་བྱུང་བ་རེད། ཨ་ནི་གོ་སྒྲིག་ཞུ་མཁན་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་ལ། ལྷག་པར་དུ་ཡང་ཨ་ནི་རྒན་བསོད་ནམས་ཀྱིས་དེ་ནས་འདི་སྒང་ལ་གོ་སྒྲིག་བྱེད་ཡ་དང་རྦད་དེ་མཐུན་རྐྱེན་སྒྲུབ་ཡ་རེད། ཆ་ཚང་ཅིག་གོ་སྒྲིག་བྱས་པ་ཙམ་དུ་མ་ཟད་ཅིག་ག་དུས་ཡིན་ན་ཡང་ཁ་ལག་དེ་ཚོ་ཟ་ཆོག་ཆོག་དང་བཏུང་ཆོག་ཆོག་དང་ཨ་འདྲས་བྱས་ནས་ཡོད་བསྡད་པ་རེད། བཤད་ཡ་དེ་ཚོ་སྒང་ལ་དཀའ་ངལ་འདྲ་པོ་ཞེ་དྲག་གང་ཡང་ཡོད་མ་རེད་དེ། ད་ལྟའི་དུས་ཚོད་ལ་ཡིན་ན་ཅིག་གི་ཁ་ལག་མ་རག་པ་འདྲ་པོ་དང་ཡང་མ་སོ་སོ་གི་བཟོ་མ་ཤེས་ལས་ཀ་འགྲོ་མ་ཐུབ། དེ་འདྲས་བྱས་ནས་དཀའ་ངལ་ཡོད་པ་ཡིན་དུས་ཙམ་པ་ལ་བསོད་ནམས་ཀྱིས་དཔེ་ཆ་ཚང་ཅིག་གོ་སྒྲིག་བྱས་ནས་ཡག་པོ་ཞེ་པོ་ཅིག་གནང་སོང་། དེ་ལ་ཨ་ནི་འདི་གསན་མཁན་ཚང་མའི་ཚབ་ཞུས་ནས་ཐུགས་རྗེ་ཆེ། ཨ་ནི་ཚང་མ་ལོ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་རྗེས་མ་དུས་ཚོད་གཞན་པ་ཅིག་ལ་མཇལ་ཡོང་། ཐུགས་རྗེ་ཆེ།